ད་འགོ་བཙུགས་ཀྱི་ཡིན་ད། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་ཐོག་མ་དེ་ང་ཚོ་སྐུ་མགྲོན་རྣམ་པ་ཚོ་དེ་དོན་གཅོད་ལས་ཁུངས་ཀྱི་དྲ་རྒྱའི་ནང་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན། ཐོག་མ་དེ་ལ་ངས་དེ་རིང་དོན་གཅོད་ལས་ཁུངས་ཀྱི་བོད་དོན་དང་འབྲེལ་བའི་དྲ་ཐོག་ཐོག་ལ་ང་ཚོའི་བགྲོ་གླེང་གི་ལས་རིམ་གྱི་གསུང་བཤད་གནང་མཁན་ཨ་ནི་ཡོ་རོབ་དམིགས་བསལ་སྐུ་ཚབ་སྐུ་ཞབས་སྐལ་བཟང་རྒྱལ་མཚན་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་འགན་འཛིན། ད་འགན་འཛིན་ཆགས་བསྡད་ཡོད་རེད་བ། འགན་འཛིན་བུ་ཆུང་ཚེ་རིང་ལགས། ཨ་ནི་ཨོ་སི་ཀྲེ་ལི་ཡ་རྒྱ་རིགས་འབྲེལ་མཐུད་པའི་སྤྱི་ཟུར་སྐལ་བཟང་རྒྱལ་མཚན་ལགས། ཨ་ནི་ད་ལྟ་ཐའེ་ཝན་དོན་གཅོད་བསྐོ་བཞག་གྲུབ་པ་རེད། ཨ་ནི་ཚང་མ་ལ་དེའི་དྲ་ཐོག་ལ་ཕེབས་པ་དེ་ལ་དོན་གཅོད་ལས་ཁུངས་ཀྱི་ཚབ་བྱས་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་ང་ཚོ་དེ་དྲ་ཐོག་ཐོག་ལ་བགྲོ་གླེང་ལྟེ་བ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ། དེ་རིང་ང་ཚོ་བགྲོ་གླེང་ཞུ་ཡའི་ལྟེ་བ་འདི་ད་དེང་སང་འཛམ་བུ་གླིང་ལ་ཆབ་སྲིད་ཀྱི་འགྱུར་བ་ཧ་ཅང་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པའི་སྐབས་འདིར་བོད་དོན་ལ་རེ་བ་ཅེས་པའི་བརྗོད་གཞི་འདི་ཡིན། རྒྱལ་སྤྱིའི་ནང་རྒྱ་ནག་གཞུང་ལ་གདོང་ལེན་དང་བོད་དོན་གྱི་ཐོག་ལ་གླེང་སློང་བྱེད་ཡ་འདི་ཡིན། ང་ཚོའི་གླེང་མོལ་འདི་བོད་སྐད་ནང་ཞུ་དགོས་རྒྱུ་མཚན་ལྟེ་བ་འདི། དེ་རིང་ང་ཚོའི་བགྲོ་གླེང་འདི་བོད་ནང་ལ་བོད་མི་ཚོ་གིས་མང་པོ་ཅིག་གསན་ཐུབ་པའི་རེ་བ་དང་། འདི་དང་མཉམ་དུ་དུས་རྒྱུན་དུ་བོད་དང་རྒྱ་ནག་སྐོར་ལ་ཞིབ་འཇུག་གནང་མཁན་དང་སློབ་ཕྲུག་མང་པོ་ཅིག་དེ་སླེབས་ཐུབ་ནས་རེ་བ་རྒྱབ་ཀྱི་ཡོད། རྩ་བའི་རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་གཞུང་འདི་ད་ལྟ་སྟོབས་ཤུགས་ཆེན་པོ་ག་ཚོད་ཡོད་ཀྱང་། མཐའ་མའི་མཐའ་གཞུག་ལ་ཨ་ནི་རྒྱལ་རབས་ལོ་རྒྱུས་ལ་བལྟས་པ་ཡིན་ན། གཅིག་སྡུད་རིང་ལུགས་ཀྱི་དབང་ཚད་ཀྱི་གཞུང་འདི་རྒྱུན་རིང་པོ་ཅིག་གནས་མ་ཐུབ་པའི་གནས་སྟངས་འདི་ད་ཚང་མ་ང་ཚོས་ཀྱི་གསལ་པོ་ཧ་གོ་གོ་ཅིག་རེད་བསམ་གྱི་ཡོད། དེང་སང་འཛམ་བུ་གླིང་གི་རྒྱལ་ཁབ་མང་པོས་རྒྱ་ནག་ནུབ་ཕྱོགས་རྒྱལ་ཁབ་ཀྱི་གུ་ཡངས་དང་གུ་ཡངས་ཀྱི་དམངས་གཙོ་ལྡན་པའི་གཞུང་ལ་ཨ་ནི་བསྒྱུར་བཅོས་བཏང་ཡ་དང་། གཞན་ཡང་རྒྱལ་ཁབ་གཞན་དག་གི་བདེ་འཇགས་ཀྱི་ཐོག་ལ་གནོད་གཞི་མང་པོ་ཅིག་བྱས་དང་བྱེད་ཡིན་པ་སྐབས་ལ། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་གདོང་ལེན་གནང་དང་གནང་མུས་དེ་ང་རང་ཚང་མས་ཧ་གོ་གོ་རེད་བསམ་གྱི་ཡོད། བོད་ནང་ལ་གནད་དོན་འདིའི་ཐོག་ལ་ཁ་གསལ་པོ་ཅིག་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་རིང་བགྲོ་གླེང་འདི་བོད་སྐད་ཐོག་ལ་རྒྱག་ཡ་གི་རྒྱུ་མཚན་གལ་ཆེ་ཅིག་འདི་ཡིན་ཞུ་ཡ་ཡིན། ཉེ་བའི་ལོ་ཤས་རིང་ཨ་རིས་རྒྱ་ནག་ལ་ཤུགས་ཆེ་གི་ཨ་ནི་གནས་སྟངས་མ་ཟད། ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དང་མཉམ་དུ་ཨ་ནི་རྒྱ་ནག་ལ་གདོང་ལེན་བྱེད་དགོས་པའི་སྐུལ་མ་ཡང་ཡང་བཏང་དང་བཏང་བཞིན་པ་རེད། དེ་དང་མཉམ་དུ་ང་ཚོའི་གནས་ཚུལ་གཅིག་ལ། ཨ་རིའི་ཕྱི་སྲིད་བློན་ཆེན་སྐུ་ཞབས་མའིག་པོམ་པེ་མཆོག་གིས་ང་ཚོ་ཟླ་བ་ཁ་ཤས་ཀྱི་སྔོན་ལ་སྙན་གྲགས་ཆེ་བའི་སྲིད་འཛིན་ཟུར་པ་རི་ཅར་ནིག་སན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་གི་མདུན་ཐང་ལ། རྒྱ་ནག་དམར་ཤོག་དང་རང་དབང་ལྡན་པའི་རྒྱལ་ཁབ་ཀྱི་མ་འོངས་ཞེས་པའི་བརྗོད་བྱ་འདིའི་ཐོག་ལ། ཨ་ནི་ཁོ་རང་གིས་གསུངས་དོན་ལ། རང་དབང་ལྡན་པའི་རྒྱལ་ཁབ་ཚོ་གིས་རྒྱ་ནག་དམར་ཤོག་རྒྱལ་ཁབ་འདི་བསྒྱུར་བཅོས་གཏོང་དགོས་པའི་བརྗོད་གཞི་ཤུགས་ཆེན་པོ་ཅིག་གཏོང་གནང་ཡོད་རེད། དེ་ལ་བརྟེན་ནས་དེང་སང་ཨ་ནི་རྒྱ་ནག་དམར་ཤོག་རྒྱལ་ཁབ་ལ་རྒྱལ་ཁབ་མང་པོ་ཅིག་གིས་གདོང་ལེན་བྱས་དང་བྱེད་མུས་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གོ་འདྲ་ཅིག་རེད་བསམ་གྱི་ཡོད། ལྷག་པར་དུ་སྟོབས་ལྡན་རྒྱལ་ཁབ་ཨ་རིས་གཙོས་པའི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་དམར་ཤོག་རྒྱལ་ཁབ་པས་ཁོང་ཚོ་མཉམ་དུ་ལ་ཤུགས་ཆེ་བའི་འཁོན་འཛིན་དེ་འདྲ་བྱུང་པ་ཡིན་ན། གལ་སྲིད་དེ་འདྲ་བྱུང་པ་ཡིན་ན། ཨ་ནི་ང་ཚོ་བོད་དང་ཤིན་ཅང་། ཧོང་ཀོང་ལ་སོགས་པའི་གནད་དོན་འདིའི་ཐོག་ལ་གོ་སྐབས་བཟང་ས་དང་ཨ་ནི་ཉེན་ཁ་ཆེ་བའི་གོ་སྐབས་གཉིས་ཀ་ཡོང་སྲིད་པ་ཅིག་རེད་ཤག་བསམ་གྱི་འདུག་ད་བཟང་སའི་ཐོག་ལ་ཨ་ནི་ང་ཚོའི་བོད་པའི་ཐོག་ལ་ག་རེ་བསྒྱུར་བཅོས་ཐེབས་ཀྱི་རེད། བསྒྱུར་བཅོས་འདི་འདྲ་ཐེབས་པ་ལ་ཨ་ནི་ང་ཚོ་གི་བོད་པའི་རང་དབང་ལ་ཡོད་པའི་བོད་པ་བོད་མི་ཚོ་དང་ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་གདོང་ལེན་བྱས་ན་ཨ་ནི་འདིའི་ཐོག་ལ་ཡར་རྒྱས་ འཕར་མ་འགྲོ་ཐུབ་པའི་གི་རེ་བ་ག་རེ་ཡོད་ཟེར་བའི་ཨ་ནི་དེ་རིང་གི་བགྲོ་གླེང་འདི་གནང་ཡ་རེད། དེ་དང་ཆབས་ཅིག་ག་རེ་ཞུ་དགོས་བསམ་སོང་ན། ཨ་རི་གིས་1970དང་71བར་ལ། རྒྱ་ནག་གཞུང་དང་ཨ་རི་གི་འབྲེལ་བ་བཟང་རུ་བཏང་པའི་སྐབས་ལ། ཨ་ནི་ང་ཚོ་བོད་དོན་གྱི་ཐོག་ལ་འགྱུར་བ་ངན་པ་ཅིག་བྱུང་ཡོད་རེད། འདི་ང་ཚོ་བོད་པ་ཚང་མས་ཀྱིས་ཧ་གོ་བ་རེད་ཅེས་རེད། བྱས་ཙང་། དེང་སང་ཨ་རི་རྒྱལ་ཁབ་ཀྱིས་རྒྱ་ནག་ལ་གདོང་ལེན་བྱས་འདི་གིས། དུས་ཚོད་རིང་པོ་མེད་པའི་ཐོག་ནས་འཛམ་བུ་གླིང་ནང་ལ་འགྱུར་བ་ཆེན་པོ་ཐེབས་ཏེ་རྦད་དེ་གཏན་ལ་འཁེལ་བ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ཨ་ནི་དེ་རིང་ངས་ང་ཚོ་དེ་བགྲོ་གླེང་འདིའི་ཐོག་ལ་མཁས་དབང་གསུམ་ཨ་ནི་དུས་རྒྱུན་དུ་ནས་ཨ་ནི་བོད་པའི་ཐོག་ལ་དོ་སྣང་དང་ཨ་ནི་ཉམས་ཞིབ་དང་ཚང་མ་གནང་མཁན་གྱི་ང་ཚོ་ཨ་རི་གི་ནས་གནས་ཚུལ་ག་རེ་ཡོང་གི་ཡོད་པ་གཅིག་ཡོ་རོབ་ནས་ཐོག་ནས་ག་རེ་ཡོང་གི་ཡོད་པ་གཅིག་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ལྷོ་ཨེ་ཤི་ཡ་གི་ཐོག་ནས་ག་རེ་ཡོང་བ་ཡོང་གི་འགྱུར་བ་ཐེབས་ཀྱི་ཡོད་པ་དེ་འདི་གའི་དེའི་ཐོག་ལ་བགྲོ་གླེང་གནང་ཡ་ཡིན། ཨ་ནི་དེ་རིང་དུས་ཚོད་འདི་ཨ་ནི་ང་ཚོ་གསུང་བཤད་གནང་མཁན་ཚོ་ལ་སྐར་མ་12དང་15འི་བར་དང་། ཨ་ནི་དེའི་ཐོག་དེའི་རྗེས་ལ་ཨ་ནི་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་ཡོད། ཨ་ནི་གལ་སྲིད་ཨ་ནི་གསན་མཁན་རྣམ་པ་ཚོ་ང་ཚོ་དྲ་ཐོག་ནས་གསན་མཁན་རྣམ་པ་ཚོ་གི་དྲི་བ་དྲིས་ལན་ཡོད་པ་ཡིན་ན་ཨ་ནི་ཀོ་མེན་སེག་ཤན་གྱི་ཕེ་སི་བུག་ནང་ལ་བླུགས་བཞག་རོགས་བྱེད་ཞུ་ཡ་ཡིན། ད་དང་པོ་དེ་ངས་ང་ཚོའི་གསུང་བཤད་གནང་མཁན་དང་པོ་དེ། དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཡིན། སྐལ་བཟང་རྒྱལ་མཚན་ལགས་ད་འགྲེལ་བཤད་རྒྱབ་མ་དགོས་ཡ་འདྲ་བོ་ཅིག་རེད། ད་དུས་རྒྱུན་དུ་ནས་ཨ་ནི་2002ནས་2010བར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་ཐོག་ལ་དམིགས་བསལ་སྐུ་ཚབ་གཉིས་ཡོད་པའི་ནང་ནས་གཅིག་རེད། དུས་རྒྱུན་དུ་ནས་ཨ་ནི་སྐལ་བཟང་རྒྱལ་མཚན་ལགས་ད་1983ནས་བྱས་ནས་བཙན་བྱོལ་གཞུང་རེད། བོད་མིའི་སྒྲིག་འཛུགས་རེད། དེའི་ཐོག་ལ་ཕྱག་ལས་ཧ་ལས་པའི་རྒྱུན་རིང་པོ་གནང་དང་གནང་མུས། ཨ་ནི་དོན་གཅོད་ཡོ་རོབ་དོན་གཅོད་སྦྲ་སེལ་དོན་གཅོད་མང་དག་ཅིག་གི་ཐོག་ལ་ཕྱག་ལས་གནང་བྱས་བཞུགས་པ་རེད། ཨ་ནི་ཁོ་རང་འཁྲུངས་ས་ཁམས་འབའ་བ་ནས་རེད། ཨ་ནི་1963ལ་སུད་སི་ལ་ཕེབས་ནས་སློབ་སྦྱོང་མཐར་སོན་བྱས་པའི་རྗེས་ལ་རང་ཉིད་གཅིག་པོ་མ་བསམ་པ་བྱས་ནས་བོད་སྤྱི་པའི་དོན་དག་ལ་ཨ་ནི་རྒྱ་གར་ལ་ཕར་དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་ག་ཕེབས་པ་རེད། ཨ་ནི་དེ་རིང་དང་པོ་ངས་སྐུ་ཞབས་སྐལ་བཟང་རྒྱལ་མཚན་ལགས་ལ་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བསོད་ནམས་ལགས། ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་དེ་ལོ་ཨ་ནི་སྐད་བཏང་པ་དེ་དགའ་པོ་བྱུང་། ཨ་ནི་ངའི་གི་ཁྱེད་རང་ཚོ་གི་རེ་འདུན་ཞུས་པ་ནང་བཞིན་བྱས་ཏེ་ད་ཡོ་རོབ་ནང་ཁུལ་ཡོ་རོབ་ནས་འགྱུར་བ་ག་རེ་ཕྱིན་པ་དང་དེ་དང་འབྲེལ་བའི་གི་ང་རང་གི་བསམ་ཚུལ་དེ་ཚོ་ཅིག་བཤད་རོགས་ཞེས་གསུང་གི་འདུག་དེ་ཡིན་དུས་ཁོང་ཡོ་རོབ་ཁོང་ད་སྤྱིར་བཏང་ཅིག་གི་བོད་མི་ཁ་ཤས་ཅིག་གི་དགོངས་པ་ནང་ལ་ཅིག་ཨ་མི་རི་ཀ་ཟེར་བ་ནང་བཞིན་རྒྱལ་ཁབ་གཅིག་བཟོ་འདྲ་ཅིག་གི་དགོངས་བཞེད་དུ་མཐོང་ཚུལ་ཡོད་པ་འདྲ། དེ་མ་ཡིན་པའི་ཆེད་དུ་ཡོ་རོབ་ཟེར་དེ་གླིང་ཕྲན་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་རྒྱལ་ཁབ་44ཡིན་ན་ཅིག་ཡོད་པ་འདྲ། དེ་ཡིན་དུས་གོང་ལོ་ཡོ་རོབ་ནང་ཁུལ་ལོ་ཨ་ནི་ཅིག་གི་བོད་དོན་ཐོག་ལོ་ལས་ཀ་བྱེད་པའི་སྐབས་ལོ་ད་གཞུང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དང་གྲོས་ཚོགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དང་ཨ་ནི་ཅིག་གི་ལུང་པ་མང་པོ་ལོ་ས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 ོ་གི་སྐད་ཡོད་ཙང་སྐད་རིགས་འདྲ་མི་འདྲ་མང་པོ་ཅིག་ནང་ལས་ཀ་བྱེད་དགོས་ཡོད་པ་དེ་ཚོ་མཁྱེན་པ་ཡིན་ན་ཨ་ནི་ཡོ་རོབ་གླིང་ཕྲན་འདི་ནང་ལོ་ནུས་པ་ཐོན་པ་དང་འགྱུར་བ་བོད་དོན་ཐོག་ལོ་འགྱུར་བ་བཟང་པོ་ཅིག་བཏང་ཡ་ལོ་ཨ་ནི་ཅིག་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཡོད་པ་དེ་མཁྱེན་ཡ་ཆེད་དུ་ཞུས་པ་ཡིན། དེ་ནས་ཡུ་རོབ་གླིང་ཕྲན་དེ་ད་ཇི་ལྟར་འཛམ་བུ་གླིང་ནང་ལོ་ཅིག་གི་ཡར་རྒྱས་ཕྱིན་བཞག་པ་ཡར་ཐོན་ཅན་གྱི་གླིང་ཕྲན་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་བོད་དོན་དང་འབྲེལ་བ་ཡོད་པའི་གི་ཐོག་ནས་ང་ཚོས་བསམ་བློ་བཏང་པ་ཡིན་ན། ཡུ་རོབ་ཀྱི་ནང་ལ་ཡོད་པའི་གི་སྤྱི་ཚོགས་དང་མི་རིགས་དེ་ཚོ་ལོ་ཡུ་རོབ་ཀྱི་ལོ་རྒྱུས་རིང་པོ་ཞེ་པོ་ཅིག་དང་ཕྱུག་པོ་ཞེ་པོ་ཕྱུག་པོ་དང་རིང་པོ་ཞེ་པོ་ཅིག་ཡོད་པ་ཞིག་བྱས། དེའི་ཐོག་ནས་ཨ་ནི་ཁོ་རང་ཚོ་ལོ་སྤྱི་ཚོགས་དང་མི་མང་ལོ་ཡུ་རོབ་ཀྱི་རིག་གཞུང་དང་ལོ་རྒྱུས་དང་ལྟ་གྲུབ་ཐོག་ལོ་སྤོབས་པ་ཆེན་པོ་ཞེ་དྲག་ཡོད་རེད། ཡུ་རོབ་མང་ཆེ་བ་གི་དཔེ་འདྲ་ཆ་བཞག་པ་ཡིན་ན་དམངས་གཙོའི་གི་འབྱུང་ཁུངས་གཙོ་བོ་དེ་སྔ་མོའི་གྷི་རིག་གི་ལོ་རྒྱུས་དང་རིག་གཞུང་ནས་བྱུང་བ་ཡིན་ཟེར་ཏེ་ཚན་རིག་པ་མང་ཆེ་བ་ཅིག་གིས་ཁས་ལེན་བྱེད་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ཚོ་ཅིག་དང་། དེང་སང་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་དར་ཡོད་པའི་ཁྲིམས་ཀྱི་ལམ་ལུགས་མང་པོ་ཞེ་པོ་ཅིག་གཞི་བཞག་ས་གཙོ་བོ་དེ་སྔོན་མ་Roman Empire ཟེར་ཡ་དེ་གི་དུས་ཚོད་ནས་ཨ་ནི་གཞི་རྩ་ནས་གཞི་རྩ་ལ་གཞི་བཞག་གི་ཡོད་ཟེར་ལབ་ཀྱི་ཡོད་རེད། དེ་དང་དེ་ནང་བཞིན་ཅིག་གི་འགྲོ་བ་མི་གི་ཐོབ་ཐང་ཟེར་ཡ་དེ་ཚོ་ཡིན་པ་ཡིན་ན་ཡང་གཙོ་བོ་ཅིག་གི་ཤུགས་ཆེན་པོ་འཕེལ་བའི་གི་འཕེལ་ཡག་གི་གནད་དོན་ཆེ་བ་ཞིག་དེ་French Revolution དེ་ཧྥ་རན་སི་ལ་གསར་གཏོད་ཀྱི་ལས་འགུལ་ཆེན་པོ་ཞིག་བྱུང་བས་དེ་ནས་ནི་དར་སོ་ཆེན་པོ་བྱུང་ཡོད་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔོན་ལོ་ཡོ་རོབ་དེ་གི་ཡོ་རོབ་ནང་ལོ་ཨ་ནི་ཅིག་གི་འགྲོ་བ་མི་གི་ཐོབ་ཐང་དམངས་གཙོ་ཟེར་ཡ་དེ་ལྟ་གྲུབ་དེ་མི་དམངས་དེ་སྤྱི་ཚོགས་ནང་ལོ་ཤུགས་ཆེན་པོ་གི་རྩ་བ་ཡོད་པ་ཅིག་གི་རྒྱལ་ཁབ་མི་རིགས་ཅིག་ཆགས་ཅིག་གི་སྤྱི་ཚོགས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐོར་ལོ་འཛམ་བུ་གླིང་འདི་ནང་ལོ་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར་གྱི་ལམ་ལུགས་དང་འགྲོ་བ་མི་གི་ཐོབ་ཐང་རྩ་བ་ཟིན་མཁན་གཅིག་ཁོ་རང་ཚོ་ཡུ་རོབ་ཡིན་ཟེར་ཏེ། སྤྱི་ཚོགས་དེ་མི་མང་ནང་ལོ་ཅིག་གི་བསམ་ཚུལ་དེ་ཤུགས་ཆེན་པོ་དང་ཨ་ནི་སྤོབས་པ་ཡང་ཡོད་རེད། དེ་འདྲའི་སྒང་ལ་གཞི་བཞག་སྟེ་གཞི་བཞག་པ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་ལོ་ཆབ་སྲིད་ཀྱི་ལམ་ལུགས་ཡིན་ན་རེད། ལྟ་བ་ཡིན་ན་རེད། དེ་ཚོ་གང་ག་ཅིག་གི་དབང་ཆ་གཅིག་སྡུད་ཀྱི་རིང་ལུགས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གི་ཟིན་གྱི་ཡོད་ཙང་ཡོ་རོབ་ནང་ལ་དར་སོ་ཆེན་པོ་ཡོད་པའི་གི་ལྟ་གྲུབ་དང་ལུགས་སྲོལ་དང་རྒྱ་ནག་ནང་ལོ་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་གི་ལྟ་བ་དང་ཨ་ནི་ལམ་ལུགས་དེ་དང་འགལ་ཟླ་ཆེ་ཤོས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཁོང་ལོ་ཨ་ནི་ཡོ་རོབ་ནང་ཁུལ་ལོ་ང་རང་ཚོ་བོད་པ་ཚོ་གི་ལས་འགུལ་ཤུགས་ཆེ་བ་ཅིག་བརྩམས་ཐུབ་པ་ཡིན་ན་ཨ་ནི་ཅིག་གི་རྒྱབ་སྐྱོར་རག་ཡ་དང་དེ་འདྲའི་གི་གཞི་རྩ་ཡག་པོ་ཡོད་པ་གི་ང་ཚོའི་གི་ལོ་རྒྱུས་དེ་ནས་མཐོང་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་སྐོར་ལ་དཔེ་འདྲ་ཆ་བཞག་སོང་ན་ཡུ་རོབ་ནང་ཁུལ་ལོ་ཡིན་པ་ཡིན་ན་ཡང་ཅིག་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་ནུས་པ་ཡོད་པ་དེ་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཟེར་མོ་ཅིག་ཆགས་འགྲོ་གི་ཡོད་རེད། ཡུ་རོབ་སྤྱི་མཐུན་ལྷན་ཚོགས་དེ་གི་ཕལ་ཆེར་ལོ་གཅིག་སྔོན་ལ་ཡིན་སོང་། ཁོ་རང་ཚོ་གི་རྒྱ་ནག་ཐོག་ལ་འཛིན་པའི་གི་སྲིད་ཇུས་གསར་པ་ཅིག་ཟིན་ཏེ་ཡིག་ཆ་ཅིག་བཀྲམ་དུས་གོང་ལོ། ཡིག་ཆ་དེ་ནང་ལོ་གནས་ཚུལ་གསར་པ་ཅིག་ཁོ་རང་ཚོ་གི་ག་རེ་གསུང་བཞིན་ཡོད་རེད་ཟེར། རྒྱ་ནག་གི་སྲིད་གཞུང་དེས་ཨ་ནི་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་ངོས་འཛིན་ཞུ་ཡ་དེ་ཨ་ནི་ཁ་གཏད་ཀྱི་གཞུང་གི་ལམ་ལུགས་འཛིན་མཁན་གྱི་ཁ་གཏད་ཅིག་ཡིན་པ་ཅིག་ལ་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཟེར་གསལ་པོ་བཀོད་བཞིན་ཡོད་རེད། དེ་བྱས་ད་ཡིན་ན་ཡང་ཡུ་རོབ་ནང་ཁུལ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ད་གིན་ངས་གོང་དུ་ཕྱོགས་སུ་ཞུས་པ་ཡིན། རྒྱལ་ཁབ་མང་པོ་ཞེ་པོ་ཞིག་བྱས། སྐད་རིགས་མང་པོ་ཞེ་པོ་ཞིག་བྱས། དེ་འདྲ་ཡིན་ཙང་དེ་ནང་ལ་ཞུ་གཏུག་གི་ལས་འགུལ་བྱས་དེ་ཚོ་ལ་མི་དང་འགྲོ་སོང་དང་དུས་ཚོད་ཐོག་ནས་མང་པོ་ཞིག་བཏང་མ་ཐུབ་པ་ཡིན་ན། ཨ་ནི་མགོ་མཇུག་འཕྲད་པ་དང་ནུས་པ་ཐོན་པའི་གི་འགྱུར་བ་ཅིག་བཏང་ཡ་ལོ་ཁག་པོ་ཡིན་པ་ཅིག་དེ་གཅིག་བྱས། གཉིས་པ་ཅིག་ལོ་ཡུ་རོབ་གླིང་ཕྲན་དེ་ནང་ལ་རྒྱལ་ཁབ་མང་པོ་ཞེ་པོ་ཞིག་ཨ་ནི་ད་ལྟ་དཔེར་ན་ཡུ་རོབ་སྤྱི་མཐུན་ལྷན་ཚོགས་སུ་འདྲ་བྱས་ནས་རྒྱལ་ཁབ་27་མཉམ་ཞུགས་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྒྲིག་འཛུགས་དེ་ནང་ལ་ཡིན་པ་ཡིན་ན་རེད། ཡུ་རོབ་ནང་ཁུལ་ལ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་ཅིག་གི་སྲུང་སྐྱོབ་དང་ཕྱི་སྲིད་ཐོག་ལ་ལངས་ཕྱོགས་གཅིག་གྱུར་ཅིག་འཛིན་ཡ་ལ་ཁོང་ཚོ་ཁག་པོ་ཞེ་པོ་ཞིག་ཡོད་རེད། ག་རེ་ཟེར་ན་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཞིག་གཞུང་མང་པོ་ཞེ་པོ་ཞིག་མཉམ་རུབ་ལ་ནི་ཅིག་གི་ལངས་ཕྱོགས་ཤིག་ཟིན་ཡ་དེའི་སྐོར་ལ་ཨ་ནི་རྒྱལ་ཁབ་རེ་རེ་གི་གནས་སྟངས་དེ་ཏོག་ཙམ་མ་འདྲ་བ་དང་དཀའ་ངལ་དང་དེ་ཚོ་མ་འདྲ་བ་ཞིག་ཡིན་དུས་སྐོར་ལ་གཅིག་གྱུར་གྱི་ལངས་ཕྱོགས་ཅིག་འཛིན་ཡ་ལ་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་ད་འདས་པའི་ལོ་གཅིག་གཉིས་ཁ་ཤས་ཤིག་སྔོན་ལ་ཡིན་ན་ཡུ་རོབ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་འབྲེལ་བ་ཞེ་དྲག་བཟང་པོ་རེད་ཟེར་ནས་ལབ་ཐུབ་ཀྱི་རེད། ཡིན་ན་ཡང་ཡུ་རོབ་ནང་ཁུལ་ལ་ལས་ཀ་བྱེད་མི་ཞིག་ཡིན་ན་ཕལ་ཆེར་ད་ལོ་10་མ་ཟིན་ཞིག་འགྲོ་གི་ཡོད་རེད། ལོ་10་མ་ཟིན་ཞིག་སྔོན་ནས་མ་ཟིན་ཞིག་ལོ་10་མ་ཟིན་ཞིག་ནས་ཨ་ནི་ཡུ་རོབ་ནང་ཁུལ་ལ་རྒྱ་ནག་ཐོག་ལ་ཞིབ་འཇུག་བྱེད་མཁན་དང་ཉམས་ཞིབ་བྱེད་མཁན་ནང་ལ་དེང་སང་རྒྱ་ནག་གི་ཨ་ནི་སྲིད་ཇུས་འཛིན་སྟངས་དེ་ཡག་པོ་ཁྱོན་ནས་མི་འདུག་གི་ཟེར་བསམ་ཚུལ་ཡོད་མཁན་དང་བཤད་མཁན་མང་རུ་མང་རུ་མང་པོ་ཞིག་ཕྱིན་སོང་། ད་དེང་སང་ཡིན་ན་ད་གཞུང་མང་པོ་ཅིག་གི་ཡུ་རོབ་ནང་ཁུལ་ལ་ཡིན་པ་ཡིན་ན་ཡང་ཅིག་གི་གནས་ཚུལ་གསར་བ་ཞེ་པོ་ཅིག་ག་རེ་རེད་ཟེར་ན། ད་རྒྱ་ནག་གི་སྲིད་གཞུང་དེ་གྲངས་ཉུང་མི་རིགས་བོད་པ་སུ་འདྲ་དང་ཨུའི་གུར་སུ་འདྲ་དང་། ཨ་ནི་རྒྱ་ནག་ནང་ལ་དམངས་གཙོ་རྩོད་མཁན་གྱི་མི་སྣ་དེ་ཚོ་ལ་ཨ་ནི་ཅིག་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་འཕྲད་པ་མ་ཟད། ཨ་ནི་རྒྱ་ནག་སྲིད་གཞུང་དེ་གི་ཅིག་གི་དཔལ་འབྱོར་དང་ནུས་པ་ཆེ་རུ་ཞེ་པོ་ཕྱིན་ཡོད་ཙང་། འཛམ་གླིང་སྤྱི་ཡོངས་ལ་ཡང་ཉེན་ཁ་ཅིག་ཆགས་ཀྱི་ཡོད་པ་ངོས་འཛིན་དེ་གསལ་རུ་གསལ་རུ་འགྲོ་བའི་དུས་ཚོད་ཅིག་རེད་ཤག་དེ་ཡིན་ཙང་ད་ལྟའི་ཡུ་རོབ་ས་ཁུལ་སུ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ད་རྒྱ་ནག་ཐོག་ལ་ང་རང་ཚོ་ཡུ་རོབ་ཡིན་ན་རེད། ཡུ་རོབ་སྤྱི་མཐུན་ལྷན་ཚོགས་ཡིན་ན་རེད། ལངས་ཕྱོགས་གསར་བ་ཞིག་འཛིན་དགོས་ཀྱི་འདུག་ཟེར་ཏེ་ཁོ་རང་ཚོས་གོ་བསྡུར་བྱས་དང་བྱེད་བཞིན་པའི་གི་དུས་ཚོད་ཞིག་སླེབས་ཤག་བསམ་གྱི་འདུག་དེ་འདྲ་ཡིན་དུས་གོང་ལ། ད་གིན་ངས་གོང་དུ་ཞུས་པ་བཟོ་འདྲ་ཅིག་བྱས་ཏེ་བོད་པ་ང་རང་ཚོ་ཡུ་རོབ་ནང་ལ་ཨ་ནི་ང་ཚོས་ཀྱི་ཤུགས་ཅིག་བརྒྱབ་ཐུབ་པ་ཡིན་ན། ཨ་ནི་ཅིག་གི་རེ་བ་ཆེན་པོ་དང་གོ་སྐབས་བཟང་པོ་ཅིག་ཡོད་པ་དེ་ངས་ཞུ་ཡ་རྒྱུ་མཚན་གཅིག་ལ་དཔེ་འདྲ་ཆ་བཞག་པ་ཡིན་ན། ང་རང་ཚོ་གི་ཅིག་གི་སྤྱི་བཏང་གནས་སྟངས་ཚོ་བྱས་ན་ཡུ་རོབ་ནང་ལ་ཕལ་ཆེར་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཤོས་ཡོད་མཁན་གྱི་གླིང་ཕྲན་ཅིག་ཆགས་བཞིན་ཡོད་རེད་བསམ་གྱི་འདུག་དཔེ་འདྲ་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཡང་ཡུ་རོབ་ནང་བཞིན་གྱི་ནི་ཅིག་གི་རྒྱལ་ཁབ་འདྲ་མི་འདྲ་དང་མི་མང་ནང་ལ་བོད་པའི་ཐོག་ལ་ཅིག་གི་དོ་སྣང་དང་རྒྱབ་སྐྱོར་དང་སེམས་གསོ་བྱེད་མཁན་གྱི་མི་འབོར་ཡུ་རོབ་ཆེ་ཤོས་ཤིག་ཆགས་མེད་ན་བསམ་གྱི་འདུག་དེ་ནང་བཞིན་ད་ཅིག་གི་རྒྱལ་བ་རིན་པོ་ཆེ་ཡུ་རོབ་ས་ཁུལ་དུ་བ་ལ་ཡང་ཆིབས་བསྒྱུར་མང་པོ་ཞེ་པོ་ཅིག་གནང་ཡོད་ཙང་། ཨ་ནི་ཡུ་རོབ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་མི་མང་ནང་ལ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐོག་ལ་ཡིན་པ་ཡིན་ན་བོད་པའི་རིག་གཞུང་ཐོག་ལ་ཡིན་པ་རེད། ཅིག་གི་གུས་ཞབས་བྱེད་མཁན་དང་བརྩི་མཐོང་བརྩི་བཀུར་བྱེད་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དཔེ་ཅིག་གི་ཡུ་རོབ་ནང་ཁུལ་ལ་ཡིན་ན་བོད་པའི་ཐོག་ལ་བོད་པའི་གི་ལོ་རྒྱུས་ཡིན་ན་རེད། བོད་པའི་གི་རིག་གཞུང་ཡིན་ན་རེད། བོད་པའི་ཆོས་ཡིན་པ་ཡིན་ན་རེད། ཕལ་ཆེར་ཡུ་རོབ་ནང་ཁུལ་ནང་ལ་དེབ་རྩོམ་བཞག་པ་དང་ལི་ཊེ་རེ་ཅར་ཟེར་གི་འདུག་གང་ལྟར་ཅིག་གི་ཡིག་ཆ་མང་ཤོས་ཡོད་མཁན་གྱི་གླིང་ཕྲན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡུ་རོབ་ནང་ལ་སྐད་རིགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད་ཟེར་ཙང་ཚང་མ་བསྡོམས་པ་ཡིན་ན་ཡུ་རོབ་ནང་ཁུལ་ལ་བོད་ཀྱི་གནད་དོན་དང་བོད་ཀྱི་ཆོས་དང་རིག་གཞུང་ལོ་རྒྱུས་སོགས་ལ་ཨ་ནི་ཅིག་གི་ཡིག་ཆ་མང་ཤོས་ཀྱི་གླིང་ཕྲན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་བོད་ལ་བོད་པ་ལ་དང་བོད་པའི་གི་གནད་དོན་དང་དེ་ཚོ་ལ་ཡུ་རོབ་ནང་ཁུལ་ལ་རྒྱབ་སྐྱོར་བྱེད་ཡ་དེ་དེ་ག་ཅིག་ཧེབ་ལངས་ཏེ་ཨ་ནི་ཅིག་གི་གཏིང་ཟབ་པོ་མེད་པའི་གི་རྒྱབ་སྐྱོར་མ་རེད། ཡུ་རོབ་ནང་ཁུལ་ལ་ ཨ་ནི་མི་མང་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཅིག་གི་བརྩི་བཀུར་ཅིག་གི་གུས་ཞབས་བྱེད་ཡ་དང་། ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ངོས་འཛིན་བྱེད་སྟངས་དེ་དང་། བོད་པའི་གནས་སྟངས་ལ་རྒྱབ་སྐྱོར་བྱེད་ཡ་དེ་གཏིང་ཟབ་པོ་དང་ཡུན་རིང་པོ་གནང་ཡ་གི་ཨ་ནི་ཅིག་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་བསོད་ནམས་ལགས། ངས་དངོས་གནས་བྱས་ན་བཤད་ཡ་ཁ་ཤས་ཤིག་ཙང་སྐར་མ་12་ཕྱིན་ཚར་ཡོད་ཟེར་ད། སྐར་མ་3་ད་དུང་ཚོད་དཔག་བཤད་ན་འགྲིག་གི་འདུག་དེ་ནས་ངས་བཤད་ཡ་དེ་དོན་དག་རྡོག་རྡོག་དེ་ག་རེ་བཤད་འདོད་འདུག་ཟེར་ན། ད་གང་ལྟར་ཅིག་གི་ཡུ་རོབ་ནང་ཁུལ་ལ་ང་ཚོས་ཀྱི་ཞུ་གཏུག་ཡག་པོ་ཞིག་བྱེད་པ་ལ། ཞུ་གཏུག་བྱེད་དུས་སྐོར་ལ་གནད་འགག་གལ་ཆེ་ཤོས་དེ་ག་རེ་རེད་ཟེར་སྐོར་ལ། ང་རང་ཚོའི་ཕྱོགས་ནས་ང་རང་ཚོའི་གི་དགོས་མཁོ་དེ། རེ་འདུན་དེ་ང་ཚོས་ཀྱི་ཅིག་གསལ་པོ་ཞེ་པོ་ཞིག་བཟོ་དགོས་ཀྱི་ཡོད་རེད། ད་རེ་འདུན་ག་རེ་ཞུ་གི་ཡིན་པ། ང་རང་ཚོ་ལ་དགོས་མཁོ་དེ་ག་རེ་རེད་ཟེར་ཏེ་དེ། ང་རང་ཚོ་གི་ཅིག་གི་གསལ་པོ་ཅིག་དང་འགྲེལ་བཤད་རྒྱབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འགྲེལ་བཤད་རྒྱབ་པ་ལ་ང་ཚོའི་གི་ཨ་ནི་ཅིག་གི་རྒྱ་ནག་བོད་ཀྱི་དཀའ་རྙོག་སེལ་ཡ་ལ་ང་རང་ཚོ་གི་ལངས་ཕྱོགས་ག་རེ་འཛིན་ན་ཡག་ཤོས་འདུག་ཟེར་ཏེ་དེ་དྲི་བ་དེ་སླེབས་ཀྱི་ཡོད་རེད། ད་ལངས་ཕྱོགས་ང་རང་ཚོ་གི་གཏན་དུ་བབས་པའི་ལངས་ཕྱོགས་དེ་ད་ལྟ་དབུ་མའི་ལམ་དེ་ཆགས་བསྡད་ཡོད་རེད། དབུ་མའི་ལམ་དེ་ག་རེ་རེད་ཟེར། རྒྱ་ནག་གཞུང་ལ་འབྲེལ་བ་བྱས། ཨ་ནི་ཞི་མོལ་བཀའ་མོལ་གནང་སྟེ། ཨ་ནི་སྙིང་འཇགས་ཀྱི་མོས་མཐུན་བྱེད་ཡ་གི་ལམ་གཅིག་སྒང་ལ་བབ་ཡ་གཅིག་གི་དེ་སླེབས་ཡ་ཐོག་ཏུ་འབད་བརྩོན་བྱེད་ཡ་དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་གནད་དོན་དེ་ཐོག་ལ་ང་ཚོའི་གི་བསམ་བློ་ཞིབ་ཚགས་པོ་དང་ཅིག་གི་བཏང་དགོས་ཡ་དེ་ནི་ཅིག་བཏང་དགོས་ཀྱི་འདུག་རྒྱུ་མཚན་དེ་ག་རེ་རེད་ཟེར། ད་ག་རེ་གསལ་པོ་ཆགས་ཀྱི་འདུག་ཟེར་ན། ད་ལྟ་རྒྱ་ནག་ལ་ཡོད་པའི་གུང་ཁྲན་ཏང་གི་དབུ་ཁྲིད་དེ་ཚོ་མཉམ་དུ་ལ་འབྲེལ་བ། མིང་དོན་མཚུངས་པའི་འབྲེལ་བ་ཅིག་ཡོང་གི་མེད་པ། མིང་དོན་མཚུངས་པའི་གི་ཞི་མོལ་ཅིག་ཡོང་གི་ཡིན་པ་དེ་ཐག་གཅོད་ན་འགྲིག་གི་འདུག་བསམ་གྱི་འདུག་དེ་ཐག་གཅོད་ན་འགྲིག་གི་འདུག་དེ་ང་ཚོས་ཀྱི་ཐག་ཅིག་གཅོད་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་བསམ་བློ་སུ་འདྲ་དེ་གཞི་ནས་སྒོ་ཕྱེ་སྟེ། ཨ་ནི་ཐབས་ལམ་ག་རེ་འདུག་ལས་འགུལ་ག་རེ་གསར་པ་བྱེད་ཡ་འདུག་ཟེར་ཏེ་བསམ་བློ་དེ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་དེ་ང་ཚོའི་གི་ཐག་གཅོད་དེ་མཇུག་སྡོམ་དེ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་ཅིག་གི་ལས་ཀ་གསར་པ་རྩོམ་ཡ་དང་ཅིག་གི་དེ་ཚོ་ལ་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་དེ་ཡིན་དུས་སྐོར་ལ། ད་ད་ལྟའི་གི་གུང་ཁྲན་ཏང་གི་སྲིད་ཇུས་དེ་ཚོ་ཅིག་འགོ་ཁྲིད་དེ་ཚོ་མཉམ་དུ་ལ་འབྲེལ་བ་ཡོང་ཐུབ་ཡ་ཡོང་ཡ་མེད་པ་ཅིག་དང་ཞི་མོལ་བྱེད་ཡ་མེད་པ་གི་མཇུག་སྡོམ་ཅིག་ང་ཚོས་བྱས་པ་ཡིན་ན། ད་ག་རེ་བྱེད་དགོས་རེད་ཟེར་ན། བོད་ཀྱི་དཀའ་རྙོག་དེ་ག་རེ་བྱས་སེལ་དགོས་ཡོད་རེད་ཟེར་ན། དེ་བོད་ཀྱི་དཀའ་རྙོག་སེལ་བ་ལ་ཅིག་གི་གནད་དོན་གལ་ཆེ་ཤོས་ཅིག་ག་རེ་ཆགས་བཞག་ཟེར་ན། རྒྱ་ནག་སྤྱི་ཡོངས་ལ་འགྱུར་བ་ཆེན་པོ་ཅིག་མ་འགྲོ་བ་ཡིན་ན། ཨ་ནི་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་མེད་པ། འབྲེལ་བ་བྱེད་ཐུབ་ཡ་མེད་པ། མིང་དོན་མཚུངས་པའི་གི་ཞི་མོལ་ཅིག་ཡོང་ཡ་མེད་པ་དེ་གསལ་པོ་རེད་ཟེར་འདུག་དེ་སེམས་ཐག་དེ་བཅད་ཡ་ལ་ང་ཚོ་ལ་བློ་ཁོག་དེ་ད་དགོས་ཀྱི་འདུག་བསམ་གྱི་འདུག་བློ་ཁོག་དེ། དེ་ཡིན་དུས་ཁོང་ལ་ང་རང་ཚོའི་ཆ་ནས་ད་ལྟ་འབད་བརྩོན་བྱེད་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟིན་དགོས་འདུག་ཟེར་ན། རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞིག་དང་ཡོང་ཡ་ཐོག་ལ་ང་ཚོའི་གི་ནུས་པ་ཤུགས་ག་རེ་སྒྲིམ་དགོས་ཡིན་ན་སྒྲིམ། ནུས་པ་ག་རེ་སྤུངས་དགོས་ཡིན་ན་སྤུངས་ཏེ་དཀའ་ལས་རྒྱག་ཡ་དེ་རེད་བཞག་སོང་། དེ་དཀའ་ལས་རྒྱབ་ལ་ཡང་རིམ་པ་མང་པོ་ཡོད་རེད་ཟེར་འདུག་དེ་ནས་ང་ཚོའི་གི་མཇུག་སྡོམ་དེ་མ་བྱས་པ་ཡིན་ན། ང་ཚོའི་གི་ང་རང་ཚོ་བསམ་བློ་དེ་ཨ་ནི་ཅིག་བཅིངས་འགྲོལ་ཚུན་ལ་བཏང་ཐུབ་ཀྱི་མ་རེད། རེ་བ་ལོ་རེ་ཅིག་རེ་བ་འདྲ་ཏོག་ཙམ་མེད་ན་རེ་བ་འདྲ་ཏོག་ཙམ་མེད་པ་བྱས་ཏེ་འདུག་བྱས་ཏེ་ཨ་ནི་ང་ཚོའི་གི་ལས་འགྲོ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཡིན་ཙང་མཇུག་སྡོམ་དེ་བྱེད་ཡག་གི་བློ་ཁོག་དེ་དགོས་ཀྱི་འདུག་ཐུགས་རྗེ་གནང་། སྐལ་བཟང་རྒྱལ་མཚན་ལགས། ད་ང་ཚོ་ད་ལྟ་བུ་ཆུང་ཚེ་རིང་ལགས་ལ་མ་ཕྱིན་སྔོན་ལ་སྐལ་བཟང་ལགས། ད་ལྟའི་གི་སྐལ་བཟང་ལགས་བཀའ་མོལ་འདི་ནང་ནས་ལན་ཐུང་ཐུང་ཅིག་ལ་ག་རེ་རྒྱབ་རོགས་ཅིག་ཞུ་ཡས་ཡིན་ཟེར་ན། ད་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་ཡོང་ཡ་གི་རེ་བ་དགོས་ཡ་དེ་ལ་ད་ལྟ་ད་ང་ཚོས་ད་ལྟའི་གི་གནས་སྐབས་ལ་བལྟ་བ་ཡིན་ན། ཨ་རི་སྲིད་གཞུང་གི་ཐོག་ནས་འགྱུར་བ་ཆེན་པོ་ཅིག་བཏང་ཐབས་ལ་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད་བ། དེའི་ཐོག་ལ་ཡོ་རོབ་གླིང་ཆེན་གྱི་ཐོག་ནས་རྒྱབ་སྐྱོར་ ཤུགས་ཆེ་ལོས་འདྲ་བོ་ཞིག་དང་ཡང་མིན་ན་འདིའི་ཐོག་ལ་དགོངས་པ་མཉམ་སྤུངས་ཀྱི་ཐོག་ནས་སྲིད་བྱུས་འཛིན་སྟངས་ག་འདྲས་ཅིག་འདུག་དེ་སྐལ་བཟང་རྒྱལ་མཚན་ལགས་ཐུང་ཐུང་ཅིག་གསུང་ཐུབ་པ་ཡིན་ན་ཡང་ངས་ཀྱི་འདིའི་རྗེས་ལ་བུ་ཆུང་ལགས་འགྲོ་དགོས་ཐུབ་པ་བྱེད་དགོས། ཡུ་རོབ་ཐོག་ནས་ད་ད་ལྟ་ཨ་རིའི་སྲིད་འཛིན་ཊྲམ་འོག་ལ་ཡུ་རོབ་དང་ཨ་རི་གི་འབྲེལ་བ་དེ་ལས་ཏོ་འབྲེལ་བ་ཞེ་དྲག་བཟང་རུ་འགྲོ་གི་རེད་བསམ་གྱི་འདུག་འབྲེལ་བ་བཟང་རུ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་མཉམ་རུབ་ཀྱི་སྲིད་ཇུས་འཛིན་ཡག་གི་ཡང་འབད་བརྩོན་དེ་ཚོ་ཤུགས་ཆེ་རུ་ཞེ་དྲག་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ན་ཡང་ག་རེ་ང་ཚོས་ཀྱི་གསལ་པོ་ཧ་གོ་གི་རེད་ཟེར་ན། ཡུ་རོབ་སྤྱི་ཡོངས་ཡུ་རོབ་ནས་ཨ་ནི་གཅིག་གི་ཉེན་ཁ་ཆེ་ཤོས་དེ་ངོས་འཛིན་ས། ཡུ་རོབ་ལ་ཉེན་ཁ་ཆེ་ཤོས་ཡོད་པའི་ངོས་འཛིན་ས་དེ་ཨུ་རུ་སུ་ཆགས་བསྡད་ཡོད་རེད་པ། རྒྱ་མི་ཆགས་བསྡད་ཡོད་མ་རེད། རྒྱ་མི་དེ་ཅི་བྱས་ན་ཨང་གཉིས་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཅིག་གི་ཡུ་རོབ་ཐོག་ཡིན་ན་ཡང་གཅིག་གི་ཨ་ལས་གཅིག་གི་གལ་ཆེ་ཆུང་བཞག་ཡ་དེ་ཨུ་རུ་སུ་གི་ཉེན་ཁ་དེ་གལ་ཆེ་ཤོས་ཅིག་ལ་བཞག་དེ་ནས་རྒྱ་ནག་ཡོང་གི་ཡོད་རེད་ཟེར། གཉིས་ནས་ད་ལྟ་ཨ་རིའི་སྲིད་གཞུང་ཊྲམ་གི་འོག་ལ་གཅིག་གི་ཡུ་རོབ་དང་ཨ་མི་རི་ཀ་གི་འབྲེལ་བ་དེ་སྡུག་རུ་ཞེ་པོ་ཕྱིན་ཡོད་རེད། ད་ལྟ་བར་དུ་དམག་ཆེན་གཉིས་པ་ནས་ད་ལྟ་བར་དུ་ཡུ་རོབ་ཀྱི་ཁོ་རང་ཚོ་གི་སྲུང་སྐྱོབ་དང་གཅིག་གི་སྲུང་སྐྱོབ་དེ་ཚོ་ལ་ཨ་རི་ལ་རྦད་དེ་གཅིག་གི་100%ཐམ་པ་བློས་བཀལ་ཏེ་གཅིག་གི་བསྡད་ཡོད་རེད། ད་ཊྲམ་འོག་ལ་ད་དེ་བློས་བཀལ་ཡ་དེ་ཨ་རི་ལ་100%ཐམ་པ་བློས་བཀལ་ཡ་དེ་ཉེན་ཁ་ཆེན་པོ་རེད་ཤག་དེ་ཡིན་ཙང་ཨ་ནི་གཅིག་གི་དེ་འདྲའི་གི་ས་གནས་ཐོག་ནས་ཡང་ཨ་མི་རི་ཀ་དང་བའི་ཌེན་གྱི་སྲིད་གཞུང་ཞིག་གི་འོག་ལ་ཡིན་པ་ཡིན་ན་ཡུ་རོབ་སྐོར་ལ་ཨ་ནི་གཅིག་གི་ལངས་ཕྱོགས་གཅིག་གྱུར་ཤུགས་ཆེ་ཆུང་ཞིག་ག་ཚད་ཟིན་ཐུབ་ཀྱི་ཡོད་དང་མེད་དེ་ད་ལྟ་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད་གསུངས་འདུག་ཐུགས་རྗེ་གནང་། སྐལ་བཟང་རྒྱལ་མཚན་ལགས་ཐུགས་རྗེ་གནང་། ད་ཡུ་རོབ་ཀྱི་གནས་སྟངས་འདི་འདི་འདྲ་ཅིག་བཞག་ནས། ཨ་ནི་ད་ལྟ་ང་ཚོ་གི་གསུང་བཤད་གནང་མཁན་གཉིས་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས། ཨ་ནི་ད་1995ནས་བྱས་ནས་ཨ་རི་རྒྱལ་སྤྱིའི་བོད་དོན་ལས་འགུལ་ICTནང་ལ་ཕྱག་ལས་གནང་བྱས་ལོ་མང་པོ་ཅིག་བཞུགས་པ་རེད། ཨ་ནི་བཞུགས་ནས་ད་ལྟའི་གནས་སྐབས་ལ་འགན་འཛིན་གཞོན་པའི་གི་ཐུགས་འགན་བཞེས་ཡོད་རེད། ད་ད་ལྟ་མ་ཁར་ཅི་ཕར་ཡུ་རོབ་ལ་ཕེབས་ཀྱི་ཡོད་ཙང་ཕལ་ཆེར་བུ་ཆུང་ལགས་འགན་འཛིན་ལྟེ་བ་དེ་ཆགས་ཀྱི་ཡོད་པའི་བཟོ་འདྲ་བཟོ་གི་འདུག་ཨ་ནི་དེ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་དཔེ་ང་ཚོ་གི་བྱ་བ་ལམ་ལྷོང་ཡོད་པའི་སྨོན་ལམ་རྒྱག་གི་ཡོད་ཞུ་ཡ་ཡིན། བུ་ཆུང་ལགས་ཨ་ནི་ཡང་ངོ་སྤྲོད་རྩ་བའི་ཞུ་དགོས་ཡ་ཞིག་ཡོད་མ་རེད། དེང་གི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་རྩོམ་རྒྱབ་མཁན་དང་གསར་འགོད་གསལ་བསྒྲགས་ནང་ལ་མང་པོ་ཅིག་ཐོན་གནང་གི་ཡོད་རེད། ཡིན་ནའི་གལ་ཆེ་ཅིག་ལ་ཨ་ནི་ཡང་བསྐྱར་2002ནས་2010བར་དུ་ཨ་ནི་དམིགས་བསལ་སྐུ་ཚབ་གཉིས་ཀྱི་མཉམ་དུ་བོད་ནང་ལ་ཨ་ནི་གྲོས་མོལ་གྱི་ཐོག་ལ་ཕྱག་ལས་གནང་ནས། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་དང་བོད་པ་མང་པོ་ཅིག་མཇལ་བའི་ཉམས་མྱོང་དང་ཆ་ཚང་ཡོད་རེད། ཨ་ནི་དེའི་ཐོག་ལ་རྩ་བའི་བོད་ནང་རང་ནང་ལ་ཉམས་ཞིབ་གནང་ཡས་དང་། ཨ་ནི་རྒྱལ་སྤྱིའི་ཐོག་ལ་ག་འདྲས་འགྲོ་གི་ཡོད་པའི་བོད་པའི་ཐོག་ལ་བོད་པའི་གི་གནས་སྟངས་ཐོག་ལ་ག་དུས་ཡིན་ནའི་ཐུགས་བསམ་བཞེས་མཛད་མཁན་ཅིག་རེད་ཞུ་ཡ་ཡིན། ཨ་ནི་བུ་ཆུང་ལགས་དེང་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གཙུག་ལག་ཁང་དང་ཨ་རི་གྲོས་ཚོགས་ཁག་ཚང་མ་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་ངོ་ཚབ་བྱས་བྱས་ག་དུས་ཡིན་ནའི་ཨ་ནི་བཅར་གྱི་ཡོད་རེད། ཨ་ནི་དེ་རིང་དེ་བུ་ཆུང་ལགས་ཨ་རི་གི་ཐོག་ནས་ད་ང་ཚོའི་བོད་དོན་གྱི་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འདི་ག་འདྲས་གནས་ཀྱི་ཡོད་པ་དང་། ཨ་ནི་རྒྱབ་ལྗོངས་ཀྱི་གནས་སྟངས་ག་འདྲས་ཡིན་པ། ཨ་ནི་བོད་ནང་ལ་འགྱུར་བ་ག་འདྲས་ཐེབས་སྲིད་པའི་གི་ཨ་ནི་རེ་བ་ག་འདྲས་རྒྱག་གི་ཡོད་པ་ཅིག་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་བསོད་ནམས་ལགས། ད་ལྟ་བཀའ་གནང་བ་ནང་བཞིན་ངས་ཀྱིས་ཞུ་ཡ་དེ་སྡེ་ཚན་གསུམ་ལ་དབྱེ་བྱས་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་འདོད་པ་བྱུང་། སྡེ་ཚན་དང་པོ་དེ་ཨ་རི་ཙམ་མ་རེད། ད་དེ་ཕལ་ཆེར་ཁེ་ན་ཌ་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་མཉམ་དུ་འདིའི་ནང་སྡེ་ཚན་འདིའི་ནང་བཅུག་བཞག་ན་འགྲིག་འདུག་དེ་ཚོས་ཀྱི་འདས་པའི་ལོ་རྒྱུས་ནང་ལ་རྒྱ་ནག་ཐོག་ལ་ལངས་ཕྱོགས་ག་འདྲས་ཟིན་ཡོད་པའི་གཅིག་བྱས། གཉིས་པ་དེ་རྒྱ་ནག་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཅིག་ཨ་རི་ལྟ་བུ་ལ་ཅིག་ལངས་ཕྱོགས་འཛིན་སྟངས་ག་འདྲས་ཟིན་ཡོད་པའི་གཅིག་བྱས། གསུམ་པ་དེ་དེ་ཚོའི་རྐྱེན་པས་ལྟ་བའི་ཐོག་ནས་ཅིག་ཨ་རི་གིས་རྒྱ་ནག་ཐོག་ལ་ ལངས་ཕྱོགས་ག་འདྲས་ཟིན་ཡོད་པ་དང་། དེ་ཚོའི་བརྒྱུད་ནས་ད་བོད་ཐོག་ལ་ང་ཚོས་ནུས་པ་ག་འདྲས་བཏོན་ཐུབ་མེད་དེ་འདྲས་ཅིག་ཞུས་ན་བསམ་བྱུང་། དང་པོ་དེ་ལ་ཅིག་རྒྱལ་སྤྱིའི་རྒྱལ་ཁབ་ཁག་ནས་ཨ་མི་རི་ཀ་གཙོས་པའི་ད་རྒྱལ་སྤྱིའི་རྒྱལ་ཁབ་ཁག་ནས་རྒྱ་ནག་ཐོག་ལངས་ཕྱོགས་ད་ལོ་རྒྱུས་ཐོག་གཟིགས་གནང་པ་ཡིན་ན་རྒྱ་ནག་ཚོ་ད་འདས་པའི་ལོ་70་ཐམ་པའི་ནང་ལ་ངས་འདི་ཞུ་གི། རྒྱ་ནག་དམར་པོའི་རྒྱལ་ཁབ་ཁག་ནས། ཐོག་མའི་དུས་སྐབས་དེ་གྲང་དམག་གི་དུས་སྐབས་རེད། དེ་རྗེས་ད་ལྟ་སྐལ་བཟང་རྒྱ་མཚོ་ལགས་ཀྱིས་བཀའ་གནང་བ་ནང་བཞིན། གྲང་དམག་འདིའི་སྐབས་ལ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་དགྲ་གཙོ་བོ་དེ་ཨུ་རུ་སུ་ཆགས་འདུག་ཨུ་རུ་སུ་གི་ལག་ཆ་ལྟ་བུ་ཁོ་ཚོས་རྒྱ་ནག་ལ་ངོས་འཛིན་བྱས་ཏེ་ཤུགས་མ་གཏོགས་རྒྱ་ནག་ལ་ཅིག་འཁོན་འཛིན་དུ་ཡོད་རེད། ཅིག་རྒྱ་ནག་རྩིས་མེད་བྱེད་ཡག་གི་དུས་ཚོད་ཅིག་ཆགས་ཏེ། དེའི་སྐབས་ལ་དཔེར་ན་རྒྱ་ནག་དམར་པོ་དེ་1940་གྲངས་ནས་དམར་པོ་ཆགས་ཚར་བ་རེད་དེ། ནུབ་ཕྱོགས་རྒྱལ་ཁབ་ཀྱིས་ངོས་ལེན་བྱས་ཏེ་1970་གྲངས་ལ་བར་དུ་མ་ཞིག་ངོས་ལེན་བྱས་མ། དེའི་བར་དུ་རྩིས་མེད་བྱས་ཅིག་བཞག་བྱས། ཕལ་ཆེར་ད་ག་འདི་འདྲས་བྱས་ཅིག་ཡལ་འགྲོ་མ་ཡོང་བསམ་པའི་རྣམ་པ་སོགས་ཅིག་དུས་ཚོད་ཅིག་ཆགས། དེའི་རྗེས་ལ་ད་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་རྒྱ་ནག་དེ་ཚོ་མཉམ་དུ་ཁྲིད་ཐུབ་ཡག་གི་ཐབས་ཤེས་བྱེད་ཡག་གི་དུས་ཚོད་ཅིག་ད་སྲིད་ཇུས་དེ་ཅིག་ཏག་ཏག་ཡིན་མིན་མ་ལྟོས་པ། ཕྱོགས་གཅིག་ནས་རྒྱ་ནག་ཁྲོམ་ར་དེ་གི་ཅིག་འདོད་པ་དེ་ཅིག་བྱུང་། ཕྱོགས་གཞན་གཅིག་ནས་ཅིག་ཨུ་རུ་སུ་དང་རྒྱ་ནག་ཁ་ཁ་བཟོ་ཡག་འདོད་པ་རོ། གང་ལྟར་འདི་འདྲས་རྐྱེན་པས་རྒྱ་ནག་མཉམ་དུ་ཁྲིད་ཡག་དུས་ཚོད་ཅིག་དེ་བྱུང་དང་། ད་གསུམ་པ་དེ་ད་ལྟ་ང་ཚོ་ཅིག་ད་ལྟའི་དུས་ཚོད་དེ་རྒྱ་ནག་ལ་གདོང་ལེན་བྱེད་ཡག་ཐད་ཀར་གདོང་ལེན་བྱེད་ཡག་གི་དུས་ཚོད་ཅིག་ད་ཨ་མི་རི་ཀའི་ངོས་ཕྱོགས་ནས་གཙོ་བོ་དེ་བཏོན་གནང་བ་ཅིག་ད་འདི་འདྲའི་བཟོ་འདྲ་ཅིག་ཆགས་བསྡད་ཤག་རྒྱ་ནག་ངོས་ཕྱོགས་ནས་དུས་ཚོད་འདིའི་སྐབས་ལ་ཅིག་རྒྱལ་སྤྱིའི་ནང་ལ་ད་ཨ་མི་རི་ཀ་ཐོག་ལ་ལྟ་སྟངས་ག་འདྲ་རེད། དང་པོ་དེ་ཨ་མི་རི་ཀ་ལ་གདོང་ལེན་བྱེད་ཡག་གི་དུས་ཚོད་དེར་ད་མ་ཤོག་གུའི་སྟག་ཟེར་ཡག་དེ་རྒྱ་ནག་གིས་ཨ་མི་རི་ཀ་ལ་སྔན་མ་ལབ་སྲོལ་བཟོ་འདྲ་གང་ལྟར་རྒྱ་ནག་ལ་མཐོང་ཆུང་བྱས་ཁྱད་གསོད་བྱས། རྒྱ་ནག་གིས་ཨ་མི་རི་ཀ་ལ་མཐོང་ཆུང་དང་ཁྱད་གསོད་བྱས་བྱས་ཅིག་བཙན་རྒྱལ་རིང་ལུགས་ལྟ་བུ་ད་གང་ལྟར་ཐ་སྙད་སྣ་ཚོགས་བེད་སྤྱོད་བྱས་བྱས་རྒྱ་ནག་གིས་ཨ་མི་རི་ཀ་ལ་གདོང་ལེན་བྱེད་ཡག་དུས་ཚོད་ཅིག་དེར་བྱས། དེ་ནས་ནུབ་ཕྱོགས་རྒྱལ་ཁབ་ཀྱིས་རྒྱ་ནག་གི་ཁྲོམ་ར་དེ་ལ་ཅིག་ནུས་པ་མཐོང་གི་འདུག་བསམ་པའི་རྒྱ་ནག་ལ་ཡིད་ཆེས་རྙེད་དུས་རྒྱ་ནག་གི་ཁྲོམ་ར་ལྟ་བུའི་གི་འདིའི་ཐ་སྙད་ལ་སོགས་པ་དང་འདིའི་གི་ནུས་པ་དེ་ཁོ་རང་ཚོས་བེད་སྤྱོད་བྱས་ཚེ་རྒྱ་ནག་གི་སོ་སོའི་གི་གདེང་ཚོད་ལ་ཏོག་ཙམ་སླེབས་བྱས་ཨ་མི་རི་ཀ་ལ་ཁ་གཏད་བཅག་ཡག་གི་ཅིག་མདུན་ལམ་སོགས་བེད་སྤྱོད་བྱས་བྱས་ད་ཁ་གཏད་བཅག་དཔེར་ན། སྲིད་འཛིན་ཨོ་བྷ་མ་ལྟ་བུའི་སྐབས་ལ་དུས་ཚོད་གཙོ་བོ་ཅིག་ལ་ག་རེ་ཆགས་པ་ཟེར། རྒྱ་ནག་གི་གདེང་ཚོད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ད་ཨུ་རུ་སུ་ནི་མར་ཉམས་རྒུད་ཆགས་ཚར་བ་ཡིན་དུས། འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་གཉིས་མ་ཞིག་ཡོད་མ་རེད། གཉིས་པ་དེ་ང་ཚོ་རེད་མདོག་མདོག་དང་ཨ་མི་རི་ཀ་དང་རྒྱ་ནག་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འདྲ་མཉམ་གྱི་འབྲེལ་བ་དེ་དགོས་ཡོད་ཟེར། རྒྱ་ནག་གི་དེ་དུས་ཅིག་བཤད་ཡག་གི་གདེང་ཚོད་དེ་འདྲ་ཅིག་སླེབས་པའི་དུས་ཚོད་ཆགས་དང་། ད་དུས་ཚོད་གསུམ་པ་དེ་ག་རེ་ཆགས་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་ངའི་ལྟ་ཚོད་ལ་རྒྱ་ནག་གར་འགྲོ་ཆ་མེད་ཀྱི་དུས་ཚོད་ཆགས་བསྡད་པ་རེད། རྒྱ་ནག་སོ་སོ་སོ་ད་ག་པར་སླེབས་ཀྱི་ཡོད་མེད་ཅེས་ཚོད་མ་ཐུབ། གཙོ་བོ་བཟོ་མཁན་དེ་ད་ཀྲམ་སྲིད་གཞུང་གི་བྱེད་སྟངས་འདི་རྐྱེན་པས་ཅིག་ཆགས་བསྡད་པ་རེད། འདིའི་བརྒྱུད་ནས་ད་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཁུལ་ནས་ག་ལ་གང་འཚམ་རེད། དཔེར་ན་ང་ཚོ་ཧ་གོ་ཨོ་སི་ཀྲེ་ལི་ཡ་ནས་ཅིག་རྒྱ་ནག་ལ་གདོང་ལེན་བྱེད་སྟངས། ཁེ་ན་ཌ་ནས་རྒྱ་ནག་ལ་གདོང་ལེན་བྱེད་སྟངས་དེ་ཚོ་ཚང་མས་ད་རྒྱ་ནག་གི་དེ་སྔའི་ནུབ་ཕྱོགས་རྒྱལ་ཁབ་སྲིད་ཇུས་འཛིན་པ་འདིའི་སྒྲོམ་གཞི་འདི་ལ་ཅིག་དོ་ཕོག་ཕྱིན་བྱས་ད། སྒྲོམ་གཞི་གསར་པ་ཅིག་ག་འདྲ་སླེབས་ཀྱི་ཡོད་མེད་དེ་ཚོད་དཔག་བྱེད་མ་ཐུབ་བྱས་དུས་ཚོད་ད་ལྟའི་ཆ་ལ་ད་འདི་འདྲས་ཅིག་སླེབས་བསྡད་ཤག་བསམ་གྱི་འདུག་ད་འདི་ཡིན་དུས། ནུབ་ཕྱོགས་རྒྱལ་ཁབ་དང་ཨ་མི་རི་ཀས་གཙོས་པའི་རྒྱལ་ཁབ་རྒྱ་ནག་ཐོག་ལ་ད་སྲིད་ཇུས་འཛིན་སྟངས་དེ་ལ་ཡང་ཁག་གསུམ་བྱས་བྱས་ངས་དབྱེ་བ་འབྱེད་ཐུབ་ཀྱི་འདུག་འདི་ཁོ་རང་ཚོ་རང་དེ་ཐོག་མར་དཔེར་ན་ད་ང་ཚོའི་འདས་པའི་ཨ་མི་རི་ཀའི་སྲིད་འཛིན་འདས་པའི་སྲིད་འཛིན་བཞིའི་ཐོག་ལ་ཅིག་གཞིགས་ན་མིན་ན་སྲིད་འཛིན་ཁི་ལིན་ཏོན་སྐབས་ལ་རྒྱ་ནག་ཐོག་ལ་འཐབ་ཇུས་ཐོག་གི་འདྲ་མཉམ་དུ་མཉམ་འབྲེལ་བྱེད་ཡག་གི་དུས་ཚོད་ཅིག་དབྱིན་ཇིའི་ནང་strategic partner ཟེར་ཡ་དེ་འདི་ཁི་ལིན་ཏོན་སྐབས་ཀྱི་སྲིད་ཇུས་དེ་གཏན་འབེབས་བྱས་པ་རེད། འདི་རྒྱ་ནག་ད་ཅིག་རྒྱ་ནག་གི་ལ་གདེང་འཇོག་བྱེད་པའི་དེ་ཅིག་བསམ་ཚུལ་ལྟ་བུ་རྒྱ་ནག་ལ་ཚོར་བ་སྐྱེ་བཅུག་ཡ་མཉམ་དུ་ཁྲིད་ཐུབ་བྱས་གང་ལྟར་མཉམ་དུ་ཁྲིད་ན་རྒྱ་ནག་ལ་འགྱུར་བ་འགྲོ་གི་རེད་བསམ་པ་ཡིད་ཆེས་སྐྱེ་བྱས་འདི་འདྲས་བཟོ་འདྲ་དུས་ཚོད་ཅིག་ཆགས། སྲིད་ཇུས་འདི་ཡག་པོ་མི་འདུག་གསུང་མཁན་དེ་ད་འདིའི་རྗེས་ཕེབས་མཁན་ཇོརྗ་བུཤ་གི་ད་ལྟ་སྲིད་འཛིན་ཇོརྗ་ཌབ་ལུ་བུཤ་ཁོང་གི་དུས་ཚོད་སྐབས་ལ་དེ་ལ་སྐྱོན་བརྗོད་བྱས་བྱས་ཁོང་གི་strategic competitor ཟེར་འཐབ་ཇུས་ཀྱི་ཅིག་འགྲན་བསྡུར་བྱེད་སའི་རྒྱལ་ཁབ་རེད་ཟེར་བྱས་རྒྱ་ནག་ལ་ངོས་འཛིན་འདི་འདྲ་ལྟ་བུ་བྱས་པའི་འདི་ཆགས་རེད། འདིའི་རྐྱེན་པས་རྒྱ་ནག་མཉམ་དུ་ད་དཔེར་ན་ཇོརྗ་ཌབ་ལུ་བུཤ་སྐབས་ཀྱི་དུས་ཚོད་ཡིན་པས་ནས་སྲིད་ཇུས་འཛིན་སྟངས་འདི་ཚོ་ཚང་མ་འདི་འདྲ་བཟོ་འཛིན་སྟངས་རེད། འདིའི་རྗེས་ལ་ད་དཔེར་ན་ད་ལྟའི་ཆ་ལ་ང་ཚོས་སྲིད་འཛིན་ཀྲམ་གྱི་སྐབས་ལ་འཐབ་ཇུས་ཀྱི་ཁ་གཏད་བྱེད་ས་strategic rival ཟེར་ད་འདི་ཆགས་ཏེ་དུས་ཚོད་འདི་ལ། ཆབ་སྲིད་ཀྱི་སྲིད་ཇུས་ཀྱི་འདི་ཚོའི་ཐོག་ནས་ད་སྲིད་འཛིན་སོ་སོ་སོའི་གི་རྒྱ་ནག་ཐོག་ལ་འཛིན་པའི་སྲིད་ཇུས་འདི་ཚོ་ལག་ལེན་བསྟར་བྱས་གང་ལྟར་འདི་བྱས་པ་རེད། ད་རྒྱ་ནག་ཐོག་ནས་སྲིད་ཇུས་འདི་ཚོའི་ཐོག་ལ་གང་རུང་འོག་ལ་ཡིན་པས་ན་ཁོ་ཚོས་ཐབས་ཤེས་ཅིག་ག་རེ་བྱས་སོང་ན། ཨ་མི་རི་ཀའི་གཞུང་ལྟ་བུ་ཡིན་པས་ན། རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་ཅིག་དགོས་ཡག་འགའ་ཤས་ཅིག་ད་ཡོད་པ་ཧ་གོ་བར། དཔེར་ན་བྱང་ཀོ་རི་ཡའི་གི་རྡུལ་ཕྲན་མཚོན་ཆའི་གནད་དོན་ལྟ་བུ། གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་ལ་རྒྱ་ནག་གི་རྒྱབ་སྐྱོར་དེ་མེད་དུ་མི་རུང་ཡིན་པས། དེ་འདས་པའི་སྲིད་འཛིན་ཁོང་རྣམ་པ་ཚོ་ཡིན་པས་ན་དེ་ཚོའི་ཐོག་ལ། རྒྱ་ནག་གི་ཕན་ཐོགས་ཀྱི་རེད་བསམ་བྱས་ནུས་ཅིག་རེ་བ་བརྒྱབ་ནས་རྒྱ་ནག་ལ་གུ་བཤངས་བྱེད་ཡག་གི་དུས་ཚོད་སྐབས་བྱུང་། ད་དེ་ཚོར་འགྱུར་བ་ཆེ་ཤོས་ད་ལྟའི་གི་དུས་ཚོད་དེ་ལ་ཅིག་ཀྲམ་སྲིད་གཞུང་སྐབས་དུས་ཚོད་ཕྱོགས་ལ་ཀྲམ་སྲིད་གཞུང་གི་སྒྲོམ་གཞི་ཁོ་རང་འགྱུར་བ་བཏང་བ་རེད། རྒྱ་ནག་གི་དེ་སྔ་ཡིན་པ་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནུས་པ་དེ་བེད་སྤྱོད་བྱས་བྱས་རྒྱ་ནག་ཡར་རྒྱས་ཡར་མདུན་ལ་ཆེབས་བྱས་གང་ལྟར་འཛམ་བུ་ནུབ་ཕྱོགས་ཀྱི་དེང་དུས་འཛམ་བུ་གླིང་གི་འགྲོ་ལུགས་ཀྱི་སྒྲོམ་གཞི་ཅིག་ཡོད་རེད་བ། འཛམ་བུ་གླིང་གི་འགྲོ་ལུགས་སྒྲོམ་གཞི་ནུབ་ཕྱོགས་ལ་བརྟེན་བཞག་པའི་འཛམ་གླིང་གི་འགྲོ་ལུགས་སྒྲོམ་གཞི་འདི་ལ་འགྱུར་བ་བཏང་རྗེས་རྒྱ་ནག་གིས་རང་གི་འགོ་ཁྲིད་པའི་འཛམ་བུ་གླིང་གི་སྒྲོམ་གཞི་གསར་པ་ཅིག་བཟོ་ཡ་ཐབས་ཤེས་བྱས། འདིའི་ནང་དཔེར་ན་ང་ཚོ་དྲ་རྒྱའི་ཐོག་ལ་ཡིན་པས་ན་འཛམ་བུ་གླིང་སུ་གཅིག་ལ་གང་བསྟུན་མ་དགོས་ཐོག་ནས་རྒྱ་ནག་གི་དྲ་རྒྱའི་འགྲོ་ལུགས་འདི་གཅིག་གཏན་འབེབས་བྱས། འདིའི་རྐྱེན་པས་ནུབ་ཕྱོགས་ཀྱི་དྲ་རྒྱའི་རེད། དྲ་ལམ་བརྒྱུད་ལམ་སྣ་ཚོགས་རེད། སྤྱི་ཚོགས་དྲ་རྒྱ་རེད། འདི་ཚོ་སོང་ང་ཚང་མ་རྒྱ་ནག་རང་གིས་གཅིག་གསར་པ་བཟོ་ཡ་རྒྱུ་རྐྱེན་གཙོ་བོ་གཅིག་འདི་ཆགས། དཔལ་འབྱོར་གྱི་འགྲོ་ལུགས་ཐོག་ལ་བྱས་ན་རྒྱ་ནག་རང་གི་འཛམ་བུ་གླིང་གི་དངུལ་ཁང་གི་འགྲོ་ལུགས་འདི་ལ་ཅིག་བརྟེན་མ་དགོས་ཐོག་ནས་རྒྱ་ནག་རང་གི་འགོ་ཁྲིད་པའི་དངུལ་ཁང་AIIB་ཟེར་ཡ་ཅིག Asia Investment Infrastructure Bank ཟེར་ཡ། དེ་ཚོ་ལྟ་བུ་དཔལ་འབྱོར་གྱི་འགྲོ་ལུགས་དེ་ཡང་རྒྱ་ནག་གི་འགྲོ་ལུགས་གསར་པ་འདི་འདྲ་བསྟན་ཡ་ཐབས་ཤེས་བྱས་པ་དེ་ཡིན་ནའི་འདི་ཚོ་ཚང་མ་ལ་ཀྲམ་སྲིད་གཞུང་གིས་ད་ཁ་གཏད་ཀྱི་ངོ་བོ་བྱས་ནས་བཅག་བྱས། དང་པོ། རྒྱ་ནག་ལ་བརྟེན་མ་དགོས་བཟོ་ཡ་བལྟས་ན་དཔེར་ན་གནམ་གཤིས་འགྱུར་ལྡོག་ལ་ཅིག་ཆུ་མ་གཏོགས་ཀྱི་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་སྒྲོམ་གཞི་འདི་ལ་ཨ་མི་རི་ཀས་ཁས་ལེན་བྱེད་ཀྱི་མེད། ད་ལྟ་མོས་མཐུན་འདི་ལ་ཁས་ལེན་བྱེད་ཀྱི་མེད་ཟེར་དུས་རྒྱ་ནག་རྒྱབ་སྐྱོར་འཚོལ་དགོས་ཡ་ཟེར་མཁན་ཡོད་མ་རེད། ཨ་མི་རི་ཀས་འདི་འདྲའི་བཟོ་འདྲ་ཅིག་ཆགས། དཔལ་འབྱོར་རྒྱབ་རྟེན་ཐོག་ལ་རྒྱ་ནག་ལ་ད་འབྲེལ་བ་བྱེད་ཀྱི་ཚོང་འབྲེལ་ལ་སོགས་པ་ཐོག་ནས་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་མེད་ཟེར་ལབ་བྱས་ད་ལྟ་ཀྲམ་སྲིད་གཞུང་གིས་བརྟེན་མ་དགོས་བྱས་བྱས་གང་ལྟར་རྒྱ་ནག་ལ་ད་ལྟ་རེ་མ་དགོས་ཐོག་ནས་ཕར་རྒྱ་ནག་ལ་གདོང་ལེན་བྱས་ཏེ་ཀྲམ་སྲིད་གཞུང་གིས་ཅིག་ནུས་པ་གཙོ་བོ་དེ་བེད་སྤྱོད་བྱས་བྱས་འདི་ཚོའི་བརྒྱུད་ནས་ད་ཅིའི་ད་ལྟ་ཡུ་རོབ་དང་ཨ་མི་རི་ཀ་ལ་མ་མཐུན་པ་ཆགས་ཡ་དེ་ངའི་བསམ་པ་ལ་ཀྲམ་སྲིད་གཞུང་གིས་ཆེད་མངགས་ཐོག་ནས་ཡུ་རོབ་ལ་མཁྲེགས་པོ་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་དེ་སྔ་ཡིན་ན་ཨ་མི་རི་ཀས་ཀྱིས་རྒྱ་ནག་ལ་མཁྲེགས་པོ་བྱེད་དུས་རྒྱ་ནག་ཡུ་རོབ་བེད་སྤྱོད་བྱས་བྱས་ཨ་མི་རི་ཀའི་ཚོང་ཡིན་པ་ཡིན་ན་ཨ་མི་རི་ཀས་ཀྱིས་དཔེར་ན་ད་བོ་ཨིང་གནམ་གྲུ་ལ་ཅིག་སྐྱོན་བརྗོད་བྱེད་སྙིང་འདོད་ན་ཡུ་རོབ་ཀྱི་ཨེར་བྷ་སི་ལ་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་འདི་འདྲ་འདྲ་པོ་བྱས་ཡོད་རེད། ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཨ་མི་རི་ཀས་མཁྲེགས་པོ་བྱེད་དུས་ཡུ་རོབ་འདི་ཚོ་ཡིན་ན་རྒྱ་ནག་ལ་གུ་བཤངས་བྱེད་ཡ་ལ་ཏོག་ཙམ་ཁག་རུ་བཟོ་ཡ་དེ་འདི་འདྲ་ཅིག་དུས་ཚོད་ཅིག་ཆགས་བསྡད་པ་རེད། འདིའི་རྐྱེན་པས་ད་ལྟའི་ད་གནས་སྟངས་འདི་འདྲ་ཅིག་ཆགས་ཤག་ད་བོད་ཐོག་ལ་ངའི་བསམ་པ་ལ་ད་ག་རེ་འདུག་ཟེར་ན། ཨ་མི་རི་ཀའི་གཞུང་གི་ལྟ་སྟངས་རེད། འདི་ཚོའི་ཐོག་ལ་གཟིགས་གནང་བ་ཡིན་ན། འདས་པའི་ལོ་རྒྱུས་ནང་ལ་ཅིག་འབྲེལ་མོལ་ཐོག་ལ་འབྲེལ་བ་ཤུགས་ཆེ་ཤོས་དུས་ཚོད་གཉིས་བྱུང་བ་རེད། དང་པོ་དེ་ཁི་ལིན་ཊོན་སྐབས་ལ་འབྲེལ་མོལ་གྱི་སྒྲོམ་གཞི་འགོ་བཙུགས་པ་རེད་བ། ད་སྐུ་ཞབས་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་མཁྱེན་གནང་གི་རེད། སྲིད་འཛིན་ཁི་ལིན་ཊོན་སྐབས་ལ་90་གོ་གྲངས་ང་ཚོས་དེའི་སྐབས་ལ་རྒྱ་ནག་ལ་རྒྱབ་ལྗོངས་ཀྱི་རྒྱུས་ཀྱི་མངོན་གསལ་དོད་པོ་མེད་པའི་སྟེང་ནས་འབྲེལ་བ་འགོ་ཚུགས་བྱས་གང་ལྟར་འབྲེལ་བ་བཟོ་ཐུབ་ནས་ཅིག་འདི་ཆགས་པ་རེད། དེའི་རྗེས་ལ་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་སྐབས་ལ་འབྲེལ་བ་ངོ་མ་དེ་ཚོ་ད་དངོས་སུ་ཅིག་བཀའ་མོལ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་རྒྱ་ནག་སྐུ་ཚབ་ལྷན་དུ་འབྲེལ་མོལ་བྱུང་། འབྲེལ་བ་གཉིས་ཀ་རྒྱ་ནག་མཉམ་དུ་བྱུང་ཡས་དེའི་སྐབས་ལ་ཨ་མི་རི་ཀས་རྒྱ་ནག་ལ་སྲིད་ཇུས་དེ་ཅིག་མ་འདྲ་བ་ཡིན་པའི་སྐབས་དུས་ཚོད། འདི་ཡིན་དུས་ང་ཚོས་འདིའི་ཐོག་ནས་ག་རེ་ལེན་ཡག་ཟེར་ན། ང་ཚོས་བོད་མིའི་ངོས་ཕྱོགས་ནས་རེད། བོད་མིའི་དབུས་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་རེད། ཅིག་དགོངས་པ་བཞེས་ཕྱོགས་དེ་ལ། རྒྱ་ནག་ཐོག་ལ་འབྲེལ་མོལ་ཡོང་ཡ་ལ་གཞུང་འདི་གིས་རྒྱ་ནག་གི་སྲིད་བྱུས་ཐོག་ལ་ག་འདྲ་ཡིན་མིན་དེ་ཅིག་གཙོ་བོ་དེ་རེད། སྲིད་བྱུས་དེ་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་ལ་དགོངས་པ་བཞེས་བྱས་དེ་ལ་དཔག་པའི་ད་ང་ཚོས་ཨ་མི་རི་ཀ་ལ་རྒྱ་ནག་གིས་བསྟུན་དགོས་ཡ་བཟོས་པའི་དུས་ཚོད་དེ་ལ་ཨ་མི་རི་ཀས་ཀྱིས་རྒྱ་ནག་ལ་ནུས་པ་བེད་སྤྱོད་བྱས་བྱས་བོད་ཀྱི་ཐོག་ལ་འབྲེལ་མོལ་ལ་དངོས་ཤུགས་བརྒྱུད་གསུམ་དེ་རྒྱབ་སྐྱོར་གྱི་བྱེད་ཐུབ་ཡ་འདི་ཐབས་ཤེས་འཚོལ་དགོས་ཡ་དེ་གནད་འགག་ཆེ་ཤོས་འདི་ཡིན་དུས། འདིའི་ནང་ལ་དཔེར་ན་རྒྱ་ནག་ལ་ང་ཚོས་འཁོན་འཛིན་ཐོག་ནས་ཅིག་འབྲེལ་བ་བྱས་ཐབས་ཤེས་བྱེད་ཀྱི་ཡིན་པ་ཡིན་ན། ཡང་མེད་ན་མཉམ་དུ་ཅིག་མཉམ་འབྲེལ་གྱི་འཚོ་བ་སྐྱེལ་ཐུབ་ནས་ཅིག་ཐབས་ཤེས་བྱས་ཡིན་པ་འདི་ང་ཚོའི་སྲིད་བྱུས་ཀྱི་ཐག་གཅོད་བྱེད་ཡ་ཅིག་རེད། ད་ཨ་མི་རི་ཀ་ནང་ལ་ཡོད་པའི་བོད་མི་ཚོ་དང་ད་ཨ་མི་རི་ཀ་བོད་དོན་རྒྱབ་སྐྱོར་བ་ལྟ་བུ་ཡིན་པས་ན་ད་ལྟ་ག་རེ་བྱེད་ཐུབ་སོང་། ད་ལྟའི་ཆ་ལ་ད་ང་ཚོའི་གི་ད་ཨ་མི་རི་ཀ་གཞུང་གསར་པ་ཅིག་སླེབས་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། བའི་ཌེན་སྲིད་གཞུང་སྐབས་ལ་བའི་ཌེན་སྲིད་གཞུང་ཐོག་ནས་ཕྱི་སྲིད་བློན་ཆེན་གསར་པའི་མཚན་འབོད་བྱས་པ། ཕྱི་སྲིད་ཀྱི་ དང་བདེ་འཇགས་ཀྱི་ཅིག་ལྷན་ཚོགས་ནང་འབྲེལ་བ་ཡོད་པའི་ཅིག་མཛད་གཙོ་ཚང་མ་དེ་སྔ་བོད་ཐོག་ལ་དམིགས་སུ་བཀར་ནས་ཅིག་འབྲེལ་བ་ཡོད་པ་དེ་ཁོང་རྣམ་པ་ཆགས་ཡོད་མ་རེད། དེ་ཡིན་དུས་ཁོང་རྣམ་པ་ལ་བོད་ཀྱི་གནས་ཚུལ་ཐོག་ལ་ངོ་སྤྲོད་བྱས་དང་ངོ་སྤྲོད་བྱས་པ་བརྒྱུད་བྱས་བོད་དེ་ཨ་མི་རི་ཀའི་གི་ཁེ་ཕན་ཐོག་ལ་ཡིན་པ་ཡིན་ན་ཅིག་གནད་འགག་ཆེན་པོ་ཡོད་པ་བཟོ་ཐུབ་ཡག་གི་དེ་ང་ཚོ་དེ་ཡོད་པའི་ཨ་རིའི་བོད་མི་ཚོ་དང་སོ་སོའི་གི་ཨ་མི་རི་ཀའི་ཆབ་སྲིད་ཀྱི་ཐོབ་ཐང་བེད་སྤྱོད་བྱས་རྗེས་འདི་འགྱུར་བ་བཏང་ཐུབ་ཡག་གི་བེད་སྤྱོད་བྱེད་ཡག་གི་ནུས་པ་དེ་ང་ཚོ་ལ་དེ་ཡོད་རེད་བསམ། ད་དེ་ཡིན་དུས་དེ་གནས་སྟངས་དེ་འདྲས་ཀྱི་འོག་ལ་ད་ང་ཚོས་དགོངས་པ་བཞེས་བྱས་མདུན་སྐྱོད་བྱས་པ་ཡིན་ན་དེ་ཨ་ནི་གོ་སྐབས་ཅིག་ཡོད་རེད་བསམ་པ་ཅིག་ངས་ད་ལྟ་དེ་ཙམ་བཞག་གི། ཐུགས་རྗེ་གནང་། བུ་ཆུང་ལགས་ཐུགས་རྗེ་ཞུ་ཡ་ཡིན། ཨ་ནི་བུ་ཆུང་ལགས་ད་ལྟ་འདི་གཅིག་ཐོག་ལ་གཅིག་ཁྱུག་གསུང་ཐུབ་ན་བསམ་གྱི་འདུག་ད་ལྟ་མའིག་པོམ་པེ་གིས་རྒྱ་ནག་དམར་ཤོག་དེ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་གྱི་ཚིག་ཙམ་འདྲ་བོ་ཅིག་བསམ་གྱི་ཡོད་པས། དམར་ཤོག་དེ་ལ་འགྱུར་བ་གཏོང་ཕྱོགས་ཀྱི་ཐོག་ནས་ཨ་རི་གཞུང་རང་གི་ལས་འགུལ་མ་སོང་ནས་ད་ཁོང་ཚོ་གི་ལག་བསྟར་བྱེད་ཡས་ཀྱི་རྒྱུ་ཆ་ལྟེ་བ་དེ་ག་རེ་རེད་ཡོད་རེད། ཨ་ནི་རྒྱུ་ཆ་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་དམར་ཤོག་རྒྱལ་ཁབ་རྒྱ་ནག་ག་རེ་ཟ། དམར་ཤོག་གི་ཚོགས་པ་དེ་འགྱུར་བ་ཐེབས་པ་ཡིན་ན་ཨ་འདི་བོད་ལ་ཨ་ནི་ག་འདྲས་བྱས་བྱས་འགྱུར་བ་འགྲོ་སྲིད་པ་ཞིག་རེད། དེའི་ཐོག་ལ་བུ་ཆུང་ལགས་ཁྱུག་ཅིག་གསུང་ཐུབ་ན་ཐུང་ཐུང་ཅིག་ཕན་ཐོགས་ཡོང་ས་རེད། ཐུགས་རྗེ་གནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ལ་འགྱུར་བ་བཏང་ཡ་དང་དེ་ཅིག་རང་དབང་རེད། དམངས་གཙོ་རེད། ཁྲིམས་ལུགས་ཀྱི་འགྲོ་ལུགས་ཐོག་ནས་འགྲོ་ཡ་སོགས་དེ་ད་ལྟའི་ཀྲམ་སྲིད་གཞུང་ཙམ་མ་རེད། དེ་སྔའི་ཨ་མི་རི་ཀའི་སྲིད་གཞུང་ཚང་མ་ལ་ཡོད་རེད། ཁོ་རང་ཚོ་དགོངས་ཚུལ་ཆ་ཚང་ཡོད་པ་ཡིན་ནའི་དགོངས་ཚུལ་དེ་ལག་བསྟར་བྱེད་སྟངས་དེ་ལ་ཐ་དད་ཐ་དད་བྱེད་ཅིང་ད་ལྟའི་ཆ་ལ་ད་དེ་སྔའི་སྲིད་འཛིན་ཁོང་རྣམ་པ་ཚོ་ལ་ཆབ་སྲིད་ཀྱི་སྤོབས་པ་མ་འདང་བ་དེ། ཆབ་སྲིད་ཀྱི་སྤོབས་པ་འདང་བ་དེ་ཀྲམ་སྲིད་གཞུང་དེ་རེད་ཤག་ད་ཀུན་སྤྱོད་ཐོག་ནས་ཀྲམ་སྲིད་གཞུང་གི་སྐྱོན་མང་པོ་ཡོད་རེད་དེ། ད་ཁོ་རང་ཀྲམ་སྲིད་གཞུང་སྒེར་དུ་ཕྱེ་བས་ན་ད་ལྟ་ད་ཕྱི་སྲིད་བློན་ཆེན་མའིག་པོམ་པེའོ་གསུངས་པ་འདི་ཚོ་འདི་ཆབ་སྲིད་ཀྱི་སྤོབས་པ་དེ་ཁོ་ཚོས་གདེང་ཚོད་དེ་བེད་སྤྱོད་བྱས་རྗེས་རྒྱ་ནག་ལ་ད་གདོང་ལེན་བྱེད་ཡག་གི་འདི་བྱེད་ཀྱི་འདུག་བ། འདིའི་གཞི་རྩ་གཙོ་བོ་དེ་རྒྱ་ནག་གིས་འདས་པའི་ལོ་བཅུ་ཕྲག་མང་པོ་རིང་ལ་ནུབ་ཕྱོགས་རྒྱལ་ཁབ་བེད་སྤྱོད་བྱས་བྱས། དཔེར་ན་ཨ་མི་རི་ཀ་སོགས་ར་ཡིན་ན། ཀྲམ་སྲིད་གཞུང་གི་གཙོ་བོ་དེ་ཨ་མི་རི་ཀ་དང་པོའི་གི་སྲིད་བྱུས་འོག་ལ་ག་རེ་ཟེར་ན། ཨ་མི་རི་ཀ་མི་མང་དང་ཨ་མི་རི་ཀའི་རྒྱལ་ཁབ་ལ་སུས་བེད་སྤྱོད་བྱེད་ཀྱི་འདུག་བེད་སྤྱོད་བྱེད་མཁན་རྒྱལ་ཁབ་དེ་ཚོ་ལ་གདོང་ལེན་བྱེད་ཡག་གི་ལས་འགུལ་ཅིག་སྤེལ་གནང་གི་འདུག་དཔེར་ན་ཡུ་རོབ་ལ་གཙོ་བོ་ཅིག་དེ་རེད་བ། ཨ་མི་རི་ཀའི་གི་བསམ་ཚུལ་མ་མཐུན་པ། ཡུ་རོབ་ཀྱིས་ཨ་མི་རི་ཀ་ནས་ཁེ་བཟང་ཟ་གི་འདུག་དེ་དང་མཉམ་དུ་འགན་དེ་མཉམ་དུ་འཁྱེར་གི་མི་འདུག་ཟེར་ཡ་དེ་རྒྱུ་མཚན་དེ་དེ་བྱས། ད་ག་ནང་བཞིན་རྒྱ་ནག་ལ་ཡིན་ནའི་རྒྱ་ནག་དམར་ཤོག་ཚོགས་པ་ལ་འགྱུར་བ་གཏང་དགོས་འདུག་བསམ་ཡ་དེ་ཀྲམ་སྲིད་གཞུང་གི་འདི་རེད་ཤག་འདུན་པ་དེ་རེད། དེ་མ་ཚད་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་སྐབས་ཡིན་ནའི་ད་ཟླ་བ་གཅིག་གཉིས་མ་ཞིག་ཡོད་མ་རེད་དེ། ཟླ་བ་གཅིག་གཉིས་འདི་ནང་ལ་ཡིན་པ་ཡིན་ནའི་ད་རྒྱ་ནག་ལ་ཅིག་ཨ་མི་རི་ཀའི་གི་ཐག་པ་དེ་ཤུགས་ཆེར་ཆེར་བསྡམ་ཡ་མུ་མཐུད་ཀྱི་འདུག་ད་ལྟ་ཉེ་བའི་ཆར་འཐབ་ཕྱོགས་གཅིག་གྱུར་གྱི་ད་དཔོན་རིགས་ཁག་རེད། དམིགས་སུ་བཀར་ནས་འཐབ་ཕྱོགས་གཅིག་གྱུར་དཔོན་རིགས་དེ་ལས་རྒྱ་ཆེ་བ་དམར་ཤོག་ཚོགས་པའི་ཚོགས་མི་དེ་ཚོ་ཨ་མི་རི་ཀ་ལ་ཡོང་ཡ་དེ་ཚོ་ཁག་པོ་བཟོས། རྒྱ་ནག་སྐད་ཤོར་དགོས་ཡ་བཟོས་སོང་བ། ད་དེ་ཚོ་འདིའི་ཐབས་ཇུས་དེ་རེད། ད་ཡིན་ནའི་ཐབས་ཇུས་འདི་ལ་ད་འདི་གཅིག་ཡོད་རེད། ད་ལྟའི་ཆ་ལ་ད་ཁོ་འགྱུར་བ་གང་འགྲོ་ཡ་གི་གང་ཉེན་ཁ་མཐོང་གི་མི་འདུག་དེ་སྔ་ཡིན་པ་ཡིན་ན་གལ་ཏེ་རྒྱ་ནག་གཞུང་ངོས་ཕྱོགས་ཨ་མི་རི་ཀའི་ཚོང་འབྲེལ་ཐོག་ལ་གུ་བཤངས་བྱས་ཡོད་པ་ཡིན་ན། སྐུ་ཞབས་སྲིད་འཛིན་ཀྲམ་གྱི་དགོས་མཁོ་ནང་བཞིན་བྱས་ཏེ་ཚོང་འབྲེལ་ཐོག་གུ་བཤངས་བྱས་ན་ཕལ་ཆེར་ད་ལྟའི་ཀྲམ་སྲིད་གཞུང་གིས་རྒྱ་ནག་ཐོག་ལ་དམ་པོ་དོག་པོ་བྱས་ཡོང་མི་ཡོང་ད་འདི་ཉེན་ཁ་ཆགས་བསྡད། རྒྱ་ནག་གཞུང་ག་རེ་ཡིན་པ་ཡིན་ན་ད་ཁོ་རང་ཚོ་གི་སྲིད་བྱུས་ཀྱི་དགོས་མཁོ་ག་རེ་ཡིན་པ་ཡིན་ན་གང་ལྟར་ཁོ་ཚོ་གི་ཚོང་འབྲེལ་ཐོག་ལ་རྒྱ་ནག་ཨ་མི་རི་ཀའི་དགོས་མཁོ་ལྟར་ནང་བཞིན་གུ་བཤངས་བྱས་མ་སོང་བ། དེའི་རྐྱེན་པས་ད་ཀྲམ་སྲིད་གཞུང་ཐབས་ལམ་གཞན་མེད་དུས་ཐབས་ལམ་མུ་མཐུད་བྱས་ཅིག་རྒྱ་ནག་ལ་དམ་ལ་བཏང་ཡག་གི་རྒྱུ་མཚན་འདི་འདི་རེད་བསམ་གྱི་འདུག་ད་འདི་ཚོས་ཀྱི་བོད་ཐོག་ལ་ངའི་བསམ་པ་ལ་ད་ཅི་གས་ཞུས་པ་ནང་བཞིན་ད་ལྟའི་ཀྲམ་སྲིད་གཞུང་གིས་རྒྱ་ནག་ལ་འཁོན་འཛིན་བྱས་པ་འདི་གིས་བོད་ལ་ཤུགས་མ་གཏོགས་ཕན་གྱི་ཡོད་པ་ངས་ཕལ་ཆེར་མཐོང་གི་མི་འདུག་གང་ཡིན་ཞུས་པ་ན་གལ་ཏེ་འབྲེལ་མོལ་བརྒྱུད་བྱས་ང་ཚོས་ཀྱི་ཐབས་ལམ་བྱེད་དགོས་ན་རྒྱ་ནག་གཞུང་གིས་ང་ཚོ་ཅིག་ཨ་མི་རི་ཀའི་ལག་ཆ་ལྟ་བུ་མཐོང་གི་མེད་པ་དང་ང་ཚོས་ཀྱི་ང་རང་ཚོའི་ཀྱི་ཐོབ་ཐང་དོན་དག་རྩོད་ཀྱི་ཡོད་པ་དང་ཐོབ་ཐང་འདི་ལ་ཅིག་རྒྱལ་སྤྱིའི་གི་རྒྱབ་སྐྱོར་འཚོལ་གྱི་ཡོད་པ་དེ་ཚོར་བ་དེ་སྐྱེ་ཐུབ་པ་དགོས་ཀྱི་ཡོད་རེད། དཔེར་ན་འདས་པའི་སྐབས་ལ་ཡིན་ན་སྐུ་ཚབ་རྣམ་པ་ཚོ་གི་འབྲེལ་བ་བྱེད་པའི་སྒང་དུ་རྒྱ་ནག་གཞུང་གི་ངོས་ནས་གསུང་སྐོར་ཤུགས་ནས་དེ་ད་ག་རེ་སོང་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་བེད་སྤྱོད་ཀྱི་འོག་ནས་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཅིག་འདི་བྱེད་ཀྱི་འདུག་མདོག་མདོག་དེ་ཤེས་ཀྱི་ཡོད་རེད། འདིའི་འོག་ལ་འགྲོ་མ་ཐུབ་པའི་བཟོ་དགོས། འདི་ཡིན་དུས་ད་ལྟའི་གི་ཊམ་སྲིད་གཞུང་གི་འགྲོ་སྟངས་འདི་གི་ག་ཚོད་ཙམ་ཕན་ཐོགས་ཡོད་མེད་དེ་ངས་ཕལ་ཆེར་འདི་དྲི་བ་ཅིག་རེད་བསམ་གྱི་འདུག་གཅིག་བྱས་ན་ནི་ཊམ་སྲིད་གཞུང་འདི་གི་ཐབས་ཤེས་འདི་ཅིག་ལམ་ལྷོང་རྒྱུག་བྱས་རྒྱ་ནག་གི་སྒྲོམ་གཞི་འདི་གཏོར་བཤིག་བཏང་ཡ་འདི་ཆགས། དེ་ཡིན་པ་ཡིན་ན་རྒྱ་ནག་གི་ཅིག་སྒྲོམ་གཞི་གསར་པ་ཅིག་འོག་ལ་སྒྲོམ་གཞི་གསར་པ་འདིའི་འོག་སྲིད་གཞུང་དེ་དང་མཉམ་དུ་ང་ཚོས་འབྲེལ་མོལ་ཡོང་ཐུབ་ཀྱི་ཡོད་ན་འབྲེལ་བ་ད་ཡོད་ན་འདི་གཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། བུ་ཆུང་ལགས་ཐུགས་རྗེ་གནང་། དཔེ་བཟང་པོ་བྱུང་སོང་། ཨ་ནི་ཨ་རི་གི་ད་ལྟའི་གི་གནས་སྐབས་ལ་བོད་དོན་ལ་ང་ཚོ་དེ་ཡོ་རོབ་ཡིན་ན་ད་ལྟ་ཁོང་ཚོ་གི་ཇི་ནི་ཝ་གི་མི་ཤན་དང་དེ་ཨིང་ལན་འདྲ་བོ་བྱས་ན་ཨིང་ལན་ཁོང་ཚོ་ཨ་རི་དོན་གཅོད་ཁོང་ཚོ་གི་བོད་དོན་ཐོག་ལ་ལས་འགུལ་རྒྱབ་སྐྱོར་དང་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་རྩ་བའི་དེའི་ཐོག་ལ་གནས་ཚུལ་ཤུགས་ཆེན་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད་ཤག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གི་གསུང་བཤད་གནང་མཁན་གསུམ་པ་འདི་ང་ཚོ་སྐལ་བཟང་རྒྱལ་མཚན་ལགས་ཡིན། སྐལ་བཟང་རྒྱལ་མཚན་ལགས་ད་ལྟ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཨ་ནི་ད་ལྟ་གནས་སྐབས་ལ་ཨ་ནི་2016ནས་བྱས་ནས་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པའི་ས་མིག་ཐོག་ལ་བཞུགས་ཡོད་རེད། ཨ་ནི་ཁོ་རང་ད་ལྟ་ཉེ་ཆར་རང་ཨ་ནི་ཐའེ་ཝན་གྱི་དོན་གཅོད་ལ་བསྐོ་བཞག་གནང་བ་རེད། དེ་ལ་ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ཀྱིས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་སྐལ་བཟང་རྒྱལ་མཚན་ལགས་ཀྱི་ལོ་རྒྱུས་ད་ཡིན་གཅིག་མིན་གཅིག་དཔེ་ཚང་མས་ཤེས་ཤེས་པ་རེད་ཅེས་རེད། ཡིན་ནའི་སྐལ་བཟང་རྒྱལ་མཚན་ལགས་2006ནས་2011བར་དུ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་གནང་ནས་མི་ལོ་10འི་རིང་ལ་ཨ་ནི་སྤྱི་འཐུས་ཀྱི་འགན་ཁུར་བཞེས་ནས་བཞུགས་ཡོད་རེད། བཞུགས་པ་རེད། དེའི་སྔོན་ལ་ཨ་ནི་རྩ་བའི་འཁྲུངས་ས་བོད་ལ་འཁྲུངས། ཨ་ནི་བོད་ལ་འཁྲུངས་ནས་ང་ཚོ་སྐྱབས་བཅོལ་ལ་མ་ཕེབས་སྔོན་ལ་ཨ་ནི་འཐབ་ཕྱོགས་གཅིག་གྱུར་དང་འདྲ་བའི་ཨ་ནི་རྒྱ་ནག་གི་གཞུང་གི་ལས་འགུལ་ལས་ཁུངས་མང་པོའི་ནང་ལ་ཨ་ནི་མི་ལོ་12ཞིག་རིང་ལ་ཕྱག་ལས་གནང་བྱས་བོད་ནང་གི་རྒྱ་ནག་གིས་འཛིན་པའི་སྲིད་བྱུས་དང་ཨ་ནི་བོད་པའི་ཐོག་ནས་ཨ་ནི་གདོང་ལེན་ག་འདྲ་ཡོད་མེད་དེ་གས་དེ་ཨ་ནི་དཔེ་དངོས་སུ་མཇལ་མྱོང་པ་དང་ཕྱག་ལས་གནང་མྱོང་མཁན་གྱི་ཨ་ནི་གང་ཟག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་དེ་ཨ་ནི་སྐལ་བཟང་རྒྱལ་མཚན་ལགས་ང་ཚོའི་ནང་ནས་རྒྱ་སྐད་བཤད་མཁན་སྐལ་བཟང་རྒྱལ་མཚན་ལགས་གཅིག་པུ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ད་ལྟའི་གནས་སྐབས་ལ་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ལྷོ་ཤར་ཨེ་ཤི་ཡ་གི་ཐོག་ལ་ཨ་ནི་རྒྱ་ནག་ལ་གདོང་ལེན་ག་འདྲས་གནང་གི་ཡོད་པ་དང་ཨ་ནི་དེའི་ཐོག་ལ་བོད་དོན་གྱི་ཐོག་ལ་ང་ཚོ་འགྱུར་བ་ག་རེ་ཐེབས་སྲིད་པའི་གི་གནས་ཚུལ་ཐོག་ལ་ཅིག་གསུང་བཤད་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། སྐལ་བཟང་རྒྱལ་མཚན་ལགས། ལགས་སོ། ད་དབྱིན་ལན་སྐུ་ཚབ་དོན་གཅོད་ལས་ཁང་གི་སྐུ་ངོ་དོན་གཅོད་བསོད་ནམས་ལགས་དང་དེ་ནས་ཕྱག་སྦྲེལ་ལས་བྱེད་རྣམ་པ་ལྷན་རྒྱས་ལ་དེ་ནས་དེ་རིང་ག་རེ་ཟེར་དགོས་རེད། ད་བརྗོད་གཞི་གལ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་སྐུ་ངོ་སྐལ་བཟང་རྒྱལ་མཚན་དང་དེ་ནས་ག་ནང་བཞིན་གྱི་བུ་ཆུང་ཚེ་གཉིས་མཉམ་དུ་ལ་ནི་སྡིངས་ཆ་གཅིག་གི་ཐོག་ལ་ནི་བགྲོ་གླེང་གི་གོ་སྐབས་གནང་བ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངེད་ཀྱི་བརྗོད་གཞི་དེ་ད་ཨོ་སི་ཀྲོ་ལི་ཡ་དང་ནི་ལྷོ་ཤར་ཨེ་ཤི་ཡ། ཨ་ནི་རྒྱ་ནག་གི་གནས་སྟངས་དེ་འབྲེལ་བ་གི་གནས་སྟངས་སྐོར་ལ་ཞུས་ཡོང་དུས་ཐོག་མ་ངས་ཨོ་སི་ཀྲོ་ལི་ཡ་གི་གནས་སྟངས་དང་འབྲེལ་དང་པ་ཅིག་ཞུས་པ་ཡིན་ན། ད་ཨོ་སི་ཀྲོ་ལི་ཡ་དེ་ཡོ་རོབ་དང་ཨ་མི་རི་ཀ་གཉིས་ཀ་ད་ཏོག་ཙམ་མ་འདྲ་བ་ག་རེ་ཞུས་པ་ཡིན་ན། ཨོ་སི་ཀྲོ་ལི་ཡ་གི་གནས་སྟངས་དེ་གཅིག་ནས་ད་ཅིག་ནུབ་ཕྱོགས་སྟོབས་ཆེན་རྒྱལ་ཁབ་ཀྱི་ནང་ལ་ད་དེ་རྒྱ་ནག་དང་ཅིག་དེ་ཐག་ཉེ་ཤོས་འདྲ་པོ་གི་ལུང་པ་ཅིག་ཆགས་བསྡད་པ་དང་། གཉིས་པ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ལུང་པ་དེ་ཡི་ཨ་ནི་ཕྱི་འབྲེལ་ཕྱི་ཚོང་གི་དཔལ་འབྱོར་དེ་ནི་རྒྱ་ནག་ལ་བར་ལམ་གཅིག་གི་སྲིད་ཇུས་གཅིག་གི་རྐྱེན་གྱིས་ཨ་ནི་རྒྱ་ནག་ལ་ཤུགས་ཆེན་པོ་ཅིག་སྙེག་བསྡད་པའི་གནས་སྟངས་ཅིག་ཆགས་བསྡད་པ། དེ་ནང་བཞིན་གྱི་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ལུང་པ་དེ་ཡང་ལུང་པ་ཅིག་ལོ་ཆུང་ཆུང་ཟེར་ན་འདྲ་གསར་པ། སྐལ་བཟང་ལགས་ང་ཚོ་གོ་གི་མི་འདུག་བསོད་ནམས། ཆགས་བསྡད་རེད། དེ་ཡིན་དུས་ ང་ཚོ་ཨོ་སི་ཀྲོ་ལི་ཡ་ལུང་པར་མཚོན་པ་ཡིན་ན་སྤྱི་ཡོངས་ཀྱི་མི་འབོར་དེ་ས་ཡ་25་ཙམ་ཅིག་མ་གཏོགས་ཡོད་མ་རེད་ཀྱང་ཡིན་ན་ཡང་ད་འདས་པའི་ལོ་20 30་ཙམ་ཅིག་གི་ནང་ལ་ཨ་ནི་རྒྱ་ནག་གི་མི་འབོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འཕར་ཏེ་ཨ་ནི་ད་ས་ཡ་1་དང་འབུམ་2་འདྲ་པོ་སླེབས་ཏེ་གནས་སྟངས་ཅིག་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་དེ་འདྲ་གི་གནས་སྟངས་ཀྱི་འོག་ལ་གནས་སྟངས་དེ་ག་འདྲ་ཅིག་ཆགས་དགོས་འདུག་ཞུས་པ་ཡིན་ན། ད་ཨོ་སི་ཀྲོ་ལི་ཡ་གི་ལུང་པ་དེ་གཅིག་ནས་སྟོབས་ཆེན་པོ་གི་རང་དབང་དམངས་གཙོ་གི་རྒྱལ་ཁབ་ཅིག་རེད་ཀྱང་ཡིན་ན་ཡང་ལུང་པ་དེ་ལ་ཐོན་ཁུངས་འདྲ་པོ་གཙོ་བོ་དེ་གཅིག་ནས་དེ་ནི་གཏེར་ཁ་གི་ཐོན་ཁུངས་ཡིན་པ་དང་། གཉིས་པ་དེ་ནི་ཕྱུགས་ལས་དེ་ད་དེ་ང་ཚོ་མ་སོང་ན་འབྲོག་པ་གི་ཨ་ནི་ག་རེ་ཟེར་གི་ལས་གཞི་དེ་ཧ་ཅང་གི་ཐོན་ཁུངས་དེ་ཡག་པོ་ཡིན་པ། ཨ་ནི་ཞིང་པ་གི་འབྲུ་རིགས་དེ་ཡག་པོ་ཡིན་པ་དེ་འདྲ་ཅིག་མང་པོ་ཅིག་ཡིན་པ་ཡིན་དུས། ཨ་ནི་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཕྱི་ཚོང་བཙོང་ཡག་གི་རྒྱ་ཆེན་པོ་ཅིག་དཔེ་བཞག་ན་ཨ་མི་རི་ཀ་དང་དེ་ག་ནང་བཞིན་གྱི་ཉི་ཧོང་དེ་ག་ནང་བཞིན་གྱི་ད་ལྟ་འདི་རྒྱ་གར་ཚང་མ་གི་དེ་ཕྱི་ཚོང་ག་རེ་ཟེར་ཕྱི་ཚོང་གི་དངོས་པོ་གི་བསྡོམས་དང་བསྡུར་བ་ཡིན་ན་ཡང་ཨ་ནི་ཨོ་སི་ཀྲོ་ལི་ཡ་གཅིག་གི་ཨ་ནི་རྒྱ་ནག་ལ་ཕྱི་ཚོང་གི་ཅ་ལག་བཙོང་དགོས་ཡ་དང་བསྟན་དགོས་ཡ་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས། གནས་ཚུལ་དེ་འདྲ་གི་ཚོང་འབྲེལ་གྱི་ག་རེ་ཟེར་འབྲེལ་བ་ཤུགས་ཆེན་པོ་དེ་གི་རྐྱེན་གྱིས་ཨ་ནི་དེ་གི་རྐྱེན་གྱིས་ནི་ཨོ་སི་ཀྲོ་ལི་ཡ་ནང་ལ་ཅིག་མི་ལ་ལས་ཀ་རག་ཡ་རེད། དེ་ག་ནང་བཞིན་གྱི་ཚོང་པ་མང་པོ་ཅིག་གིས་ཨ་ནི་གཞུང་ལ་ཅིག་གནོན་ཤུགས་འདྲ་ཅིག་འོག་ལ་དེ་ནི་རྒྱ་མི་མཉམ་དུ་འབྲེལ་བ་ཡག་པོ་ཡོང་དགོས་ཡ་གི་འབྲེལ་བ་ཡག་པོ་ཡོང་པ་ཡིན་ན་མི་མང་ལ་ལས་ཀ་རག་ཡ་དེ་ག་ནང་བཞིན་གྱི་ཡོང་འབབ་ཡོང་ཡ་གི་དེ་འདྲ་སྲིད་ཇུས་མང་པོ་ཅིག་ལ་བརྟེན་ཏེ་རྒྱ་ནག་ལ་མང་པོ་གིས་བསྟུན་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཤག་གཉིས་པ་དེ་ཨོ་སི་ཀྲོ་ལི་ཡ་གི་ཕྱི་གི་ཐོན་ཁུངས་ནས་ཡག་ཤོས་གཉིས་པ་འདྲ་པོ་དེ་ཕྱི་རྒྱལ་ནས་སློབ་ཕྲུག་སྤུ་གུ་ཡོང་ཡ་དེ་ཆགས་ཡོང་གི་འདུག་ཕྱི་རྒྱལ་ནས་སློབ་ཕྲུག་སྤུ་གུ་ཡོང་ཡ་དེ་གི་ལོ་རེ་ལ་དེ་ནས་ཨོ་སི་ཀྲོ་ལི་ཡ་ལ་ཅིག་དཔལ་འབྱོར་གྱི་དེ་ནས་ཡོང་འབབ་དེ་ཤུགས་ཆེན་པོ་ཅིག་བཟོ་དེ་དེ་ཡི་ནང་ལ་ཨ་ནི་མང་ཤོས་ཨང་དང་པོ་དེ་རྒྱ་ནག་ཆགས་ཡོང་གི་འདུག་དེ་ཡིན་དུས་དེ་གི་ཐོག་ལ་གལ་སྲིད་ཡང་རྒྱ་ནག་གི་འགུལ་སྐྱོད་ཏོག་ཙམ་ཅིག་བརྒྱབ་པ་ཡིན་ན་ཨོ་སི་ཀྲོ་ལི་ཡ་གི་ནང་ཁུལ་ལ་ཡང་དཔེ་དེ་ས་ཡོམ་ཆེན་པོ་ཅིག་ཐེབས་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་ད་གསུམ་པ་དེ་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་དེ་ཆགས་ཡོང་གི་འདུག་ད་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་གི་ཨ་ནི་ཡོང་འབབ་འདྲ་པོ་ཅིག་བལྟས་པ་ཡིན་ན་རྩ་བའི་ཨོ་སི་ཀྲོ་ལི་ཡ་ལ་ཕྱི་གི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་པོ་རེད། ཡིན་ན་ཡང་དེའི་ནང་ལ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་2020་དེ་ཅིག་དམིགས་བསལ་གྱི་གནས་སྟངས་རེད་ཀྱི་མ་གཏོགས། ད་དེ་2019་འདྲ་པོ་ཅིག་མཚོན་པ་ཡིན་ན་རྒྱ་མི་གཅིག་པོ་དེ་ས་ཡ་1་དང་འབུམ་4་ལ་སླེབས་ཡ་དང་། དེ་ཡང་ཡོང་འབབ་དེ་ག་རེ་ཟེར་དགོས་རེད། ད་དེ་འགྲོ་སོང་དུ་ཤུགས་ཆེན་པོ་བཏང་ཐུབ་ཡག་གི་དེ་ག་གི་ལུང་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་གནས་ཚུལ་དེ་ཚོ་གི་ཐོག་ལ་ཨ་ནི་མི་ས་ཡ་དང་ས་ཡ་ལ་ལས་ཀ་སྤྲད་ཐུབ་ཡག་དང་དེ་ག་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་ལ་ཡོང་འབབ་བཟོ་ཡག་དེ་གི་གནས་སྟངས་ཅིག་ཡིན་པ་ཡིན་དུས། ཨ་ནི་ཨོ་སི་ཀྲོ་ལི་ཡ་དེ་རྒྱ་ནག་མཉམ་དུ་ལ་རྦད་དེ་ཨ་མི་རི་ཀ་ནང་བཞིན་གྱི་སྟོབས་ཆེན་པོ་གི་གདོང་ཐུག་བྱེད་ཐུབ་མཁན་དེ་འདྲ་མིན་པར་དཀའ་ངལ་ཅིག་འཕྲད་ཡག་གི་གནས་སྟངས་དེ་འདྲ་ཅིག་ཁོ་རང་བཞིན་ནས་ཆགས་བསྡད་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་འདས་པའི་ལོ་མང་པོ་ཅིག་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དང་དཔལ་འབྱོར་གྱི་བཙན་དབང་དེ་གི་ཐོག་ལ་ཨོ་སི་ཀྲི་ལི་ཡ་ནས་ཡོད་མཁན་གྱི་མི་དེ་ཚོའི་ག་རེ་ཟེར་དགོས་རེད། དེ་ཧམ་པ་དེ་ཆེ་རུ་ཆེ་རུ་འགྲོ་སྟེ། ཨ་ནི་ཐད་ཀར་ཨོ་སི་ཀྲི་ལི་ཡ་གི་གཞུང་ལ་དེ་ནས་བཙན་འཛུལ་བྱེད་ཡ་དང་། དེ་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་ཁག་གི་ཐོག་ལ་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ཀྱི་ཨ་ནི་པེ་ཤ་སྤྲད་དེ། རྒྱ་ནག་གི་སྲིད་ཇུས་ཀྱི་དཔེར་ན་ལྷོ་རྒྱ་མཚོ་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་འདྲ། རྒྱལ་སྤྱི་གི་གནས་སྟངས་ག་རེའི་ཐོག་ལ་ཡིན་པ་ཡིན་ན་ཡང་དེ་ནི་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་འདོད་པ་དང་མཐུན་པའི་གི་སྐད་ཆ་བཤད་ཡ། དེ་ག་ནང་བཞིན་གྱི་ཆབ་སྲིད་བསྟན་ཡག་གི་ཐོག་ལ་ཨ་ནི་རྒྱ་ལུགས་ལ་ཚོང་པ་གི་ལྷན་ཚོགས་བེད་སྤྱོད་བཟོ། དེ་ག་ནང་བཞིན་གྱི་སློབ་ཕྲུག་གི་དེ་འདྲ་མཐུན་ཚོགས་དེ་འདྲ་བཙུགས་ཏེ་དེ་བེད་སྤྱོད་བཟོ། དེ་འདྲ་གི་གནས་སྟངས་ཅིག་གི་འོག་ལ་ད་ང་ཚོ་བོད་པ་དང་དཔེར་ན་ཨ་ནི་ཤིན་ཅང་ཧོང་ཀོང་དེ་རང་དབང་དམངས་གཙོ་འཐབ་རྩོད་བྱེད་མཁན་ཚོ་གི་ནང་ཆོས་ལས་འགུལ་ཅིག་སྤེལ་པ་ཡིན་ན། ཁོ་རང་ཚོ་རྒྱ་མི་གི་གཞུང་ཚབ་ཀྱི་འོག་ལ་སྟངས་འཛིན་ཡོད་མཁན་གྱི་ཚོང་པ་གི་ཚོགས་པ་དང་སློབ་ཕྲུག་གི་ཚོགས་པ་དེ་ག་ནང་བཞིན་གྱི་སྒེར་མི་མང་པོ་ཅིག་ལངས་ཡོང་དུས། ཨ་ནི་དེ་ཚོ་གི་སྐད་དེ་རྩ་བ་ཉིད་ནས་གོ་ཡ་མེད་པ་གི་གནས་ཐུབ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡ་དེ། གནས་སྟངས་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་སྔོན་མ་ཡིན་པ་ཡིན་ན་ཨོ་སི་ཀྲི་ལི་ཡ་གཞུང་ཡིན་པ་ཡིན་ན་ཡང་རང་དབང་དམངས་གཙོ་དེ་ཚོ་ལ་རོགས་རམ་བྱེད་ཡ་གི་དམངས་གཙོ་ཐེབས་རྩ། ཨ་ནི་དམངས་གཙོ་ཐེབས་རྩ་གི་གང་ལ་གང་འཚམ་གྱི་རོགས་དངུལ་གཏོང་ཡག་གི་དེ་འདྲ་གི་ལམ་ཁ་འདུག་ཀྱང་། ཨ་ནི་བར་ལམ་གཅིག་ནས་དེ་ཚོ་ཚང་མ་མེད་པ་གི་གནས་སྟངས་ཅིག་ཆགས་ཤག་ཡིན་ནའང་དེ་འདྲ་གི་གནས་སྟངས་ཅིག་གི་ཡོད་པ་ཡིན་ན་ཡང་། ཨ་ནི་རིམ་པ་བཞིན་ནས་ད་དེ་རྒྱ་མི་ཚོ་གི་ཧམ་པ་ཆེན་པོ་དེ་འདྲ་གི་སྲིད་ཇུས་ཀྱི་འོག་ལ། མཐའ་ནས་ཨོ་སི་ཀྲི་ལི་ཡ་ནས་ཚོང་བྱེད་བསྡད་མཁན་ཅིག་གི་རྒྱ་མི་སྤྱི་བཏང་པ་ཅིག་ང་ཚོའི་སྐལ་བཟང་རྒྱལ་མཚན་ལགས་ཀྱི་ནེཊ་ཝརཀ་དེ་སྐྱོ་པོ་ཞེ་པོ་ཆགས་སོང་། ཨ་ནི་སྐལ་བཟང་རྒྱལ་མཚན་ལགས། ད་ལྟ་ཅིག་མ་ཕེབས་སྔོན་ལ། ད་ལྟ་རྣམ་པ་གཉིས་ལ་ངས་དྲི་བ་ཞིག་བཏང་ན། ག་འདྲ་བྱེད་ས་རེད། སྐལ་བཟང་རྒྱལ་མཚན་ལགས་ནེཊ་ཝརཀ་དེ་སླེབས་བྱུང་ན་མ་རེད་མཚོ་མོ་ལགས། ཨ་ནི། ད་ལྟ་ཁོང་ཚོ་ཏིས་ཅིག་ད་ལྟ་ཨ་ལས་ནེཊ་ཝརཀ་སྐྱོ་བོ་ཞེ་པོ་ཅིག་འདུག་ག་ཨ་ལས་ཧོ་སྐལ་བཟང་རྒྱལ་མཚན་ཕེབས་སོང་། སྐལ་བཟང་རྒྱལ་མཚན་ལགས། སྐལ་བཟང་ལགས་མ་ཕེབས་སྔོན་ལ་ངེད་ཀྱིས་ད་ལྟ་ང་ཚོ་འདུག་བྱས་བྱས། ཕོ་ཐོག་འདྲ་པོ་གསུང་གི་འདུག་འདྲ། ཨོ། ཨོ། ལགས་སེ། གསལ་པོ་མི་འདུག་ཨ། ད་ཡག་པོ་འདུག་ད་ལྟ་ཡག་པོ་འདུག་ཨ་ལས་ལགས་སོ་ལགས་སོ། ཨོ་དེ་འདྲ་གི་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་གིས་རིམ་པ་བཞིན་ལ་ད་སྲིད་ཇུས་ཀྱི་ནང་ལ་རྒྱ་ནག་ལ་ཅིག་ཁ་གཏད་ཟེར་ན་འདྲ་རྒྱ་ནག་ལ་དེ་འདྲ་གི་བློ་ཁོག་དེ་ཆེ་རུ་འགྲོ་དེ་དེ་ཆེ་རུ་འགྲོ་ཡག་གི་རྐྱེན་དེ་ཡང་ཨ་མི་རི་ཀ་འདྲ་པོ་གཞུང་གཅིག་གིས་ཨ་ནི་རྒྱ་ནག་མཉམ་དུ་ལ་ཅིག་ག་དུ་སོ་ར་འགྲན་རྩོད་དང་གདོང་ཐུག་གི་ཤུགས་ཆེ་རུ་དང་བློ་ཁོག་ཆེ་རུ་འགྲོ་དེ་ཨོ་སི་ཀྲི་ལི་ཡ་འདྲ་གཞུང་འདྲ་པོ་ཅིག་ཡིན་པ་ཡིན་ན་དེ་གི་ཅིག་བློ་ཁོག་འདྲ་རྙེད་དེ་ཤུགས་ཆེ་རུ་འགྲོ་ཡག་དེ། ཁོ་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཤག་ཡིན་ན་ཡང་། དེ་འདྲ་གི་འགྲོ་དང་མཉམ་དུ་སྦྱང་འོང་དུས། རྒྱ་ནག་གིས་ཨོ་སི་ཀྲི་ལི་ཡ་ལ་ཚུར་ཅིག་གདོང་ལེན་གྱི་ཁ་གཏད་ཅིག་བཅག་ཡོང་དུས་ད་ག་རེ་ཟེར་ན་ང་ཚོ་གོང་དུ་ཤོད་ནང་བཞིན་གྱི་ཨ་ནི་ཨོ་སི་ཀྲི་ལི་ཡ་གི་འབྲུ་རིགས་དེ་རྒྱ་ནག་ལ་བཙོང་གི་རེད། ཤིང་རྒྱ་ནག་ལ་བཙོང་གི་རེད། གཏེར་ཁ་རྒྱ་ནག་ལ་བཙོང་གི་རེད། རྒུན་འབྲུམ་གྱི་ཨ་རག་རྒྱ་ནག་ལ་བཙོང་གི་རེད། དེ་ག་ནང་བཞིན་གྱི་ཟོག་ཤ་བརྒྱ་ཆ་མང་ཤོས་རྒྱ་ནག་ལ་བཙོང་གི་རེད། དེ་ཚོ་ཚང་མ་ལ་ནི་ཁྲལ་བརྒྱ་ཆ་200་བསྡུ་ཡག་དང་དེ་ག་ནང་བཞིན་བཀག་འགོག་བྱེད་ཡག་ཨ་ནི་ལྷག་པར་དུ་ཨོ་སི་ཀྲི་ལི་ཡ་གི་ཚོད་བསྲེ་མང་པོ་ཅིག་བརྒྱ་ཆ་95་རྒྱ་ནག་ལ་བཙོང་གི་ཡོད། དེ་འདྲ་གི་ཚོང་འབྲེལ་ཆེན་མོ་དེ་ཚོ་བཀག་འགོག་ཅིག་བྱེད་ཡོང་དུས་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་གཞུང་ནང་ལ་ཡིན་པ་ཡིན་ན་ཡང་ཨ་མི་རི་ཀ་གི་གཞུང་དེ་འགྱུར་བ་ཐེབས་པ་ཡིན་ན་མ་འོངས་པ་རྒྱ་ནག་གི་སྲིད་ཇུས་ཀྱི་ཐོག་ལ་ག་འདྲ་ཡོང་ས་རེད་དང་མ་རེད་ཀྱི་ཐེ་ཚོམ་ཅིག་གི་ཐོག་ལ་དེ་ནས་ཨོ་སི་ཀྲི་ལི་ཡ་གཞུང་ཡིན་པ་ཡིན་ན་ཡང་ད་ཅིག་ཚོང་འབྲེལ་ཚོགས་པ་རེད། དེ་ག་ནང་བཞིན་གྱི་རྒྱ་ནག་དང་འབྲེལ་བ་ཡོད་མཁན་གྱི་མང་པོ་ཅིག་གི་སྐད་ཅིག་རྒྱག་འོང་དུས་ད་ལྟའི་ཡང་ཅིག་རྒྱ་ནག་དང་ག་རེ་ཟེར་དགོས་རེད། དེ་ཨ་མི་རི་ཀ་གཉིས་ཀྱི་བར་གྱི་འགྲན་རྩོད་དེ་ཡི་ནང་ལ་ཨོ་སི་ཀྲི་ལི་ཡ་གི་ལངས་ཕྱོགས་སུ་གཅིག་ལ་བསྡད་ཡ་མེད་པ་ཟེར་ཡ་དེ་འདྲ་གི་བཟོ་དགོས་ཡ་གི་གནས་སྟངས་ཡང་གང་ལ་གང་འཚམ་བྱ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ཡིན་ན་ལ་དེ་འདྲ་ཅིག་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་ཞུས་བསྡད་ཡ་དེ་ཨོ་སི་ཀྲི་ལི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་རྒྱ་ནག་གི་སྟོབས་དངོས་གནས་ག་ཚོད་ཙམ་ཅིག་ཡོད་རེད། སྟོབས་དེ་འདྲ་ཆེན་མོ་ཅིག་འཛམ་གླིང་ཡོངས་རྫོགས་ལ་འགྱུར་བ་གཏོང་ཐུབ་ཡ་སྟོབས་དེ་འདྲ་ཅིག་དངོས་གནས་ཡོད་རེད་དེ་ཡོད་མ་རེད་ཅེས་ཞུས་པ་ཡིན་ན་ང་ཚོ་རྒྱ་ནག་ཟེར་གྱི་ལབ་པ་དེ་དེང་སང་རྩ་བའི་ཆ་ལ་འཛམ་བུ་གླིང་གི་དམག་གི་དཔལ་འབྱོར་ཨང་གཉིས་པ་གི་སྟོབས་ཆེན་མོ་ཅིག་ཆགས་ཡོང་གི་རེད་ལབ་གི་ཡོད་རེད་ཀྱང་ཡིན་ན་ཡང་དོན་དངོས་སུ་ད་ལོ་རྒྱ་ནག་གི་ཚོགས་ཆེན་གཉིས་ཕྱི་ཟླ་5་པ་ནས་ཚོགས་པའི་སྐབས་སུ་ལ་ཨ་ནི་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་བཤད་པ་ནང་བཞིན་གྱི་ད་ལྟ་ཡིན་པ་ཡིན་ན་རྒྱ་ནག་ནང་ལ་མི་དུང་ཕྱུར་6་ཙམ་གྱི་ཟླ་བ་རེ་རེ་གི་ཡོང་འབབ་དེ་རྒྱ་མི་སྒོར་མོ་1000་ཙམ་ལས་མ་གཏོགས་ཡོད་མ་རེད་ཟེར་ཡ་དེ། རྒྱ་མི་སྒོར་མོ་1000་ཟེར་ཡ་དེ་ག་འདྲ་ཅིག་མཚོན་དགོས་རེད་ཞུས་པ་ཡིན་ན། རྒྱ་ནག་གི་གྲོང་ཁྱེར་འབྲིང་ཙམ་ཅིག་གི་ནང་ལ་ཁང་པ་ཅིག་གླ་ན་དཀའ་ངལ་ཡིན་པ། དེ་ག་ནང་བཞིན་གྱི་ཞིབ་ཕྲ་ཅིག་བཤད་ཡོད་དེ་མི་དུང་ཕྱུར་མང་པོ་ལ་སྒོར་མོ་1000་གི་ཡོང་འབབ་མེད་པ། སྤྱི་ཡོངས་ཀྱི་སྒེར་གྱི་ག་རེ་ཟེར་རོ་རྒྱལ་ཁབ་དེ་མི་འབོར་མང་པོ་ཆེན་པོ་ཡིན་ཏེ། སྤྱི་ཡོངས་ཀྱི་སྡོམ་འབོར་དེ་ཡ་ཆེན་པོ་ཅིག་ཆགས་ཡོང་གི་རེད་ཀྱང་ཡིན་ན་ཡང་དེ་གི་སྡོམ་འབོར་དེ་མི་རེ་ངོ་རེ་ལ་མར་བགོ་བཤའ་ཅིག་རྒྱག་ཡོང་དུས། ཨ་ནི་རྒྱ་ནག་གི་ཨ་ནི་ཅིག་སྟོབས་ཟེར་ཡ་དེ་ཧ་ཅང་ཅིག་པའི་རྒྱལ་ཁབ་100་ལྷག་གི་འོག་ལ་འགྲོ་མཁན་ཡིན་པ། ཨ་ནི་ལྷག་པར་དུ་འདས་པའི་ལོ་30་40་ཙམ་གྱི་རིང་ལ་རྒྱ་ནག་དེ་དཔལ་འབྱོར་ཤུགས་ཆེན་པོ་འགྲོ་གི་ཡོད་ཟེར་དེའི་ནང་ལ་ཁེ་བཟང་རག་མཁན་དེ་དུང་ཕྱུར་2་དེ་ཕྱེད་ཀ་དང་གསུམ་ཙམ་གྱིས་མ་གཏོགས་མེད་པ་ཚོ་དུང་ཕྱུར་9་དང་10་ཙམ་གྱི་རྒྱ་ནག་གི་མི་མང་དེ་དེ་ནི་གྲོང་གསེབ་དང་དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་ལྟོ་གོས་འཛོམས་ཙམ་པ་དང་ཐ་ན་ཅིག་ཤི་སྐྱོན་ལ་ཆེ་རག་མ་གཏོགས་དེ་འདྲ་ཡོད་པ་ཡིན་པ་ཡིན་དུས། ང་ཚོ་ཧོ་དེ་དེའི་སྐབས་སུ་ལ་སྤྱི་ཡོངས་ཀྱི་འཛམ་བུ་གླིང་སྐབས་སུ་རྒྱ་ནག་གི་མི་མང་པོ་ཞེ་པོ་ཅིག་ཕྱི་ལ་ཡོང་། དེ་ག་ནང་བཞིན་གྱི་འགྲོ་སོང་ཆེན་པོ་གི་བཏང་དེ་འདྲ་བྱེད་དགོས་རེད་ཀྱང་ཡང་དེ་ཚོ་ཡོངས་རྫོགས་དེ་རྒྱ་ནག་དམར་ཤོག་གི་ཚོགས་མི་གི་མི་རྒྱུད་དང་ཚོང་པ་ ཉུང་ཤས་ཀྱི་མི་ཁྲི་གསུམ་ཙམ་ཡིན་པ་ཡིན་དུས། ད་ནི་རྒྱ་ནག་ནང་ཁུལ་ལ་ཡིན་པ་ཡིན་ན་ཡང་ད་རྦད་དེ་ག་རེ་ཟེར་དགོས་རེད། གུང་ཁྲན་དམར་ཤོག་གི་ཚོགས་པ་དེ་ལ་ད་ཅིག་མ་འདོད་པ་དང་དེ་ནང་བཞིན་གྱི་ཨ་ནི་ཅིག་དབུལ་ཕོངས་ཀྱི་ཧེ་བག་དེ་གི་རྐྱེན་གྱིས་སེམས་ནང་ལ་རྦད་དེ་བཏང་སྙོམས་མེད་པ་གི་ཨ་ནི་ཟིང་དེ་ཤུགས་ཆེན་པོ་ཅིག་ལངས་ཡག་ཡིན་པ་གི་མི་རིགས་འདྲ་ཅིག་གནས་བསྡད་ཡོད་པ་དེ་ད་དུང་གསལ་པོ་ཞེ་པོ་ཆགས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ང་དུས་ཚོད་དེ་ཐུང་ཐུང་ཡིན་པ་ཡིན་དུས་ད་སྤྱི་ཡོངས་ཀྱི་ཆ་ལ་ད་དེ་ལྷོ་ཤར་ཨེ་ཤེ་ཡ་ཡིན་པ་ཡིན་ན་འདྲ། དེ་ག་ནང་བཞིན་རྒྱ་གར་ཡིན་པ་ཡིན་ན་འདྲ། དེ་ནས་ཐའེ་ཝན་ཡིན་པ་ཡིན་ན་འདྲ། ལྷོ་རྒྱ་མཚོ་ཐོག་ལ་ཡིན་པ་ཡིན་ན་འདྲ། དེང་སང་རྒྱ་ནག་གི་བྱེད་སྟངས་དང་དེ་འདྲ་གི་རྐྱེན་གྱིས་ཐའེ་ཝན་འདྲ་བ་ཡིན་པ་ཡིན་ན། སྔོན་མ་ཡིན་ན་གལ་སྲིད་རྒྱ་ནག་གིས་དམག་རྒྱག་པ་ཡིན་ན། རྒྱ་ནག་དམར་ཤོག་གིས་དམག་རྒྱག་པ་ཡིན་ན་30%་40%ཙམ་གྱིས་དམག་རྒྱག་གི་ཡིན་ལབ་དང་། དེང་སང་70%བརྒལ་བ་དང་། འཛམ་གླིང་སྤྱི་ཡོངས་ཀྱི་མང་མོས་ཀྱི་ཨ་ནི་དྲི་བ་དྲིས་ལན་གྱི་ནང་ལ་ད་རྒྱ་ནག་ལ་ཨ་ནི་ཅིག་ལྟ་བ་སྡུག་རུ་འགྲོ་ཡ་དང་ཧ་ཅང་སྡུག་པོ་ཡིན་པ་དང་70%དང་80%བརྒལ་ཚར་བ་གི་གནས་སྟངས་དེ་འདྲ་ཅིག་སླེབས་བསྡད་པ་དེ་ཡོངས་གྲགས་ཅིག་ཡིན་པ་མ་ཚད། དཔལ་འབྱོར་དེ་སྟོབས་ཆེན་པོ་ཟེར་ན་འདྲ་ཧམ་པ་ཅིག་ཆགས་ཡོང་དུས། གཡས་གཡོན་གྱི་ལུང་པ་ཡོངས་རྫོགས་ལ་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་དེ་གི་སྔོན་མ་ཅིག་ལམ་ཁ་འཛུགས་སྐྲུན་ཟེར་ཡ་དང་དེ་ག་ནང་བཞིན་གྱི་ཅིག་གྲུ་གཟིངས་ཀྱི་མཚོ་ཁ་འཛུགས་སྐྲུན་ཟེར་ཡ་ཡོངས་རྫོགས་དེ་དེ་ནས་ཅིག་བུ་ལོན་གྱི་རིགས་དང་ས་ཆ་དེ་ཚོ་བཙོང་དགོས་ཡ་དེ་འདྲ་ཡོངས་རྫོགས་རྒྱ་མི་གི་ཧམ་པ་ཅིག་ཡིན་པ་དེ་གསལ་པོ་ཤེས་ཏེ། དེ་ཡིན་དུས་ནི་རྒྱ་ནག་ལ་ཅིག་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ལྟ་སྟངས་དེ་ད་ལོ་རྒྱུས་ཀྱི་ཐོག་ནས་སྡུག་ཤོས་ཀྱི་འགྲོ་བསྡད་ཡག་གི་གནས་སྟངས་དེ་ལྷོ་ཤར་ཨེ་ཤེ་ཡ་ཡིན་པ་ཡིན་ན། དེ་ནས་དེ་ག་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་དང་གཅིག་པ་ཆགས་བསྡད་ཡོད་པ་ཡིན་དུས། ད་དེ་འདྲ་གཅིག་གི་རྒྱལ་སྤྱི་གི་གནས་སྟངས་དེ་འདྲ་ཅིག་འོག་ལ་ད་ང་ཚོ་ད་བོད་དོན་གྱི་ལས་འགུལ་སྤེལ་ཕྱོགས་དང་ང་ཚོ་བོད་དོན་གྱི་ཞུ་གཏུག་ལས་འགུལ་ག་འདྲ་ཞིག་གི་འགྲོ་དགོས་ཟེར་ཡག་གི་བརྗོད་གཞི་དེ་ཐོག་ལ་སླེབས་ཡོང་དུས། ད་ང་ཚོ་གནས་སྟངས་དེ་འདྲ་ཅིག་འོག་ལ་རྒྱལ་སྤྱི་ཐོག་ལ་ལས་འགུལ་སྤེལ་བའི་སྐབས་སུ་ད་ང་ཚོ་རྒྱ་མི་གུང་ཁྲན་མཉམ་དུ་ལ་སྐད་ཆ་བཤད་དེ་ཅིག་གདོང་དང་གདོང་ཐུག་སྟེ་ཅིག་དབུ་མའི་ལམ་སྲིད་བྱུས་ཐོག་ལ་དཀའ་ངལ་སེལ་ཡག་གི་དེ་ཚོ་སྐད་ཆ་བཤད་ཡག་དེ་དེ་ཙམ་གྱི་དཀའ་ལས་ཁག་པོ་འདྲ་ཆགས་ཡོང་གི་འདུག་ཡིན་ན་ཡང་ད་ལྟ་ངེད་ཀྱི་མཐོང་བསྡད་རྒྱལ་ཁབ་ཀྱི་རྒྱལ་སྤྱི་གི་གནས་སྟངས་ག་ཐོག་ལ་འགྲོ་བ་ཡིན་པ་ཡིན་ན་ཡང་ད་ག་རེ་ཞུ་དགོས་པ་ཟེར་ན། ང་ཚོ་བོད་ཀྱི་གནད་དོན་ཐག་གཅོད་ཟེར་ཡག་གི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་མ་འོངས་རྒྱ་ནག་དམངས་གཙོ་ཅན་དུ་འགྱུར་ཡག་གི་སྨན་ཆུ་ཡིན་ཟེར་ཡག་གི་ང་ཟེར་ན་ང་ནམ་རྒྱུན་རྒྱ་མི་མཉམ་དུ་རྒྱ་མི་གི་ཚིག་ཅིག་ཡོད་རེད། གང་ཡིན་ཟེར་ན། ད་ལྟ་ང་ཚོ་བོད་རྒྱ་ཞི་མོལ་ཡོང་དགོས་ན་འདྲ། འབྲེལ་མོལ་ཡོང་དགོས་ན་འདྲ། ཡིན་ན་ཡང་འཛམ་བུ་གླིང་གི་ཐོག་ལ་རྒྱ་ནག་དམར་ཤོག་གི་སྡུག་བསྔལ་འོག་ལ་ཨ་ནི་དཀའ་ངལ་འཕྲད་པ་དང་། འཛམ་བུ་གླིང་ཡོངས་རྫོགས་ཀྱིས་རྒྱ་ནག་རང་དབང་དམངས་གཙོ་ཅན་དུ་འགྱུར་དགོས་ཡ་དང་། ཨ་མི་རི་ཀ་གཞུང་ཡིན་པ་ཡིན་ན་ཡང་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་ནང་བཞིན་གྱི་རྒྱ་ནག་གུང་ཁྲན་གཞུང་ལ་ཡིད་ཆེས་མེད་ཀྱང་། ཡིན་ན་ཡང་རྒྱ་ནག་མི་མང་ལ་ཡིད་ཆེས་བརླག་མེད་ཟེར་དུས། ད་དུང་རྒྱ་ནག་མི་མང་མཉམ་དུ་འབྲེལ་བ་བཟོ་ཡ་ཅིག་གི་སྲིད་ཇུས་ཅིག་བསྟན་པ་རེད། ད་ལྟ་ཨ་མི་རི་ཀ་གཞུང་ཡིན་པ་ཡིན་ན་རྒྱ་ནག་གུང་ཁྲན་དེ་རྩ་བ་ཉིད་ནས་ད་དེ་འགྱུར་བ་གཏོང་དགོས་ཡ་དང་། རྒྱ་ནག་མི་མང་ལ་དེ་གི་དགྲ་བརྩི་ཡ་མེད་པའི་སྲིད་ཇུས་དེ་ང་ཚོ་གཅིག་པ་ལ་ཆགས་ཡོང་དུས་ནི། ང་ཚོས་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་མ་འོངས་པ་རྒྱ་ནག་རང་དབང་དམངས་གཙོ་ཅན་དུ་འགྲོ་དགོས་ཡ་གི་དེ་འདྲ་གི་འབད་བརྩོན་བྱེད་མཁན་གྱི་དེ་མི་འབོར་དེ་ཤུགས་ཆེན་པོ་ཅིག་ཡིན་པ། དེ་ཚོ་གི་ཐོག་ལ་རང་དབང་དམངས་གཙོ་ཅན་གྱི་དེ་ནི་རྒྱ་ནག་མེད། ཨ་རི་དང་ཡུ་རོབ་དང་ཞེས་ཕྱི་ལ་ལུང་པ་མང་པོ་བྱས་ཏེ་དེ་ཚང་མ་མཉམ་དུ་བསྒྲིལ་ཏེ་ཤུགས་ཀྱིས་རྒྱབ་པ་ནི། དེ་གི་ནང་ལ་ང་ཚོ་བོད་དེ་དབུ་མའི་ལམ་གྱི་སྲིད་བྱུས། ང་ཚོ་བོད་མི་རིགས་ལ་ང་ཚོ་གི་ད་དེ་བདེན་མཐའ་སེལ་ཡག་གི་མཐར་ཐུག་གི་སྲིད་བྱུས་དེ་འགྲོ་ཡག་དེ། དེ་མ་འོངས་རྒྱ་ནག་རང་དབང་དམངས་གཙོ་ཅན་དུ་བསྒྱུར་ན་མ་གཏོགས་དེ་འགྲོ་ཡག་མེད་པ་ཡིན་དུས། དེ་ཡིན་དུས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་མ་འོངས་པ་རྒྱ་ནག་རང་དབང་དམངས་གཙོ་ཅན་དུ་བསྒྱུར་ཡག་གི་དེ་གི་ཐོག་ལ་ནི་རྒྱལ་སྤྱིའི་ཐོག་ལ་ལས་འགུལ་དེ་ཅིག་ལངས་ཕྱོགས་ས་གཅིག་གི་ཐོག་ལ་སྤེལ་ཐུབ་པ་ཡིན་ན། དེ་ནི་ལྟ་བ་གཅིག་གྱུར་ཟེར་ན་འདྲ། ལངས་ཕྱོགས་གཅིག་གྱུར། ཨ་ནི་དེ་འབོད་སྒྲ་དེ་གསལ་པོ་འདྲ་བོ་གི་ཐོག་ལ་ལས་འགུལ་སྤེལ་ཐུབ་པ་ཡིན་ན་ནི་མཉམ་དུ་སྤེལ་ཐུབ་ཡག་གི་གཞི་འདྲ་བོ་དེ་ཆེན་པོ་ཞེ་པོ་ཅིག་འདུག་བསམ། ངས་དེ་འདྲ་ཅིག་མཐོང་ཡོང་གི་འདུག་ཨ་ནི་ང་དེ་ཐོག་ལ་ད་དེ་མཇུག་སྒྲིལ་ཆོག་པ་ཞུ་ཡ་ཡིན། ཨོ། སྐལ་བཟང་རྒྱལ་མཚན་ལགས། ཐུགས་རྗེ་ཆེ། སྐལ་བཟང་རྒྱལ་མཚན་ལགས། ད་ལྟ་ནེཊ་འདི་གི་ཏིས་ཅིག་འགག་སོང་། དགོངས་དག་ཨ་ནི། ཏིས་ཅིག་འགག་སོང་། འདི་དགོངས་འགལ་མེད་པ་ཞུ་ཡ་ཡིན། ཏིས་ཨོ་སི་ཀྲེ་ལི་ཡ་ངས་ཟེར་ན་རྒྱ་མི་གིས་ད་ལྟ་ནས་རང་ལ་ཅི་བྱེད་དགོས་ས་རེད། ད་ལྟ་ནས་ཁོང་ཚོ་གིས་རང་གི་ནེཊ་འདི་བཀག་བཀག་འགྲོ་དགོས་ས་རེད། ངས་ཟེར་ན། ད་ཡིན་ནའི། ཨོ་ཧོ། སྐལ་བཟང་རྒྱལ་མཚན་ལགས། ངེད་ཀྱིས་ད་ལྟ་བཀའ་མོལ་ལ་འཕྲོས་པའི་འདི་ཅིག་ཐོག་ལ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཏིས་ཅིག་གསུང་ཐུབ་ན་བསམ་གྱི་འདུག་ད་ལྟ་ལྷོ་རྒྱ་ནག་གི་མཚོ་གཅིག་གི་རྙོག་དྲ་ཆེན་པོ་ཅིག་ཡོད་རེད་བ། ལྷོ་རྒྱ་ནག་རྒྱ་མཚོའི་མཚོ་དང་། འདི་དང་མཉམ་དུ་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་གདོང་ལེན་བྱས། འདི་གི་མཉམ་དུ་ཨོ་སི་ཀྲེ་ལི་ཡ་དེ་ད་ལྟ་གནས་སྟངས་འདི་ལ་འགྱུར་བ་ཐེབས་སྲིད་པ་ཅིག་རེད་པས། ཡང་ཁོ་རང་ཚོ་ཁག་ཁག་ཅིག་འགྲོ་བསྡད་པ་ཅིག་རེད། ལགས་སོ། ད་ལྟ་འདི་སྔོན་མ་ཡིན་ནས་ད་ལྟ་ལྷོ་རྒྱ་མཚོ་གི་ཐོག་ལ་ཧྥི་ལི་པིན་གྱིས་རྒྱ་ནག་ཡ་དེ་རྒྱལ་སྤྱི་གི་ཁྲིམས་ཁང་ནས་གཏུགས་དེ་འདྲ་བྱས་པའི་སྐབས་སུ་ལ། ཨ་ནི་ཨ་མི་རི་ཀ་གཞུང་གིས་དེའི་ཐོག་ལ་སྲིད་ཇུས་གསལ་པོ་མེད་པ་ཡིན་དུས། ཨ་ནི་ཨོ་སི་ཀྲི་ལི་ཡ་ཡང་ཞེ་དྲག་ཞེ་དྲག་གི་ལངས་ཕྱོགས་བསྟན་མ་ཕོད་པའི་གནས་སྟངས་ཅིག་ཆགས་བསྡད་ཤག་ཡིན་ན་ཡང་ད་ཉེ་བའི་ཆར་ལ་ཡིན་པ་ཡིན་ན། ཨ་མི་རི་ཀ་གཞུང་གིས་ལྷོ་རྒྱ་མཚོ་གི་གནད་དོན་དེ་ཡི་ཐོག་ལ་ལངས་ཕྱོགས་ཧ་ཅང་གསལ་པོ་གི་རྒྱ་ནག་གི་ལྷོ་རྒྱ་མཚོའི་ཐོག་ལ་སྲིད་ཇུས་ཡོངས་རྫོགས་དེ་ཨ་ནི་ཁས་ལེན་མེད་པ་དང་ཁྲིམས་འགལ་ཡིན་པ་གི་གསལ་བསྒྲགས་བྱས་པ་དང་། དེ་ག་ནང་བཞིན་ཨ་མི་རི་ཀ་གི་དམག་གི་གྲུ་གཟིངས་གཉིས་ག་དུས་ཡིན་པ་ན་ལྷོ་རྒྱ་མཚོ་ཐོག་ལ་འགྲོ་བ་དེ་དང་མཉམ་དུ་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ཡིན་པ་ཡིན་ན་དམག་གི་གྲུ་གཟིངས་མཉམ་དུ་ལ་དེ་སྦྱོང་བརྡར་ནས་བཏང་བ། ཨ་ནི་ཉི་ཧོང་བ་མཉམ་དུ་དམིགས་བསལ་ད་ཞི་བདེ་རྒྱ་མཚོ་དང་ཧིན་རྡི་རྒྱ་མཚོ་གི་མནའ་འབྲེལ་གྱི་ཚོགས་པ་ལྟ་བུ་ལ་ད་ཅིག་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། ཉི་ཧོང་། དེ་ག་ནང་བཞིན་གྱི་ང་ཚོ་རྒྱ་གར་དེ་རྒྱལ་ཁབ་བཞི་ཨ་ནི་རྨང་གཞི་འདྲ་པོ་ཅིག་གྲུབ་སྟེ། ཨ་ནི་ཅིག་ཉི་ཧོང་དང་ཨོ་སི་ཀྲི་ལི་ཡ་གཉིས་ཀྱི་བར་གྱི་ཨ་ནི་དམག་དོན་གྱི་བར་ལ་དེ་ནི་ཆིངས་ཡིག་བཞག་ཡ། དེ་ག་ནང་བཞིན་གྱི་ཨ་རི་དང་རྒྱ་གར་གཉིས་བར། རྒྱ་གར་དང་ཨོ་སི་ཀྲི་ལི་ཡ་གཉིས་བར་ཕྱོགས་གང་ལ་བལྟས་པ་ཡིན་ན་ཡང་ཨ་ནི་ཨོ་སི་ཀྲི་ལི་ཡ་ཅིག་བློ་ཁོག་ཆེན་པོ་གི་ཐོག་ལ་མཉམ་དུ་ཞུགས་ཡག་གི་གནས་སྟངས་འདྲ་པོ་དེ་འདྲ་དེ་གསལ་པོ་ཆགས་ཡོང་གི་འདུག་ལགས་སེ། ད་ད་ལྟ་ཨ་ནི་ད་ལྟ་འདི་ཞིག་འདུག་ད་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཀྱི་འདི་སྐལ་བཟང་རྒྱལ་མཚན་ལགས་གཉིས་ཡོད་ཙང་། ད་ལྟ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ད་དཔེ་དེ་ཨོ་སི་ཀྲེ་ལི་ཡ་དང་འདིའི་གི་གནས་སྟངས་ཐོག་ལ་གསུང་བཤད་གནང་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོའི་གི་ད་གསན་མཁན་མང་པོ་ཅིག་གི་རྩ་བའི་ག་ལབ་དགོས་རེད། གནས་ཚུལ་གཏིང་ཟབ་པོ་མ་ཤེས་པ་བྱས་བྱས་ད་ཁོ་མགོ་མཇུག་མགོ་གི་གནས་སྟངས་ག་རེ་ཡིན་པ་དེ་མ་གཏོགས་ཅིག་གི་ཚགས་ཚུད་པོ་གི་གནས་སྟངས་མང་པོ་ཅིག་ཤེས་ཀྱི་ཡོད་མ་རེད་བསམ་གྱི་ཡོད། ངས་ཨོ་སི་ཀྲེ་ལི་ཡའི་གནས་སྟངས་དང་ད་དེ་གའི་དེ་དཔེ་མ་སྲིད་ད་ལྟ་ཡག་པོ་དེ་འདུག་ཞེས་འགྲེལ་བཤད་བརྒྱབ་ནས་རྩ་བའི་ང་ཚོ་ལ་ཕན་དཔེ་ཐོགས་སོང་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་བྱས་ཙང་འདི་ང་ཚོ་དུས་ཚོད་འདི་དཀོན་སང་ཡོད་དུས། དེ་ལ་དྲི་བ་གཅིག་འདུག་འདི་ངེད་ཀྱི་རྣམ་པ་ཚོ་ཚང་མ་ལ་ལན་ཅིག་རྒྱབ་རོགས་བྱས་ཞུ་ཡ་ཡིན། དྲི་བ་འདི་ལ་འདི་རེད་ཤག་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་དང་། ལྷག་པར་བོད་ལ་ཛ་དྲག་གི་གནས་སྟངས་ཆགས་ཡོད་སྟབས། བོད་དོན་བདེན་མཐའ་མྱུར་དུ་གསལ་ཆེད། བོད་མི་ཚང་མས་ནུས་པ་མཉམ་རུབ་སྤུངས་ཐུབ་པའི་ཐབས་ལམ་དང་ལམ་སྟོན་ག་རེ་ཡོད་དམ། དེ་ཞིག་དྲི་བ་ཞིག་འདུག་ད་ལྟ་ང་ཚོའི་ཨིན་ཊར་ནེཊ་ལ་སྐྱོ། དེ་ངས་ད་ལྟ་སྐུ་ཚབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ནས་འགོ་བཙུགས་ན་ག་འདྲ་བྱེད་ས་རེད་ཤག་སྐལ་བཟང་ལགས། ལགས་ལགས་སོ་བསོད་ནམས་ལགས། ད་དེ་དང་འབྲེལ་བ་ཡོད་པའི་གི་ངས་དོན་ཚན་གཅིག་གཉིས་ཤིག་ངས་ཞུ་ཡ་འདི་ཞུ་འདོད་འདུག་གཅིག་ལ་ནི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་གང་ལྟར་གཅིག་གི་ང་རང་ཚོ་གི་བོད་པ་ཚོ་གི་འཐབ་རྩོད་བྱེད་པའི་སྐབས་ལ་འཐབ་རྩོད་དེ་དང་མི་གི་གཅིག་གི་སྙིང་སྟོབས་རེ་བ། ཨ་ནི་དེ་ནས་ཨ་ནི་གཅིག་གི་ཐབས་ཇུས་དང་ཐབས་ཤེས་དེ་ཚོ་འབྲེལ་བ་ཞེ་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཁོང་ཨ་ནི་གཅིག་གི་ང་རང་ཚོ་གི་གུང་ཁྲན་ད་ལྟའི་གི་གུང་ཁྲན་ཏང་གི་སྲིད་གཞུང་དེ་མཉམ་དུ་དང་འགོ་ཁྲིད་དེ་ཚོ་མཉམ་དུ་ལོ་ཨ་ནི་གཅིག་གི་འབྲེལ་བ་བྱེད་ཡ་གི་རེ་བ་མེད་པ་རེ་བ་བྲལ་བ་དང་ཞི་མོལ་ཡོང་ཡ་གི་རེ་བ་དེ་བྲལ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་བསམ་བློ་དེ་རྦད་སྒོ་འདྲ་ཕྱེ་གི་རེད་བསམ་གི་འདུག་བསམ་བློ་དེ་སྒོ་དེ་ཕྱེ་སྟེ། ཨ་ནི་ང་རང་ཚོ་གི་ལས་འགན་གཙོ་བོ་དེ་འཐབ་རྩོད་རེད། ད་ཁ་གཏད་བཅག་དགོས་ཀྱི་ཡོད་རེད། འཐབ་རྩོད་གནང་དགོས་ཀྱི་ཡོད་རེད། འཐབ་རྩོད་དེ་ཡང་རྒྱ་ནག་མི་རིགས་དང་རྒྱ་ནག་གི་རྒྱལ་ཁབ་ལ་འཁོན་འཛིན་དང་དེ་འདྲ་བྱས་ཏེ་ཟེར་གྱི་ཡོད་མ་རེད། ང་རང་ཚོའི་མི་རིགས་ཀྱི་ཐོབ་ཐང་དོན་དུ་ལོ་ཨ་ནི་ཤུགས་ཆེ་ཙམ་ཞིག་བརྒྱབ་ན་ཟིན་འགྲིག་གི་མི་འདུག་ཟེར་དེ་མཇུག་སྡོམ་དེ་བྱས་ཏེ། ཨ་ནི་ཐབས་ལམ་ག་རེ་འདུག་བལྟས་ཏེ། དཔེ་འདྲ་ཆ་བཞག་པ་ཡིན་ན་ངས་དེ་གསལ་པོ་དྲན་གསོས་ཀྱི་འདུག་སྔོན་མ་79་སྔོན་ལོ། རྒྱ་ནག་དང་རྒྱ་མི་རྒྱ་གཞུང་དང་བོད་པ་བར་ལ་གྲལ་ཅིག་གི་འབྲེལ་བ་ཁྱོན་ནས་མེད་དུས་སྐོར་ལ་བོད་མི་ཚང་མས་ཀྱི་བསམ་བློ་འཁྱེར་ཐོག་དེ་ད་རྒྱ་མི་ལ་ཁ་གཏད་བཅག་ཡ་དང་བོད་པའི་གི་བདེན་པ་དེ་རྩོད་ཡ་རང་སྒང་ལ་ཤུགས་རྒྱབ་ཏུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྗེས་སུ་79 49་འབྲེལ་བ་འདྲ་ཅིག་ཡོང་ཨ་ནི་ཅིག་འབྲེལ་བ་ཡོང་དེ་འདྲ་བྱེད་དུས་སྐོར་ལ། རྒྱ་མི་དེ་འདྲ་དང་པོ་རྒྱ་མི་དེ་འདྲ་ཐུག་དུས་སྐོར་ལ་སྐད་ཆ་བཤད་ཡ་ལ་ཡ་ཁག་པོ་ཞེ་པོ་ཅིག་འདུག་གོམས་གཤིས་ཁྱོན་ནས་མེད་ཙང་། བསམ་བློ་ཚང་མ་དང་ཤུགས་རྒྱག་ཡ་ཚང་མ་ཁ་གཏད་བཅག་ཡ་དང་སོ་སོའི་གི་ཐོབ་ཐང་རྩོད་ཡ་སྒང་ལ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ཙང་ཧོབ་ཁ་ལ་རྒྱ་རིགས་ཅིག་ཐུག་དུས་སྐོར་ལ་དེ་ལ་སྐད་ཆ་བཤད་སྟངས་མ་ཤེས་མེད་བཟོ་འདྲ་དེ་འབྲེལ་བ་བྱེད་སྟངས་མ་ཤེས་མེད་བཟོ་འདྲ། དེ་ནས་ཡིན་དུས་སྐོར་ལ་ད་འདས་པའི་གི་ལོ་མང་པོ་ཅིག་རིང་ག་ལ་ད་ང་ཚོའི་རེ་བ་ཅིག་གི་རེ་བ་ཆེན་པོ་ཅིག་ཟིན་ཏེ་ཨ་ནི་ཅིག་གི་རྒྱུ་མཚན་ལྡན་པའི་གི་དབུ་མའི་ལམ་ཅིག་གི་ཐོག་ནས་དཀའ་རྙོག་སེལ་ཡག་ལ་རྒྱ་མི་ལ་འབྲེལ་བ་བྱེད། རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ། ཨ་ནི་ཅིག་གི་སྙིང་རྗེ་གི་མོས་མཐུན་བྱས་ཏེ་ལམ་ཅིག་ལ་འགྲོ་དུས་སྐོར་ལ་ཤུགས་ཆེན་པོ་བྱས་ད་ལོ་མང་པོ་ཅིག་འགྲོ་དུས་སྐོར་ལ། བོད་མི་ཚང་མའི་གི་བསམ་བློ་དང་ལྟ་བ་འཁྱེར་སྟངས་ལ་སོ་སོའི་གི་འཐབ་རྩོད་རྩོད་ཡ་དང་ཁ་གཏད་བཅག་ཡ་གི་བསམ་བློ་དེ་ཤུགས་ཆུང་རུ་ཞེ་དྲག་ཕྱིན་མེད་ན་ཟེར་ནས་ང་དོགས་པ་ཞེ་དྲག་ཡོད། དོགས་པ་ཞེ་དྲག་ཡོད། དེ་ཡིན་དུས་ཁོང་ལ་བོད་ཀྱི་དབུ་མའི་ལམ་དེ་ང་ཚོའི་གི་མུ་མཐུད་དུ་ལངས་ཕྱོགས་འཛིན་ནས་འགྲིག་གི་རེད། ཡིན་ནའི་དབུ་མའི་ལམ་དེ་ལག་བསྟར་ཡོང་པ་ལ་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་མ་ཕྱིན་པ་ཡིན་ན། ཨ་ནི་དབུ་མའི་ལམ་དེ་ལག་བསྟར་ཡོང་ཡ་མེད་པ་གི་མཇུག་སྡོམ་དེ་ང་ཚོས་རྒྱབ་ཐུབ་པ་དགོས་ཀྱི་འདུག་བསམ། སེམས་ཐག་ཆོད་ཐུབ་པ་དགོས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་ཁོང་ལ་དེ་སེམས་ཐག་ཆོད་ཐུབ་པ་ཡིན་ན་ཨ་ནི་ལམ་གྱི་རྙེད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཚུལ་ཁོང་ལ་ང་རང་ཚོའི་ཕྱོགས་ནས་སྐད་ཆ་དེ་འདྲ་བཤད་དུས་ཁོང་ལ་རྒྱ་ནག་ལ་རྒྱ་ནག་རྒྱ་རིགས་ལ་འཁོན་འཛིན་བྱས་པ་མ་རེད། རྒྱ་ནག་གི་རྒྱལ་ཁབ་ལ་ཡང་ཅིག་གི་འཁོན་འཛིན་བྱས་པ་མ་རེད། སྲིད་གཞུང་དེ་གི་རྒྱུ་མཚན་འགྲོ་ས་མེད་པ། བདེན་པ་ངོས་འཛིན་མ་བྱས་པ། མི་རིགས་གཞན་གྱི་ཨ་ནི་ཅིག་གི་ཐོབ་ཐང་ལ་ངོས་འཛིན་རྩ་བ་ཉིད་ནས་མེད་པ་དང་མེད་པ་ཅིག་ཡིན་དུས་སྐོར་དེ་ད་འདས་པའི་དེ་ད་ལྟ་ཉེ་ཆར་གྱི་ང་ཚོའི་གི་མཇུག་སྡོམ་འདི་འདྲ་ཅིག་རྒྱབ་དགོས་པའི་གི་རྒྱུ་མཚན་དེ་ད་ལྟ་ཉེ་ཆར་ལོ་ཁ་ཤས་ཤིག་རིང་ག་རྒྱ་ནག་གཞུང་གི་བྱེད་སྟངས་ལ་མ་རེད་པ། ལོ་60 70་གི་ང་ཚོ་ཉམས་མྱོང་བསགས་བཞག་པའི་གི་མཇུག་སྡོམ་དེ་རེད་པ། དེ་འདྲ་ཡིན་དུས་སྐོར་ལ་ཁ་གཏད་ཅིག་བཅག་མ་ཐུབ་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡ། ཁ་གཏད་དེ་དང་ང་ཚོས་འཐབ་རྩོད་དེ་བྱེད་མ་ཐུབ། ཤུགས་ཆེན་པོ་ཞིག་བྱེད་མ་ཐུབ་འགྲིག་གི་མི་འདུག་བསམ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་འདུག་གཉིས་ཐད་ནས་བོད་ཀྱི་དཀའ་རྙོག་སེལ་ཡ་ལ་རེ་བ་ཆེན་པོ་ཡོད་རེད་བསམ་འདུག་ད་ལྟའི་གི་རྒྱ་ནག་སྲིད་གཞུང་དེ་མཁྲེགས་འཛིན་གྱི་སྲིད་གཞུང་དེ་ཁྱོན་ནས་ཡུན་རིང་པོ་ཞིག་གནས་ཐུབ་ཀྱི་མ་རེད། དེ་ང་ཚོ་བོད་པ་གི་རེ་བ་སྟོང་པ་ལངས་ཏེ་བསམ་བློ་འཁོར་བ་དེ་འདྲ་མ་རེད། ད་རྒྱ་ནག་ཐོག་ལ་ཞིབ་འཇུག་བྱེད་མཁན་དེ་འདྲ་གིས་ཡང་ཞི་ཅིན་ཕིང་གིས་ཁོ་རང་ཕུད་པ་ཡིན་ནའི་རེད། ཁོ་རང་ན་སྟེ་ཤི་བ་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་རང་གི་དུས་ཚོད་དེ་གི་མཇུག་སྡོམ་གཞུག་གུ་ལ་རྒྱ་ནག་ནང་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད་ཟེར་ཏེ་མཇུག་སྡོམ་དེ་བྱེད་མཁན་ཡང་རྒྱ་ནག་ཐོག་ལ་མཁས་དབང་དེ་ཞིབ་འཇུག་བྱེད་མཁན་མང་རུ་མང་རུ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཁོང་ལོ། དེ་ང་རང་ཚོས་ཀྱི་དེ་འདྲ་ཡིན་དུས་ཁོང་ལོ། ང་ཚོའི་གི་རྒྱ་ནག་ནང་ལོ། རྒྱ་ནག་སྤྱི་ཡོངས་ནང་ལ་འགྱུར་བ་ཆེན་པོ་ཅིག་ཡོང་ཡག་སྐོར་ལ་ང་ཚོས་ཀྱི་འབད་བརྩོན་བྱེད་ཡག་གང་ག་སྤུངས་དགོས་འདུག་ཟེར་ངའི་གི་བསམ་ཚུལ་གཙོ་བོ་དེ་དེ་ཡིན། ཐུགས་རྗེ་ཆེ་རྒྱལ་ཚང་ལགས། ཨ་ནི་བུ་ཆུང་ལགས་ཅིག་དེའི་ཐོག་ལ་ཅིག་གསུང་རོགས་གནང་དང་། ལགས་སོ། དེའི་ཐོག་ལ་ད་ངས་བོད་ནང་ལོགས་བཞུགས་མཁན་བོད་མི་ཁོ་རང་ཚོ་གི་དགོངས་པ་བཞེས་ཕྱོགས་གཅིག་དང་ཡང་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོའི་གི་དགོངས་པ་བཞེས་དགོས་ཡ་གཅིག་དེ་འདྲ་ཁག་ཅིག་ཡོད་རེད་བསམ་གྱི་འདུག་དེ་གནས་སྟངས་དཔེ་མེད། བོད་ནང་ལོགས་བོད་མི་ཚོ་གི་གནས་སྟངས་ལ་བྱས་མེད་ན་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་བོད་མིའི་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཟོ་ཡ་དེ་ཆགས་ཡོད། ད་ཐ་ན་ད་དེང་སང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དེ་རྒྱ་རིགས་རྒྱ་ནག་གི་ངོ་བོ་བསྒྱུར་བའི་ནང་བསྟན་ཆོས་བརྒྱུད་ཅིག་བཟོ་ཡ་དུས་ཚོད་ཆགས་བསྡད་པ། དེ་ཡིན་དུས་བོད་ནང་ལོགས་བཞུགས་མཁན་བོད་མི་ཚོས་ཁོ་རང་ཚོའི་གི་གནས་སྟངས་ལ་དཔག་པའི་སོ་སོའི་མི་རིགས་ཀྱི་ངོ་བོ་དང་རིག་གཞུང་འདི་སྔར་ལས་ལྷག་པ་སྲུང་སྐྱོབ་བྱས། སྐད་གཙོས་པའི་སྐད་དེ་གནད་འགག་ཆེ་ཤོས་ཡིན་པ་འདི་ཚོ་དངོས་ཤུགས་བརྒྱུད་གསུམ་ནས་སྲུང་སྐྱོབ་གནང་ཡ་དང་འདིའི་ཐོག་ལ་བརྩོན་ལེན་གནང་ཡ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་འོག་ནས་སོ་སོའི་ཐོབ་ཐང་རེད། འདི་ཚོ་ཅིག་མུ་མཐུད་ཅིག་གནང་དགོས་ཡ་དང་སོ་སོ་ཕ་མ་ཡིན་ན་སྤུ་གུ་ལ་ཅིག་སྐད་དང་རིག་གཞུང་འདི་མར་རྩིས་སྤྲོད་བྱེད་ཡ། ཆོས་རྩིས་སྤྲོད་བྱེད་ཐུབ་ཀྱི་ཡོད་མེད་དེ་ད་ལྟ་རྒྱ་ནག་གཞུང་གིས་འདི་དམ་དྲག་ཤུགས་ཆེན་པོ་བྱེད་པའི་སྐབས་ལ་འདི་གནང་དགོས་ཡ་དེ་ནས་དུས་ལ་བབ། གང་ཡིན་ཞུས་པ་ནི་འདིའི་རྐྱེན་པས་རྒྱ་ནག་གིས་བོད་མིའི་ངོ་བོ་དེ་རྗེས་མ་ངོ་བོ་གཞན་ཅིག་ལ་བསྒྱུར་མ་ཐུབ་ཡ་གི་གཞི་རྩ་གཙོ་བོ་འདི་ཆགས་བསྡད། འདི་མེད་པ་ཡིན་པ་ན་ང་ཚོས་ཅིག་མ་འོངས་པའི་ཐབས་ལམ་ག་འདྲས་ཅིག་ཕྱིན་པ་ཡིན་པ་ཡིན་ནའི་ཁོ་ཅིག་དམིགས་ཡུལ་གྱི་ངོ་བོ་མེད་པ་ཆགས་འགྲོ་བ་ཅིག་ཆགས་བསྡད། བཙན་བྱོལ་དུ་བཞུགས་པའི་ང་ཚོ་བོད་མི་ཚོ་ཡིན་པ་ཡིན་ན་ཅིག་འདས་པའི་གནས་སྟངས་དང་མ་འགྲོ་བ་ཅིག་དེང་སང་ང་ཚོ་ག་རེ་ཆགས་བསྡད་ཞུས་པ་ཡིན་ན་ང་ཚོའི་གི་ཕྱོགས་གཅིག་ནས་དམངས་གཙོའི་འཕེལ་རིམ་དེ་ཅིག་མདུན་ལ་ཅིག་གོམ་པ་ཅིག་མདུན་ལ་སྤོས་བཞག་པ་ཆགས། འཕེལ་རིམ་དེ་མདུན། འདིའི་རྐྱེན་པས། དམངས་གཙོའི་འཕེལ་རིམ་གོམ་པ་མདུན་ལ་འཁྱེར་དུས་ཤུགས་མ་གཏོགས་ཀྱི་དེའི་རྐྱེན་པས་སྐྱོན་ཆ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། དམངས་གཙོ་ཡིན་པ་ཡིན་ན་ཁ་གཅིག་གྲགས་ཡོང་གི་མ་རེད། ཁ་གཅིག་གྲགས་བསམ་མཐུན་མ་མཐུན་པ་མང་པོ་ཡོང་། ད་ལྟ་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ཅིག་ནུས་པ་དེ་གཅིག་ལ་སྒྲིལ་མ་ཐུབ་པའི་དཀའ་ངལ་གཅིག་དེ་ཁ་གཅིག་གྲགས་མེད་པ་དེ་ཅིག་ཁ་འཐོར་བའི་གི་མཐུན་སྒྲིལ་མེད་པའི་ངོ་བོ་བསམ་བློ་ཅིག་འཁོར་བསྡད་ཡ་ཆགས་འདུག་ད་ཁ་གཅིག་གྲགས་བསམ་ཚུལ་སྣ་ཚོགས་ཡོད་པ་དེ་ཅིག་སྒྲོམ་གཞི་གཅིག་གི་འོག་ལ་ང་ཚོས་འགྲོ་ཐུབ་ཡ། ད་འདི་བསམ་ཚུལ་མ་མཐུན་པ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད། མང་ཚོགས་ནས་དགོངས་པ་བཞེས་དགོས། འདི་ང་ཚོའི་བོད་མི་མི་རིགས་ཀྱི་རྒྱ་ཆེ་བའི་བསམ་བློ་བཏང་པ་ཡིན་ན་འདི་གནས་སྟངས་སྡུག་ག་མེད་པ་དང་གང་ལྟར་མཐའ་མ་དེ་ལ་ད་ང་ཚོ་ཁོ་ད་ཡང་ཅིག་བསམ་བློ་སྡུག་ཅག་འཁྱེར་རེད་ཅིག་བསམ་བློ་མ་མཐུན་པ་བྱེད་མཁན་དེ་འདྲ་ཡོང་གི་རེད། ད་དེ་ཚོ་ཡིན་ན་ཁ་ཁ་རེད་མ་གཏོགས་དེ་མིན་སྤྱིར་བཏང་ང་ཚོའི་གི་ཆབ་སྲིད་འགྲོ་ལུགས་ནང་ལ་ཞུགས་བྱས་ཆབ་སྲིད་འགྲོ་ལུགས་ཀྱི་འགན་འཁྱེར་བྱས་ཚང་མ་འདི་འདྲས་བྱེད་མཁན་རེད། བསམ་ཚུལ་མ་མཐུན་པའི་ལྟ་བུ་འདི་ཚོ་ཡང་ཅིག་གཅིག་ཏུ་སྒྲིལ་བྱས་མཉམ་དུ་བྱུང་པ་ཡིན་ན་ང་ཚོའི་དམངས་གཙོའི་འཕེལ་རིམ་འདིའི་ཐོག་ནས་ང་ཚོས་གྲ་སྒྲིག་བྱེད་ཆེད་དུ་ད་འདི་ཕུགས་རྒྱང་རིང་པོའི་གྲ་སྒྲིག་ཆགས་བསྡད་ཀྱི་རེད། ད་ལྟ་ཁ་ཚ་དགོས་གཏུགས་ཀྱི་ང་ཚོའི་གི་ནུས་པ་འདི་ལ་ཅིག་སྒྲིལ་ཡ་དེ་བསམ་བློ་བཏང་ཕྱོགས་དེ་ལ་འགྱུར་བ་བཏང་བྱས་གང་ལྟར་ང་ཚོའི་གི་མ་འོངས་པའི་ཅིག་དམིགས་ཡུལ་ག་རེ་ཅིག་འགྲུབ་མ་འགྲུབ་ཟེར་ཡ་དེ་ང་ཚོའི་གི་ནུས་པ་དེ་ཆིག་སྒྲིལ་ནུས་པ་ཟེར་ལ་དེའི་ངོ་བོ་དེ་ག་འདྲ་ཡིན་མིན་དེ་ལ་བསམ་བློ་འགྱུར་བ་བཏང་དགོས་ཀྱི་འདུག་བསམ་གྱི་འདུག། ཐུགས་རྗེ་གནང་བུ་ཆུང་ལགས། ཨ་ནི་འབའ་བ་སྐལ་བཟང་རྒྱལ་མཚན་ལགས་འདིའི་ཐོག་ལ་ཅིག་གསུང་རོགས་གནང་ཞུ་བ་ཡིན། དུ་སྐུ་མགྲོན་རྣམ་པ་གཉིས་ཀྱིས་གསུང་ཡ་དེ་ཚང་མ་ལ་དེ་མོས་མཐུན་100%ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ངས་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན་དེང་སང་ང་ཚོ་བཙན་བྱོལ་ནང་ལ་རང་དབང་དམངས་གཙོ་གི་ངོ་བོ་དེ་ཤུགས་ཆེན་པོ་ཅིག་འགྲོ། བུ་ཆུང་ལགས་གསུངས་པ་ནང་བཞིན་གྱི་རང་དབང་དམངས་གཙོ་ཡི་ཨ་ནི་སྤྱི་ཚོགས་ནང་གི་གནས་ཚུལ་མང་པོ་ཅིག་ཕྱི་གསལ་ནང་གསལ་སླེབས་ཡོང་དུས་ནི་ང་ཚོ་རྩ་བའི་གྲོས་ཚོགས་ནང་གི་གླེང་སློང་བྱེད་སྟངས་ཡིན་པ་ཡིན་འདྲ། ཨ་ནི་སྤྱི་ཚོགས་དྲ་ལམ་ཁག་གི་ནང་ལ་བགྲོ་གླེང་འགྲོ་སྟངས་གང་ཡིན་པ་དེ་ཨ་ནི་སྡུག་ཅག་མང་པོ་ཅིག་རྒྱ་ནག་གི་རྐང་བཙུགས་ཏེ་ཨ་ནི་བོད་ནང་ལ་ཆགས་བཅུག་པ་དེ་འདྲ་གི་རྐྱེན་གྱིས་བོད་ནང་གི་བོད་མི་ཚོ་གིས་ད་སྔོན་མ་ང་ཚོ་བོད་ནས་ཡོད་པ་ཡིན་ན་ད་རེ་བ་ཡོངས་རྫོགས་བཅངས་ས་དེ་ད་བཙན་བྱོལ་ནང་ལ་ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་ནི་ང་ཚོ་བཙན་བྱོལ་བོད་གཞུང་དེ་ཡོད་པ་དང་ང་ཚོ་གི་སྡུག་བསྔལ་དེ་འཛམ་བུ་གླིང་ལ་སྐྱེལ་གི་རེད་བསམ་ཡག་གི་ད་དེ་ཚང་མ་གི་བོད་ནང་གི་རེ་སྒུག་བྱེད་བསྡད་ས་ཅིག་རེད། ཡིན་ན་ཡང་དེང་སང་ཡིན་པ་ཡིན་ན་བོད་ནང་གི་བོད་མི་ཚོ་ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལ་རེ་བ་ཞེ་དྲག་མི་འདུག། ཁོང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཅིག་དབང་ཆ་འཐབ་རྩོད་དང་ནང་ཁུལ་གྱི་ཅིག་འཁྲུག་རྩོད་ལ་ལྷག་འདུག་ཟེར་ཡ་འདྲ་པོ་གི་སྐད་ཆ་བཤད་ཡ་འདྲ་པོ་དང་། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ཅིག་བོད་ནང་ལ་ཕར་ཅིག་ཁ་བརྡ་དང་དེ་འདྲ་གི་གནས་སྟངས་འདྲ་མང་པོ་ཅིག་སླེབས་ཡོང་གི་འདུག། ད་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་གིས་ད་ལྟ་དྲི་བ་ངོ་མ་དེ་ད་ང་ཚོ་ཛ་དྲག་གཉན་འཕྲང་དེ་འདྲ་དུས་སྐབས་ཅིག་གི་སྐབས་སུ་བོད་མི་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ནུས་པ་མཉམ་སྤུངས་བྱེད་དགོས་ཡག་གི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ཡ་དེ་ལབ་སོང་ཡོང་དུས། ད་དྲི་བ་རྒྱ་ཆེན་པོ་ཞེ་པོ་རེད། ཡིན་ན་དོན་དག་རྡོག་རྡོག་དེ་ནམ་རྒྱུན་ངས་ག་རེ་དྲན་གྱི་འདུག་ཞུས་པ་ཡིན་ན། ང་ཚོ་བོད་ཀྱི་གནད་དོན་དེ་ད་ལྟ་གོང་དུ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་གསུངས་པ་ནང་བཞིན་གྱི་ང་ཚོ་བོད་ཀྱི་གནད་དོན་དེ་100%གི་ཐག་གཅོད་ཐུབ་ཡག་གི་ཉི་མ་ཅིག་ཤར་ཡག་ཡོད་པ་དེ་ང་ཚོས་དེ་ཡིད་ཆེས་སླེབས་དགོས་རེད། དེ་ཡིད་ཆེས་མ་སླེབས་དེ་རྒྱ་མི་དེ་ཤུགས་ཆེན་པོ་ཅིག་རེད། རྒྱ་མི་དེ་སྟོབས་ཆེན་པོ་ཅིག་རེད། ང་ཚོ་གང་བྱས་ཡ་མ་ཟད་ང་ཚོ་ནང་ཁུལ་རྐྱང་རྐྱང་གི་མ་བཅག་དེ་བཤད་བསྡད་ཀྱི་ཡིན་འདུག་བ། དེ་འདྲ་ཡོང་པ་ཡིན་ན་ད་ང་ཚོ་རྩ་བ་ཉིད་ནས་དེ་ཡིན་དུས་ང་ཚོ་ལ་དཔེ་དེ་མཐར་ཐུག་གི་ང་ཚོ་ལ་དམིགས་ཡུལ་དེ་མེད་པ་ཆགས་འགྲོ་དུས་ཐ་མ་ང་ཚོ་བོད་པ་གི་གཏམ་དཔེ་ལ་བོད་རི་བོས་ཕོངས་རྒྱ་དུག་པས་ཕོངས་ཟེར་ཡ་འདུག། དེང་སང་ངས་ག་རེ་ཞུ་དགོས་ཟེར་བ་ནི་བོད་རི་བོས་སྐྱོབ་ལབ་ཀྱི་ཡོད། ང་ཚོ་བོད་རེ་བ་ཅིག་མ་བཅངས་པ་ནས་མི་རིགས་དེ་འཐབ་རྩོད་ཀྱི་མི་རིགས་དེ་ག་དུས་ཡིན་ནའི་རེ་བ་ཅིག་བཅངས་ས་མེད་པ་ཡིན་ན་ཨ་ནི་ང་ཚོ་མི་རིགས་དེ་བརླག་འགྲོ་གི་རེད། དེ་འདྲ་ཡིན་དུས་ངས་གལ་སྲིད་ང་ཚོ་ཡོངས་རྫོགས་ཀྱི་ནུས་པ་མཉམ་དུ་སྤུངས་ཡག་ཅིག་བྱེད་དགོས་པ་ཡིན་ན་དང་པོ་དེ་ངས་ནོར་བུ་ལྔ་བརྩི་དགོས་རེད། ང་ཚོ་སྔོན་མ་ཡིན་པ་ཡིན་ན་སྔོན་མ་ངས་རྒྱ་མི་ལ་བཤད་དགོས། དེང་སང་ངས་བོད་མི་ལ་བཤད་དགོས། ག་རེ་བཤད་དགོས་ཞུས་པ་ཡིན་ན། བོད་ཀྱི་བདེན་མཐའ་གསལ་ཡག་ལ་མེད་དུ་མི་རུང་བ་གི་ང་ཚོ་ལ་ནོར་བུ་གཅིག་ཡོད་པ་དེ་བོད་ཕྱི་ནང་བོད་མི་ཡོངས་རྫོགས་དགོངས་པ་ནོར་བུ་གཅིག་ཏུ་སྒྲིལ་ཐུབ་མཁན་གྱི་ང་ཚོ་ལ་ནོར་བུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་པ་རེད། ཁོང་འདྲ་པོ་ཅིག་ལ་ང་ཚོ་ ཨ་ནི་སྤྱི་ཚོགས་ནང་ལ་ག་ནས་འདྲ་མི་འདྲ་བཤད་ང་ཚོ་ནང་ཁུལ་གྱི་བཟོ་བསྡད་པ་ཡིན་ན་ང་ཚོ་བོད་པ་ནང་ཁུལ་དུམ་བུ་གཅིག་ཏུ་ཆགས་ཐུབ་ཀྱི་མ་རེད། ནུས་པ་མཉམ་དུ་སྒྲིལ་ཐུབ་ཀྱི་མ་རེད། ང་ཚོ་ཁ་འཐོར་གྱི་རེད། གཉིས་པ་དེ་བོད་ནང་གི་བོད་མི་གི་ཁོ་སེམས་ཤུགས་རི་འདྲ་པོ་དེ་མ་ཉམས་པ་དེ་ང་ཚོ་བོད་ཕྱི་ནང་གཉིས་ཀ་གི་ཚང་མ་ལ་གནས་དགོས་རེད། གང་ཡིན་ཟེར་ན་ཁོང་ཚོ་གི་དཀའ་ངལ་སྡུག་བསྔལ་གང་ཡིན་དེ་ང་ཚོ་འཛམ་བུ་གླིང་ལ་སྐྱེལ་ཐུབ་དགོས་རེད། ང་ཚོ་ཕན་ཚུན་གྱི་ངེས་པར་དུ་ཁོང་ཚོ་གི་རི་འདྲ་པོ་ཡོད་ན་ང་ཚོ་བོད་ཀྱི་བདེན་མཐའ་དེ་སེལ་ཐུབ་ཡག་གི་ང་ཚོ་གི་ནུས་པ་དེ་ཆགས་དགོས་རེད། གསུམ་པ་དེ་ང་ཚོ་ལ་ལྷག་པར་དུ་རང་དབང་དམངས་གཙོ་ཅན་དུ་འགྲོ་དགོས་པའི་གི་ང་ཚོ་གི་བོད་མི་གི་སྒྲིག་འཛུགས་གཞུང་ཅིག་ཡོད་རེད། ད་ང་ཚོ་གི་བོད་མི་སྒྲིག་འཛུགས་གཞུང་དེ། གཞུང་དེ་གི་འགོ་ཁྲིད་བརྗེ་པོ་བྱེད་འགྲོ་གི་རེད། ཡིན་ན་ཡང་སུ་འགོ་ཁྲིད་སླེབས་པ་ན་ཚང་མ་གི་དེ་གི་འོག་ལ་བསྡད་ཐུབ་པ་དང་དེ་རྩ་ཐག་ཐག་གི་བསྡད་ཐུབ་པ་དེ་ང་ཚོ་ངེས་པར་དུ་ནུས་པ་གི་བསྡད་དེར་ང་ཚོ་གི་ནུས་པ་དེ་མཉམ་སྤུངས་བྱེད་ཐུབ་གི་རེད། གསུམ་པ་དེ་བོད་གཞིས་བྱེས་གཉིས་ཀྱི་འབྲེལ་ཐག་དེ་རེད། བོད་གཞིས་བྱེས་གཉིས་ཀྱི་འབྲེལ་ཐག་དེ་ཆོས་དང་རིག་གཞུང་སྐད་ཡིག་ལྷག་པར་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་དང་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་ཡོངས་རྫོགས་དེ་རྒྱ་གར་ནས་ཡོད་པ། རྒྱ་ཆོས་ཀྱི་བོད་མི་དང་རྒྱ་དེ་བོད་ནང་ལ་ལྷག་བསྡད་པ་ཡོད་ནས་རེ་བ་བཅངས་ས་དེ་ང་ཚོ་བོད་པ་ཡིན་པ། ལྔ་པ་དེ་རྒྱལ་སྤྱིའི་ངོ་བོ་ལ་འགྲོ་བཞིན་པའི་བོད་ཀྱི་གནད་དོན་དེ། དེ་ཡིན་དུས་ང་ཚོ་དེང་སང་རྒྱལ་སྤྱི་གི་ཐོག་ལ་ང་ཚོ་རྒྱ་ནག་གིས་ང་ཚོ་བོད་ཀྱི་བོད་རྒྱ་ཞི་མོལ་ལོ་ལ་དེ་ལག་པ་འཆང་རོགས་མ་བྱེད་པ་བྱས་བོད་ནང་ལ་སྲིད་ཇུས་དེ་སྡུག་རུ་སྡུག་རུ་འགྲོ། ང་ཚོ་རྒྱལ་སྤྱི་གི་ཐོག་ལ་ལས་འགུལ་ཅིག་སྤེལ་དུས་དེ་ལས་འགུལ་དེ་སྤེལ་ན་ཅིག་རྒྱ་ནག་ལ་ཕོག་འགྲོ་རེད། བོད་རྒྱ་ཞི་མོལ་ལ་ཕོག་ཐུག་འགྲོ་གི་ཟེར་ཡ་འདྲ་པོ་དེང་སང་དེ་འདྲ་གཏམ་བཤད་བཤད་མཁན་མང་པོ་བྱུང་ཡོང་གི་འདུག་ཨ། དེ་འདྲ་བྱུང་པ་ཡིན་ན་ང་རང་ཚོ་རང་སོ་སོ་གི་ཨ་ནི་ནུས་པ་དེ་མར་བཅག་ཡོང་གི་འདུག་དེ་ཡིན་དུས་ད་ང་ཚོ་ལྟ་གྲུབ་ཀྱི་ཐོག་ལ་རང་བཙན་ཡིན་ན་འདྲ། དེ་ག་ནང་བཞིན་དབུ་མའི་ལམ་ཡིན་ན་འདྲ། གང་ལྟར་གཞུང་འབྲེལ་ཡིན་ན་འདྲ། གཞུང་འབྲེལ་མིན་པ་ཡིན་པ་འདྲ། ང་ཚོ་ཡོངས་རྫོགས་ཀྱི་དེ་གི་ནུས་པ་ལྔ་དེ་ང་ཚོ་ཉམས་ཐུབ་པ་ཡིན་ན་ང་ཚོ་བོད་ཀྱི་གནད་དོན་དེ་ག་དུས་ཡིན་པ་ན་ནུས་སྟོབས་ཅིག་དང་མཐར་ཐུག་ང་ཚོ་བོད་ཀྱི་གནད་དོན་དེ་སེལ་ཐུབ་ཡ་ཉི་མ་ཅིག་ཡོང་རེད། དེ་ལས་སྡུག་པ་ང་ཚོ་རེ་རེ་བཞིན་དུ་ཐོག་དང་ནི་ནང་ཁུལ་ཆགས། ཕྱི་ལ་ཡོད་མཁན་གྱི་ནང་ལ་ཁ་བཏང་། ནང་ལ་ཡོད་མཁན་ཕྱི་ལ་སྐད་བཏང་། བླ་མ་ལ་ཁ་བཏང་། ཡང་ནང་བཞིན་གྱི་བོད་མི་སྒྲིག་འཛུགས་གཞུང་གི་ལས་ཕྱག་ལས་གནང་མཁན་གྱི་གནད་ཡོད་ཚང་མ་ལ་ཨ་ནི་འདྲ་མི་འདྲ་གི་ཅིག་ཟུར་ཟ་གི་སྐྱོན་བརྗོད་བྱས་གནས་པ་ཡིན་ན་དེ་ནི་ང་ཚོ་གི་ནུས་པ་དེ་ཉམས་ཏེ་ང་ཚོ་ནུས་པ་དེ་ག་དུས་ཡིན་ན་སྤུངས་ཐུབ་ཀྱི་མ་རེད། སྐལ་བཟང་རྒྱལ་མཚན་ལགས། ཐུགས་རྗེ་ཆེ། ཚང་མ་གསུངས་ཚར་བ་རེད་བ། ཐུགས་རྗེ་ཆེ་གནང་། ད་ལྟ་ང་ཚོ་དུས་ཚོད་སྐར་མ་2 3་འདྲ་ཅིག་འདུག་ད་འདི་ཡིན་དུས་ག་ལ་ངེད་ཀྱི་བསམ་པ་ལ་དེ་རིང་ང་ཚོ་དེ་དྲ་ལམ་བརྒྱུད་བྱས་བགྲོ་གླེང་ཧ་ལས་པའི་དཔེ་གཏིང་ཟབ་པོ་དོན་དང་དམིགས་པ་ཞེ་པོ་བྱུང་སོང་། ངེད་ཀྱི་ད་ལྟ་གསུང་བཤད་གནང་མཁན་རེ་རེ་བཞིན་དུ་སྐར་མ་2་འདྲ་བོ་ཅིག 2 2་འདྲ་བོ་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལྟ་ཨ་རི་ལ་བོད་པ་གཞོན་སྐྱེས་ཧ་ལས་པ་མང་པོ་ཡོད་རེད། ཡོ་རོབ་འདི་ནང་བཞིན་ཡོད་རེད། ཨོ་སི་ཀྲེ་ལི་ཡ་དང་ལྷོ་ཤར་ཨེ་ཤི་ཡ་ལ་ཡོད་རེད། དེ་གས་དེ་ཁོ་རང་ཚོ་གི་ཨ་ནི་བོད་པའི་དོན་ལྟེ་བ་འདི་ད་གིན་བསྟན་འཛིན་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་ད་རྦད་དེ་བོད་མཇལ་མ་མྱོང་བ་བོད་རྦད་དེ་ད་ང་ཚོ་མི་ཐོག་གཉིས་པ་གསུམ་པའི་ནང་སླེབས་དུས་ག་ལ་དེ་གས་དེ་གི་ཨ་ནི་བོད་ཀྱི་གཞི་རྩ་རྩ་བ་འཛིན་དགོས་ཡ་གི་ཨ་ནི་རྣམ་པ་ཚོ་གིས་ཁོང་ཚོ་ལ་སློབ་སྟོན་འདྲ་བོ་ཅིག་སྐར་མ་2་ཅིག 2་ཅིག་ཞུ་ཡ་ཡོད་ན། འདི་སྐལ་བཟང་རྒྱལ་མཚན་ད་ལྟ་དམིགས་བསལ་སྐུ་ཚབ་ནས་འགོ་བཙུགས་ཀྱི་ཡང་སྐྱོ། སྐལ་བཟང་རྒྱལ་མཚན་ལགས་ཡིན་ད། བསོད་ནམས་ལགས་ཐུགས་རྗེ་ཆེ། ཁྱེད་རང་གིས་གསན་མི་འདུག་ངས་ད་ཅི་ང་ལ་ངས་ཚིག་གཅིག་ཞུས་ན་འགྲིག་གི་རེད་པས་ཟེར་ཞུས་པས་ད་ང་གོ་སྐབས་ཤིག་གནང་སོང་ཐུགས་རྗེ་ཆེ། ང་ད་ལྟ་ག་རེ་ཞུ་འདོད་བྱུང་ཟེར་ན་གཅིག་ལོ་ནས་ད་ལྟ་གཅིག་བྱས་ཙང་ཀ་རྒྱ་ནག་གི་གནས་སྟངས་དེ་འགྱུར་བ་འགྲོ་གི་ཡོད་པ་དེ་ཐག་གཅོད་ནས་འགྲིག་གི་རེད་བསམ་གི་འདུག་ད་དུས་ཚོད་ཡུན་རིང་གཅིག་གི་སྐད་ཆ་དེ་རེད། དུས་ཚོད་ཡུན་རིང་དེ་ཨ་ནི་རྒྱལ་སྤྱིའི་གི་ལངས་ཕྱོགས་དང་ཨ་ནི་ང་རང་ཚོ་གི་འབད་བརྩོན་བྱེད་ཡ་དང་ཨ་ནི་རྒྱ་རིགས་རྒྱ་ནག་ནང་ལ་ཡོད་མཁན་གྱི་མི་མང་གི་ད་ཅིག་གི་བྱེད་སྟངས་དེ་དེ་ནས་རག་ལུས་ཀྱི་རེད་བ། ཡིན་ན་ཡང་རྒྱ་ནག་ད་ལྟའི་གི་སྲིད་གཞུང་དེ་ཡུན་རིང་པོ་ཅིག་གི་གནས་ཀྱི་མེད་པ་དེ་གཏན་འཁེལ་བ་རེད་བསམ་གྱི་འདུག་དེ་ཡིན་ཙང་ང་རང་ཚོ་བོད་པའི་གནད་དོན་ཐོག་ལ་ཨ་ནི་གཅིག་གི་རེ་བ་བྱེད་དགོས་ཡ་དང་འུ་ཐུག་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ཨ་ནི་གཉིས་པ་གཅིག་ལ་སྤྱིར་བཏང་ང་རང་ཚོ་བོད་པའི་གི་གཅིག་གི་ལབ་སྲོལ་འདྲ་བྱེད་པ། ལ་རྒྱབ་གྲོགས་བྱེད་དགོས་ལ་རྩི་སླེབས་གྲོགས་བྱེད་དགོས་ལ་དེ་ཐང་ཆེ་ཤོས་དང་ཨ་ནི་གཅིག་གི་ཁག་ཤོས་དེ་ཡོད་རེད་བ། དེ་ཡིན་དུས་སྐོར་ལ་ང་རང་ཚོ་ད་ཅིག་གི་ངས་འདུག་སེ་བལྟས་པ་ཡིན་ན་ད་ལྟའི་རྒྱ་ནག་གནས་སྟངས་དེ་འདྲ་བྱས་པ་ཡིན་ན་འགྱུར་བ་ཆེན་པོ་ཅིག་འགྲོ་ཡ་གཏན་འཁེལ་བ་རེད། དེ་ཡིན་ཙང་ང་རང་ཚོ་བོད་པའི་གནད་དོན་ཐོག་ལ་ཡིན་ན་ཡང་ད་ལ་རྩེ་ལ་སླེབས་འགྲོ་ཡོད་པ་ཅིག་གི་གནད་དོན་སུ་འདྲ་ཅིག་མཐོང་གི་འདུག་དེ་ཡིན་ཙང་ང་རང་ཚོ་ཅིག་གི་འུ་ཐུག་པ་དང་ཨ་ནི་ཅིག་གི་རེ་བ་བརླག་དགོས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བསམ་འདུག་གསུམ་ནས་ང་ཚོས་ད་ཅིང་རྡོག་རྩ་གཅིག་སྒྲིལ་དེ་འདྲའི་སྐོར་ལ་བཀའ་མོལ་མང་པོ་ཞུ་བྱུང་སོང་། ཨ་ནི་ཅིག་རྣམ་པ་གཉིས་ཆར་གྱི་བུ་ཆུང་ལགས་ཁོང་ཚོས་བོད་པའི་སྤྱི་ཚོགས་ནང་ལ་དེང་སང་ཅིག་སྐད་ཆ་མང་པོ་ཞེ་པོ་ཞིག་འདུག་ཟེར་ཡ་དེ། དེ་ངའི་བསམ་པ་ལ་དེ་ཅིག་གི་གཅིག་ལ་ནི་དམངས་གཙོའི་གི་ལམ་ལུགས་ལ་འགྲོ་ཡ་ལ་ང་ཚོས་ཐག་བཅད་ཚར་བ་རེད། དེ་ཡིན་དུས་སྐོར་ད་དེའི་སྒང་ལ་དེའི་ཐོག་ལ་ལམ་ཁ་དེ་སྒང་ལ་ཤར་ཡ་རེད་ཟེར། དོན་ཚན་གཞན་དག་ཅིག་ལ་ང་རང་ཚོའི་གི་འཐབ་རྩོད་ནང་ལ་ཡིན་པའི་ན་གལ་ཆེ་ཤོས་དེ་ག་རེ་རེད་ཤག་གལ་ཆེ་ཤོས་དེ་ཁི་རེ་ཡེ་ཊི་བི་ཊི། བསམ་བློ་འདྲ་མི་འདྲ། ཐབས་ལམ་འདྲ་མི་འདྲ་བཙལ་ཡ་དེ། ཀླད་པ་བཀྲུ་ཡ་དེ། ཨ་ནི་ཀླད་པ་བཀྲུ་བ་ལ་སྐད་ཆ་མང་པོ་ཅིག་དང་བསམ་ཚུལ་བཤད་ཡ་གོ་སྐབས་མང་པོ་ཅིག་དང་བགྲོ་གླེང་མང་པོ་ཅིག་མ་བྱས་པས་ནི་ཡོང་གི་མ་རེད། ཁི་རེ་ཡེ་ཊི་བི་ཊི་ཟེར་ཡ་དེ། དེ་འདྲ་ཡིན་དུས་སྐོར་ལ་ང་རང་ཚོས་ཀྱི་འཐབ་རྩོད་བྱེད་པའི་རིང་ག་ལ་གཅིག་གི་མི་མང་ནང་ལ་ཡིན་ན་རེད། མཛད་གཙོ་རྣམ་པ་ཡིན་མིན་ཡིན་ན་རེད། ཚང་མས་ཀྱི་ཁོག་པ་ཆེན་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། གཅིག་གི་ཏོག་ཙམ་ཅིག་བསམ་ཚུལ་མ་འདྲ་བ་བཤད་པ་དེ་ལ་ལམ་སང་སྐྱོན་འཛུགས་བྱེད་ཡ་དེ་ངོས་འཛིན་བྱས་པ་ཡིན་ན། དེ་ང་རང་ཚོ་གི་འཐབ་རྩོད་ལ་ཕན་ཐོགས་ཁྱོན་ནས་མེད་པ་ཅིག་རེད། དེ་ཡིན་ཙང་གང་མི་མང་མང་ཅིག་གིས་ཨ་ནི་བགྲོ་གླེང་དེ་ནང་ལ་དང་འཐབ་རྩོད་ཀྱི་ཐབས་ལམ་དེ་ལ་ཨ་ནི་སོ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 ་གི་ཁུར་བླངས་ཏེ་བསམ་བློ་དཀྲུགས་ཏེ་བསམ་འཆར་བཤད་མཁན་བྱུང་བ་ཡིན་ན་དགའ་བསུ་ཞུ་དགོས་ཡ་དང་། དེ་ང་རང་ཚོའི་གི་ཅིག་གི་སྟོབས་ཤུགས་ཅིག་གི་ནུས་ཅིག་གི་རྟགས་མཚན་ཞིག་རེད་བསམ་གྱི་འདུག་དེ་ཡིན་ཙང་ཁོ་ལ་དེང་སང་ཅིག་གི་དེང་སང་དུས་རབས་གསར་པ་དང་ལ་དྲ་རྒྱའི་གི་བརྒྱུད་ལམ་དང་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། སྤྱི་ཚོགས་གཞན་དག་ནང་ལ་ཡང་སྐད་ཆ་གང་བྱུང་མང་བྱུང་མང་ཞེ་པོ་ཕྱིན་བཞིན་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་བོད་པའི་ནང་ལ་ད་ལྟ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་བཞུགས་བཞག་ཡོད་རེད། ད་ལྟ་ཡིན་ན་ཡང་ང་ཚོའི་གཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་འཛིན་མ་བྱས་མེད་ཅིག་གི་མང་ཆེ་བ་གིས་ནི་ངོས་འཛིན་ཡག་པོ་བྱས་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་ནང་ལ་ཡིན་པ་ཡིན་ན་ཡང་སྐད་ཆ་འདྲ་མི་འདྲ་དེ་ཏོག་ཤེས་མཁན་དེ་འདྲ་ཡོང་གི་རེད་པ། སྤྱི་ཚོགས་གང་ཡོང་ནང་ལ། སྔོན་མ་ཡིན་ན་དེ་འདྲའི་གི་ལྐུགས་པའི་སྐད་ཆ་བཤད་མི་དེ་ཚོ་ལ་ཁྱོན་ནས་ཁྱབ་ཡག་གི་ལམ་ཁྱོན་ནས་ཡོད་མ་རེད། དེང་སང་ཅིག་སྤྱི་ཚོགས་བརྒྱུད་ཀྱི་དྲ་རྒྱའི་བརྒྱུད་ལམ་ཐོག་ནས་དེ་ཚོ་གང་ག་ཁྱབ་ཡག་ཡིན་དུས་སྐོར་ལ་ང་ཚོ་ཞེ་པོ་ཅིག་འདྲོག་དགོས་ཡག་གི་ངས་རྒྱུ་མཚན་རྩ་བ་ཅི་ནས་མཐོང་གི་འདུག་ཁོག་པ་ཆེན་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གི་འདུག་ཐུགས་རྗེ་གནང་། སྐལ་བཟང་ལགས་ཐུགས་རྗེ་གནང་། ཨ་ནི་གཉིས་པ་དེ་ལ་ང་ཚོའི་བུ་ཆུང་ལགས་ཅིག་བུ་ཆུང་ལགས་འདི་མཉམ་དུ་ལ་འདི་ཅིག་གསུང་རོགས་བྱས། དེ་ལ་དྲི་བ་ཅིག་འདུག་འདི་མཉམ་དུ་ཅིག་དྲི་བ་འདི་འདི་རེད་ཤག་བུ་ཆུང་ལགས་ནམ་རྒྱུན་ད་གིན་འདི་དང་མཉམ་དུ་འདི་གསུངས་བཞག་ན། 1990འི་ནང་གི་ལ་བསྡུར་བ་ཡིན་ན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོགས་པ་ལབ་ན་བོད་དོན་ལ་རྒྱབ་སྐྱོར་དེ་གས་དེ་ཉུང་རུ་ཕྱིན་འདུག་བས། ཐབས་ཞན་རུ་ཕྱིན་འདུག་བས། ཕྱིན་པ་ཡིན་ན་ཕྱིན་པ་དེ་འདྲ་ཡིན་ན་ཨ་ནི་དེའི་ཐོག་ལ་ཨ་ནི་སློབ་སྟོན་ག་རེ་ཞུ་ཡ་ཡོད། དེ་འདྲའི་དྲི་བ་ཞིག་འདུག་ད་དེ་མཉམ་དུ་ཅིག་ལན་ཅིག་སྐྱོན་ཆེན་པོ་ཡོད་འགྲིག་ས་རེད་ཤག་དང་པོ་ང་ཚོ་བོད་མི་མི་རབས་གསར་པ་ལ་ཅིག་བཀའ་མོལ་ཞུ། ལགས་རེད། དགོངས་པ་ཞིག་བཞེས་པ་ཡིན་ན། དོན་དག་གཉིས་འདུག་གཅིག་འདི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཅིག་ཁོང་རྣམ་པ་ཚོ་གི་དགོངས་པ་བཞེས་ཕྱོགས་ཅིག་ལ་འགྱུར་བ་ཅིག་གཏང་དགོས་འདུག་དེ་སྔ་མི་རབས་སྔོན་མའི་སྐབས་ཀྱི་བོད་མིའི་འཐབ་རྩོད་འདི་རྒྱུན་ག་རེ་བྱས་ནས་ཐུབ་པ་རེད་བསམ་ན་སེམས་ཚོར་དེ་ཡོད་རེད་པ། དེ་སྔ་ཁོང་རྣམ་པ་ཚོ་མང་པོ་ཞིག་ང་ཚོའི་ཕ་མེས་ཀྱི་དུས་ཚོད་ལ་སོགས་པ་དེ་ཚོ་བོད་ཀྱི་དངོས་སུ་ཉམས་མྱོང་ཡོད་པ་བྱས། བོད་ནས་ཚུར་ཉམས་མྱོང་འདིའི་སྡུག་པོ་ཐར་བྱས། ད་ཅིག་བཙན་བྱོལ་ཕེབས་པ་ཡིན་དུས་ཤུགས་མ་གཏོགས་ཀྱི་འདིའི་ཉམས་མྱོང་དེ་མུ་མཐུད་བྱས། དཔེར་ན་1960 70 80འདུག་བྱས་བྱས་འཐབ་རྩོད་ཀྱི་འདི་སེམས་ཤུགས་སྐྱེ་ཡ་གཙོ་བོ་གཅིག་ད་འདི་ཆགས་བསྡད། ད་ལྟའི་ཆ་ལ་མི་རབས་གསར་པ་ལ་འདི་ཐད་ཀར་ཉམས་མྱོང་དེ་མེད་དུས་མི་རབས་གསར་པ་ཚོས་དགོངས་པ་ག་རེ་བཞེས་དགོས་ཟེར་ན། སོ་སོའི་བོད་ཀྱི་གནད་དོན་དེ་སོ་སོའི་གི་ཐོབ་ཐང་དང་འབྲེལ་བ་ཡོད་པ་དེ། མི་རིགས་ཀྱི་ཐོབ་ཐང་། མི་རིགས་ཀྱི་ཐོབ་ཐང་འབྲེལ་བ་ཡོད་པ་དེ་ཤུགས་ཆེན་པོས་དགོངས་པ་བཞེས་ཐུབ་པ་ཡིན་ན། འདིའི་རྐྱེན་པས་དཔེར་ན་ད་ཆོས་དད་རང་མོས་རེད། ཅིག་ཁོར་ཡུག་སྲུང་སྐྱོབ་རེད་ལ་སོགས་པ་ག་རེ་ཡིན་པའི་འདིའི་འོག་ཁྲིད་ཐུབ་ཀྱི་རེད། འདི་དགོངས་པ་བཞེས་བྱས་སོ་སོའི་བོད་དོན་ཐོག་ལ་དོ་སྣང་བྱེད་དགོས་ཡ་གཅིག་དེ་ད་འདི་འདྲ་ཤག་གཉིས་པ་དེ་ལ་དེང་སང་མི་རབས་གསར་པ་དེ་ལྷག་པར་དུ་ནུབ་ཕྱོགས་ལ་མི་རབས་གསར་པ་མང་པོ་ཞིག་སོ་སོའི་ཡོང་ཁུངས་གནས་སའི་རྒྱལ་ཁབ་ཁག་གི་མི་སེར་ཆགས་བསྡད་པ་དེ་ཡིན་དུས་བོད་ཀྱི་གནད་དོན་དེ་ཅིག་རྒྱལ་ཁབ་དེ་གི་ནང་སྲིད་ཀྱི་གནད་དོན་བཟོ་ཐུབ་ཡ་ཐབས་ཤེས་བྱེད་དགོས། དེ་ཡོད་པ་ཡིན་ན་དབྱིན་ཇི་ལུང་པ་ཡིན་ན་དབྱིན་ཇིའི་ལུང་པའི་ཁེ་ཕན་ཐོག་ནས་ཅིག་རྩོད་རྒྱབ་པ་ཡོད། དཔེར་ན་ཨ་མི་རི་ཀ་ཡིན་ན་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་ཀྱི་གཞི་རྩ་གཙོ་བོ་དེ་ཨ་མི་རི་ཀའི་བོད་མི་ཚོས་ཨ་རིའི་མི་སེར་ཡིན་པ་དང་ཁོང་ཚོའི་ཐོབ་ཐང་དེ་བོད་འགྲོ་ཆོག་ཡ་ཐོབ་ཐང་དེ་རྒྱ་ནག་གཞུང་སྤྲད་དགོས་ཀྱི་ཡོད་པ་དེ་ཚོའི་ངོས་ནས་བཟོ་དུས། རྒྱལ་ཁབ་དེའི་གི་ནང་སྲིད་ཀྱི་སྲིད་ཇུས་ཡིན་པ་བཟོ་ཐུབ་ཡ་མི་རབས་གསར་པ་དེ་བཟོས་གནང་བ་ཡིན་ན་ཡ་འདི་འདུག་བསམ་གྱི་འདུག་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་ངོ་བོ་དེ་དེའི་ཐོག་ལ་གསུང་ད་ལྟའི་ཅིག་དྲི་བ་དེའི་གི་ བཤད་སྟངས་འདི་འགའ་ཤས་དགོངས་ཚུལ་འདི་ཡོད་རེད། དཔེར་ན་ག་ཡིན་ཟེར་ན་ཆིངས་ཡིག་གི་རྣམ་པའི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དེ་སྔའི་99གྲངས་ནང་ལ་ཡིན་ན་ཁྲོམ་གཞུང་ཁག་ལ་སྐད་འབོད་རྒྱག་ཡ་ལ་སོགས་པ་ཅིག་ལས་འགུལ་འདི་འདྲའི་སོགས་ཅིག་མང་པོ་ཞེ་པོ་ཅིག་སྤེལ་ཡག་གི་དུས་ཚོད་སྐབས་ཆགས་ཀྱང་འདིའི་གྲངས་དེ་དེང་སང་མི་འདུག་ད་ཡིན་ནའི་ངས་ལྟ་ཕྱོགས་གཞན་པ་ཅིག་ལ་ག་ཞིག་ཏུ་དེང་སང་བོད་ཀྱི་གནས་ཚད་དེ་དེ་སྔའི་གི་ད་དཔེར་ན་ལས་འགུལ་གྱི་གནས་ཚད་དེ་ནི་ཡར་ཅིག་ཐོན་ཕྱིན་ཅིག་ད་རྒྱལ་ཁབ་ཁག་གི་སྲིད་ཇུས་ནང་ལོགས་ལ་འགྱུར་བ་བཏང་ཡག་གི་དུས་ཚོད་དེ་སླེབས་དུས་ད་དཔེར་ན་དེང་སང་ང་ཚོའི་ཐ་སྙད་བེད་སྤྱོད་བྱས་ཞུ་གཏུག་ཟེར་ཡ་དེ་ཞེ་དྲག་བེད་སྤྱོད་གནང་གི་འདུག་བ། དེ་སྔ་ཡིན་ན་འདི་གོ་ཡ་ཞེ་དྲག་མེད་པ། ད་ཞུ་གཏུག་བརྒྱུད་ནས་རྒྱལ་ཁབ་ཀྱི་སྲིད་ཇུས་འགྱུར་བ་གཏང་དགོས་ནང་ལོགས་འདི་ད་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ཐབས་ཤེས་གནང་མཁན་ག་ལ་གང་འཚམ་ཡོད་རེད། ད་ཐབས་ཤེས་གནང་ཡ་འདི་ལ་ཤུགས་ཆེ་རུ་སྐྱེད་ཐུབ་ཡག་གི་ནུས་པ་དེ་སྐྱེད་དགོས་ཀྱི་འདུག་ཞུ་གཏུག་བརྒྱུད་ནས་ད་སོ་སོ་དཔེར་ན་ཨ་མི་རི་ཀ་ཡིན་པས་ན་ཨ་མི་རི་ཀའི་མི་སེར་ཡིན་མཁན་བོད་མི་ཡིན་ནའི་རེད། བོད་མི་མིན་པ་ཡིན་ན་སུ་ཡིན་པ་ཡིན་ན་སོ་སོའི་ད་སྲིད་འཛིན་གསར་པ་རེད། གྲོས་ཚོགས་གསར་པའི་འདིའི་གི་སོ་སོའི་མི་སེར་གྱི་ཐོབ་ཐང་བེད་སྤྱོད་བྱས་ཞུ་གཏུག་བརྒྱུད་ནས་ཨ་མི་རི་ཀའི་ཁྲིམས་ལ་འགྱུར་བ་བཏང་བའི་ལ་སོགས་ཡ་འདི་འདྲ་བྱེད་ཐུབ་པ་ཡིན་ན་འདི་རྒྱབ་སྐྱོར་ཚོགས་པའི་ནུས་པ་དེ་ཤུགས་ཆེར་འགྲོ་ཐུབ་ཡ་ནུས་པ་འདུག་བསམ་གྱི་འདུག་ཐུགས་རྗེ་གནང་། བུ་ཆུང་ལགས་ཐུགས་རྗེ་གནང་། ཨ་ནི་མཐའ་མའི་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་ད་གིན་གཞོན་སྐྱེས་ཚོ་ལ་སློབ་སྟོན་དང་འདི་དང་མཉམ་དུ་ཡང་དེ་དྲི་བ་འདུག་འདིའི་ཐོག་ལ་ཡང་ཅིག་ཁྱུག་ཅིག་གསུང་ཐུབ་ན་དུས་ཚོད་ཧ་ལས་པའི་མེད་པའི་ཐོག་ནས། དྲི་བ་དེ་འདི་རེད་ཤག་དེང་སང་ཨོ་སི་ཀྲེ་ལི་ཡ་དང་ཨོ་སི་ཀྲེ་ལི་ཡ་གི་བོད་ཀྱི་ཐོག་ལ་སྲིད་བྱུས་ཟིན་ཡས་དེ་ག་རེ་རེད། ཨ་ནི་སྲིད་བྱུས་དེ་ཁོང་ཚོའི་ལངས་ཕྱོགས་དེ་ག་རེ་རེད། ཨ་ནི་དེའི་ལངས་ཕྱོགས་དེ་ལ་ག་རེ་ཟ། རྒྱབ་སྐྱོར་ང་ཚོ་ལ་ཆེ་ལོས་ཡོད་རེད། དེ་དྲི་བ་དེ་སྐལ་བཟང་རྒྱལ་མཚན་ལགས་ལ་ཁོང་ཚོས་འདི་ནས་ཅིག་དྲ་རྒྱའི་ཐོག་སླེབས་བསྡད་ཤག་འདི་མཉམ་དུ་ཅིག་གསུང་བཞག་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་དང་པོ་དེ་ངས་དྲི་བ་དེ་གི་ཐོག་ལ་ཅིག་ཞུས་པ་ཡིན་ན། རྩ་བའི་གི་ཨོ་སི་ཀྲི་ལི་ཡ་གི་གཞུང་གི་ནང་དུ་ད་ང་ཚོ་99གྲངས་ནས་ད་འདི་སྐུ་ཚབ་དོན་གཅོད་ལས་ཁང་བཙུགས་ཏེ་ནས་བོད་ཐོག་གི་སྲིད་བྱུས་དེ་ལ་ཁོང་ཚོ་གྲོས་ཚོགས་དང་དེ་ག་ནང་བཞིན་གཞུང་གི་ནང་ལ་གྲོས་ཆོད་རབ་དང་རིམ་པ་བཞག་ཡོད་པ་མ་ཚད། ད་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་རེད། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་གཞུང་གི་མཛད་གཙོ་རྣམ་པ་འཚམས་འདྲི་ག་དུས་ཕེབས་པ་ཡིན་ན་ཡང་ཨ་ནི་གྲོས་ཚོགས་དང་གནད་ཡོད་མི་སྣ་ཐུག་ཡག་གི་ད་དེ་ཀྱི་སྲིད་བྱུས་དེ་ལངས་ཕྱོགས་དེ་ཧ་ཅང་གི་ཅིག་བརྟན་པོ་ཡག་པོ་ཅིག་ཆགས་བསྡད་ཤག་ལྷག་པར་དུ་ཉེ་བའི་ཆར་ཡིན་པ་ཡིན་ན་ད་ཨོ་སི་ཀྲི་ལི་ཡ་གཞུང་ཡིན་པ་ཡིན་ན་ཡང་ནི་གཞུང་ནང་དུ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲོས་ཚོགས་འཐུས་མི་ཡང་གང་ལ་གང་འཚམ་ཡོད་པ་མ་ཚད། ཨ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ནི་ཨ་ནི་རྡོག་རོལ་གཏོང་ཡག་གི་དེ་ག་རང་གི་ཅིག་ག་རེ་ཟེར་ར་ད་ཁྲིམས་གཞི་ཁྲིམས་ཐག་བཅད་ཡ་དེ་ཚོ་གི་ཁྲིམས་འགྲོ་ཡ་དེ་ཚོ་གི་ཐོག་ལ་ཨ་ནི་གྲོས་ཚོགས་འཐུས་མི་གི་ནང་ལ་ཤུགས་ཆེན་པོ་བརྒྱབ་བསྡད་ཡག་གི་གནས་ཚད་ཅིག་ནས་སླེབས་བསྡད་ཤག་དེ་འདྲ་ཡིན་དུས་རྒྱ་ནག་གིས་ག་ཚད་ཙམ་ཅིག་དེ་ནས་ཅིག་གདུག་རྩུབ་དང་མཁྲེགས་པོ་བྱས་ཡོང་དུས། ཨ་ནི་ཅིག་ཨོ་སི་ཀྲི་ལི་ཡ་གི་གཞུང་དང་མི་མང་ལ་ཆ་བཞག་པ་ཡིན་ན་ནི་བོད་ཀྱི་གནད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡ་དེ་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་དེ་ད་ལྟ་གནས་སྟངས་དེ་ཅིག་ཞུ། གཉིས་པ་དེ་ད་གཞོན་སྐྱེས་ཚོ་ལ་ད་སློབ་གསོ་ཞུས་པ་ཡིན་ན། གཞོན་སྐྱེས་ཚོ་ད་ལྟ་ཚོར་བ་མེད་པ་ཞེ་པོ་རེད་མི་འདུག་ཚོར་བ་འདུག་གང་ཡིན་ཟེར་ན། ད་ལུང་པ་འདྲ་མིན་སྣ་ཚོགས་ནས་སླེབས་ཚར་བ་དུས་རྒྱ་མི་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་སླེབས་པ་བྱས། རྒྱ་མི་སློབ་ཕྲུག་མང་པོ་ཅིག་མཉམ་དུ་ལ་ཨ་ནི་ཐུག་ཡོང་དུས་བོད་ལབ་དུས་ནམ་རྒྱུན་རྒྱ་མི་གི་ཚོར་བ་ནས་ནི་རྒྱ་མི་རེད་ཟེར། ད་ཁོ་ཚོ་ཕན་ཚུན་ལམ་སང་ཨ་ནི་ཅིག་བགྲོ་གླེང་འདྲ་ཟེར་ནས་ཅིག་བགྲོ་གླེང་དེ་ལམ་སང་ནས་འཁྲུག་པ་འགོ་བཞག་གི་འདུག་འཁྲུག་རྩོད་འགོ་ལུགས་དེ་ཡིན་དུས་ངའི་སྤུ་གུ་ཚོ་རེད། དེ་ག་ནང་བཞིན་ངའི་སྤུ་གུ་གིས་ད་ལྟ་ཁོ་ཚོ་ཅིག་ཕན་ཚུན་ལ་འབྲེལ་བ་གི་སློབ་ཕྲུག་ཅིག་ཁོ་ཚོ་མཐོང་བསྡད་ཡོད་པ་ཡིན་དུས། གཞོན་སྐྱེས་ཚོ་གལ་ཆེ་ཤོས་དེ་ག་རེ་ཧ་གོ་དགོས་འདུག་ཞུས་པ་ཡིན་ན། དང་པོ་བོད་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། ཉུང་མཐའ་ཡང་རྒྱ་མི་མཉམ་དུ་རྒྱ་མི་མ་རེད་ལབ་ནས་མ་རེད་ཡིན་པའི་རྒྱུ་མཚན་ག་འདྲ་ཅིག་ཡིན་པ། ང་ཚོ་སྐྱབས་བཅོལ་དུ་སླེབས་དགོས་གནས་སྟངས་ག་འདྲ་སེ་ཅིག་སླེབས་ཡོད་པ། ལོ་རྒྱུས་ཤུགས་ཆེན་པོ་ཤེས་མ་ཐུབ་པ་ཡིན་ན། རྒྱ་མི་གིས་ག་དུས་ང་ཚོ་བཙན་བཟུང་བྱས་པ། ང་ཚོ་གི་ཁྲིམས་མཐུན་གྱི་གཞུང་དེ་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གནས་སྟངས་ག་འདྲ་ཅིག་ཆགས་ཡོད་པ། ཨ་ནི་ད་ལྟའི་གི་རྒྱ་ནག་གི་བོད་ནང་ལ་གདུག་རྩུབ་ཀྱི་སྲིད་བྱུས་དེ་འདྲ་བྱས་མེད། དེ་འདྲ་དེ་ཚོ་གི་ཐོག་ལ་གང་ལ་གང་འཚམ་གྱི་དེང་སང་དབྱིན་ཇི་དང་སྐད་ཡིག་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡོད་པ་ཡིན་དུས། ཨ་ནི་དེ་ཚོ་གི་ཐོག་ལ་དོ་སྣང་བྱེད་གནང་། ཕ་མ་དང་དེ་ག་ནང་བཞིན་མི་ཆེ་བ་ཡིན་ན་ལ་དེའི་ཐོག་ལ་དེ་ཙམ་གྱི་ཁྲིད་ཐུབ་པ་ཡིན་ན། ཨ་ནི་རྒྱ་མི་མཉམ་དུ་ཅིག་འབྲེལ་བ་ཟེར་དེ་ག་ནང་བཞིན་གྱི་ཅིག་རྩོད་གླེང་དེ་ག་ནང་བཞིན་གྱི་བགྲོ་གླེང་བྱེད་པའི་སྐབས་སུ་ལ་གནས་ཚད་མཐོ་པོ་འདྲ་པོ་ཐོག་ལ་བྱེད་དགོས་ས་རེད་མ་གཏོགས། གཞན་དག་ཨ་ནི་ཚིག་སྡུག་པོ་ཅིག་དང་དེ་ག་ནང་བཞིན་གྱི་ཅིག་འཁྲུག་པ་རྒྱག་འདྲ་ངོ་བོ་འགྲོ་བ་ཡིན་ན། ཨ་ནི་དེ་ཙམ་ཅིག་གི་ག་རེ་ཟེར་ར་གཞོན་སྐྱེས་ཚོ་གི་སེམས་ཤུགས་ཡོད་པ་ཙམ་ཅིག་ལ་སེམས་ཤུགས་བསྟན་སྟངས་དེ་ཏག་ཏག་མ་བསྡད་གི་ངའི་གི་མཐོང་ཚུལ་དུ་དེ་འདྲ་ཅིག་མཐོང་ཡོང་གི་འདུག་ཐུགས་རྗེ་ཆེ་སྐལ་བཟང་རྒྱལ་མཚན་ལགས། ཨ་ནི་ད་ད་ལྟ་ང་ཚོ་སྐར་མ་10འདྲ་བོ་ཅིག་ཐོལ་པ་ཕྱིན་སོང་། དེ་རིང་འདིར་ང་ཚོ་རྒྱལ་སྤྱིའི་རྒྱ་ནག་གཞུང་ལ་གདོང་ལེན་དང་ཨ་ནི་བོད་དོན་ལ་རེ་བ་ཨ་ནི་མང་པོ་ཅིག་གི་ཐོག་ལ་ བཀའ་མོལ་གསུང་བཤད་གནང་མཁན་རྣམ་པ་གསུམ་དེ་ཕེབས་པ་དེ་ལ་ཨ་ནི་ངས་དོན་གཅོད་ལས་ཁུངས་ཀྱི་ཚབ་ཡང་བསྐྱར་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་སྤྱི་ཟུར་སྐལ་བཟང་རྒྱལ་མཚན་ལགས་ས་རུབ་རོགས་ཡོད། མཚན་སླེབས་རོགས་ཡོད་རེད་པས། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བུ་ཆུང་ལགས་ཞོགས་པ་བདེ་ལེགས་དང་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྐལ་བཟང་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ཨ་ནི་ཚང་མ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་དེ་དེ་རིང་དྲ་ཐོག་ལ་ཕེབས་མཁན་ཚང་མ་ལ་ཨ་ནི་ངས་དོན་གཅོད་ལས་ཁུངས་ཀྱི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་ཚོ་བོད་དོན་མྱུར་དུ་སེལ་བའི་སྨོན་ལམ་དང་མཉམ་དུ་ཨ་ནི་དེ་རིང་དེ་དྲ་ཐོག་འདི་འདུག་སེ་མཚམས་བཞག་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།